བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལས། མཚམས་གཅོད་ལགས་རྣམ་པ་གཉིས་འོག་ལ་བཞུགས་ཏེ་ཕེབས་དང་ཁྱུག་ཙམ་ལངས་འོང་། ཁྱུག་བཞེངས་ཟེར་ན་དེ་ནས་མར་བཞུགས་ན་འགྲིག་རེད། ཨ་ལས། མཐོ་པོ་ཞེ་པོ་བཟོས་འདུག་བ། མཐོ་པོ་རེད། འོ་ད་གང་ས་གསར་འགོད་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཞི་རྩའི་གཟའ་ཕུར་བུ་ད་ང་ཚོ་འཆར་ཅན་ད་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་ད་བོད་ཀྱི་བརྙན་འཕྲིན་བརྒྱུད་བྱས་ད་བོད་མི་སྤྱི་ཡོངས་ལ་ཨ་ནི་ག་ཟེར་དགོས་རེད། སྙན་སེང་ཞུ་ཡ་དང་ཨ་ནི་གནས་སྟངས་ག་འདྲ་ག་འདྲ་ཆགས་ཡོད་མེད་ཞུ་བསྡད་ཀྱི་ཡོད་རེད་བ། ད་ལན་ད་གསར་འགོད་པ་ད་ང་ཚོ་བོད་སྐད་དང་འབྲེལ་བའི་གསར་འགོད་པ་ཚོ་དེ་ཕེབས་རོགས་བྱེད་ཞུས་ཡོད། ད་མང་ཆེ་ཕེབས་ཡོད་ས་རེད། གཙོ་ཆེ་ཤོས་དེ་ང་ཚོ་བཀའ་ཤག་ནས་གསལ་བསྒྲགས་ཞུ་ཡ་གཅིག་འདི་ཡིན། ད་ལན་འཁྲུངས་སྐར་དུས་ཆེན་གྱི་འཁྲུངས་སྐར་གྱི་མཛད་སྒོ་དེ་སྲུང་བརྩི་ཞུ་ཡ་ཡིན། ཡིན་ན་ཡང་ད་ལྟའི་ཆ་ལ་ཧི་མ་ཅལ་གྱི་ལམ་སྟོན་གཞིར་བཟུང་ཨ་ནི་མི་50་ལས་ཉུང་ང་ཡོད་པའི་ཐོག་ནས་ཨ་ནི་མཛད་སྒོ་ཡིན་ནའི་རེད། ཆང་ས་ཡིན་ནའི་རེད། མི་འཛོམས་བྱེད་ཆོག་གི་རེད་ཞེས་བྱས་ལམ་སྟོན་ཡོད་པ་ལ་བརྟེན་ནས་ཨ་ནི་དྲུང་ཆེ་ཡ་ཐབས་བྱས་མཛད་གཙོ་རྣམ་པ་ཞེས་བྱས་སྲུང་བརྩི་ཞུ་བའི་གཏན་འཁེལ་བསྡད་ཡོད། འདི་ནས་ང་ཚོའི་ཅིག་རྫོང་དཔོན་རེད། འདི་ནས་འབྲེལ་ཡོད་ལས་བྱེད་ཚང་མ་ལ་བཀའ་བསྡུར་གནང་བྱས་ཁོ་རྣམ་ཚང་མས་ཀྱི་འདི་ལ་དགག་བྱ་ཡོད་པ་གང་ཡིན་གསུང་གི་མི་འདུག་འདི་བྱས་བྱས་ཡིན། འདི་ནས་གཞིས་ཆགས་ཁག་ཚང་མ་ལ་ཨ་ནི་གནད་ཡོད་མི་སྣ་གི་ད་འདི་ག་ཟེར་དགོས་རེད། ཡོད་པའི་ཐོག་ནས་ཨ་ནི་འཁྲུངས་སྐར་སྲུང་བརྩི་བྱེད་དགོས་རེད་ཞེས་བྱས་ང་ཚོ་ལམ་སྟོན་ཞུ་གི་ཡོད། གཞི་རྩའི་ད་ཨ་ནི་ཀེམ་ཁག་སོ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 ་ནས་མི་མང་ནས་ཨ་ནི་ཡང་འཁྲུངས་སྐར་ཅིག་ད་ག་ཟེར་དགོས་རེད། ནམ་རྒྱུན་དུ་ནས་ཨ་ནི་མཛད་སྒོ་གཙོས་པའི་ཨ་ནི་ལས་གཞི་ག་རེ་སྤེལ་གྱི་ཡིན་ན་ཡང་འགྲིག་གི་རེད་ཅེས་ཞུས་ཏེ། ཡིན་ན་ཡང་ས་གནས་རེད། རྫོང་རེད། མངའ་སྡེ་གི་ལམ་སྟོན་འདི་གས་ཨ་ནི་གཞིར་བཟུང་འགྲོ་དགོས་རེད་ཅེས་བྱས་ཞུ་ཡས་གཙོ་བོ་འདི་ཡིན། དེ་ནས་ད་ད་ལན་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་དུས་སྐབས་ལ་ཨ་ནི་ད་དགུང་ལོ་85་ཕེབས་ཀྱི་ཡོད་རེད། ཧ་ལས་པའི་གལ་ཆེན་པོ་ཞེ་དྲག་རེད། གོང་ས་མཆོག་ལས་ལྷག་བཀའ་དྲིན་ཆེ་མེད་པ་ད་ཞུ་མི་དགོས་པ་རེད། ཨ་ནི་འདི་ཡིན་དུས་སྒང་ལ་ད་ང་ཚོ་འཛམ་གླིང་ག་པར་ཕེབས་པ་ཡིན་ནའི་རེད། མགོ་བཀྱགས་བྱས་ནས་ཕེབས་ཐུབ་ཡ་དང་། ཁོང་གི་མཛད་འཕྲིན་ལ་ཆབ་སྲིད་ཐོག་ནས་རེད། ད་ང་ཚོའི་གི་བོད་པའི་རྩ་དོན་ཐོག་ནས་རེད། ཆོས་ཕྱོགས་ཐོག་ནས་རེད། འཛམ་གླིང་ཞི་བདེ་ཐོག་ནས་རེད། བྱམས་སྙིང་རྗེ་གཙོས་པའི་ཨ་ནི་ག་ཚོད་དམངས་ནང་ལ་མཐུན་སྒྲིལ་ཡོང་ཡ་ནས་བྱས་ཏེ་ཨ་ནི་ཆོས་ལུགས་ཁག་གི་མཐུན་སྒྲིལ་ནས་བྱས་པའི་ད་མཛད་འཕྲིན་ཧ་ལས་པའི་རྒྱས་པོ་ཡིན་ཙང་ང་ཚོ་མི་མང་ཚང་མ་ལ་འབོད་སྐུལ་ཞུ་ཡ་འདི་ཞུས་བསྡད་ཡོད། གོང་ས་མཆོག་གི་མཛད་འཕྲིན་འདི་དང་པོ་སོ་སོ་མཁྱེན་པ་བཟོ་དགོས་ཀྱི་རེད། དེ་ནས་ཨ་ནི་སོ་སོ་གི་ནང་མི་སྤུན་ཀྱག་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ན་ཡང་དྲན་སྐུལ་བླང་དགོས་ཀྱི་འདུག་དེ་ནས་ཕྱིའི་མི་ལ་ཨ་ནི་གསུང་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ཁོང་ལས་ལྷག་བཀའ་དྲིན་ཆེ་ཡ་མེད་ཡིན་དུས་སྒང་ལ་ལོ་རྒྱུས་ནང་ལ་དངོས་གནས་ར་གསེར་གྱི་ད་སྣག་ཚ་ཟེར་བ་རེད་པ་འདི་གི་ཨ་ནི་བྲིས་བྱས་ཨ་ནི་འཁོད་ཡག་གི་ཨ་ནི་མཛད་འཕྲིན་ཆེན་པོ་འདི་ཨ་ནི་ང་ཚོའི་ད་ལན་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱས་བྱས་ལོ་ཨ་ནི་ཆ་ཚང་ཨ་ནི་འདི་ཡི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ཕེབས་དགོས་རེད་ཞེས་ཞུས་བསྡད་ཀྱི་ཡོད། ཨ་ནི་ད་ལན་ང་ཚོ་ཡིན་པ་ཡིན་ནའི་དུས་ཚོད་འདི་འགྱུར་བ་བཏང་བྱས་ཁ་སང་སྔོན་མ་ཕྱི་ཟླ་4་པའི་ཚེས་1་རེད། ད་ནད་ཡམས་འདི་རྐྱེན་གྱིས་ཨ་ནི་ང་ཚོའི་ལས་གཞི་ཁག་དེ་འདྲ་སྤེལ་མ་ཐུབ་ཙང་ཕྱི་ཟླ་7་པའི་ཚེས་1་ནས་ཨ་ནི་མཇུག་མའི་ལོ་གི་ཕྱི་ཟླ་6་པའི་ཟླ་གཞུག་བར་དུ་ཨ་ནི་སྲུང་བརྩི་ཞུ་གི་ཡོད། ཨ་ནི་ད་ལན་ད་བཀའ་དྲིན་རྗེས་དྲན་དང་བསྟུན་བྱས་ཨ་ནི་ང་ཚོ་ཕྱི་ཟླ་7་པའི་ཚེས་1་ཉིན་མོ་དང་པོ་དེ་བོད་ཀྱི་བརྙན་འཕྲིན་ནས་ཟླ་ཉིན་ལོ་ཨ་ནི་གློག་བརྙན་ཁག་འགའ་ཤས་བཟོས་བཞག་ཡོད་རེད། འདི་གཟའ་ལྷག་པ་རེ་རེ་ལ་ཟླ་བ་རེ་རེ་གཟའ་ལྷག་པ་རེ་རེ་ལ་ང་ཚོའི་གི་སྟོན་ཡག་གི་འཆར་གཞི་བཏིང་བ་ནང་བཞིན་ཕྱི་ཟླ་7་པའི་ཚེས་1་ད་ཕལ་ཆེར་ཉིན་གུང་ཟེར་བ་ནས་ཨ་ནི་གློག་བརྙན་ཅིག་སྟོན་གནང་ཡ་རེད། དེ་ནས་ང་ཚོ་ད་ཟློས་གར་དབུ་བརྙེས་ནས་ལོ་61་འཁོར་བའི་གི་ད་ལོ་ཡི་ཆགས་ཡོང་གི་ཡོད་རེད། དེ་སོང་ཙང་ལོ་ལྟར་རེ་བཞིན་ད་ང་ཚོ་དབྱར་སྐྱིད་རེད་བ། ང་ཚོའི་ད་ནམ་རྒྱུན་བྱས་ན་ཡོད་རེད་བ། དབྱར་སྐྱིད་ཡོད་རེད་བ། དེ་ཡོང་དུས་སྒང་ལ་ནི་རུ་ཁག་གཉིས་བར་ལ་ནི་འགྲན་བསྡུར་ཟེར་ནའི་རེད་བྱས་བྱས་ཨ་ནི་མི་མང་ཡིན་ནའི་སུ་ཡིན་ནའི་བཅར་ཡ་ཡོད་པ་དེ་འདྲའི་ཅིག་ད་ནམ་རྒྱུན་ཡིན་ན་ང་ཚོས་འདུག་བྱས་སྲུང་བརྩི་ཞུ་དགོས་པ་དེ་ད་ལན་ད་ནད་ཡམས་འདི་རྐྱེན་གྱིས་ཡང་དམ་དྲག་ཡོད་པ་ལ་བརྟེན་ནས་ད་མངའ་སྡེ་གཞུང་གི་ལམ་སྟོན་གཞིར་བཟུང་མཛད་གཙོ་རྣམ་པ་50་ཕེབས་བྱས་ཨ་ནི་རུ་ཁག་གཉིས་བར་ལ་ཨ་ནི་གཞས་སྣ་རེད། དེ་འདྲའི་གི་ད་ ད་ལོ་འགྲན་བསྡུར་ག་ཚོད་ཡོང་གི་ཡོད་མེད་གང་ཞིག་དེ་འགྲེམས་སྤེལ་དེ་བྱས་རེད། འགྱུར་བ་ཆེ་ཤོས་ཤིག་ག་རེ་བཏང་ཡོད་རེད་ཟེར་ན། ད་ལན་ང་ཚོའི་ནམ་རྒྱུན་ཡིན་པ་ཡིན་ན་དེ་དབྱར་སྐྱིད་ཀྱི་གཞས་སྣ་འཁྲབ་སྟོན་དེ་གསང་བ་ཞེ་པོ་བྱས་བྱས་མཛད་གཙོ་རྣམ་པ་ཕེབས། ཕྱིའི་མི་ལ་གཟིགས་ཡ་ཡོད་མ་རེད། འདི་ཟློས་གར་ནས་ཡིན་ནའི་ཡང་ཡོང་འབབ་བྱས་བྱས་འདི་གི་རེད་བ། བརྙན་ཐུང་བཟོས་བྱས་ད་བཙོང་དགོས་རེད་བ། ད་ལན་ཡང་ཟློས་གར་ནས་ཐུགས་ཐག་གཅོད་བཞག་པ་དེ་ག་རེ་ཟེར་ན། སྤྱི་ཡོངས་ད་ནད་ཡམས་འདི་རྐྱེན་གྱིས་མི་ལ་སེམས་ཁམས་ཐོག་ནས་ད་གནོན་ཤུགས་ཟེར་ནའི་རེད། འདི་འདྲའི་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་མི་མང་པོ་ཞེ་པོ་ཞིག་ནང་ལ་ད་བཞུགས་བསྡད་ཀྱི་ཡོད་ཙང་། སེམས་ཁམས་མ་བདེ་བ་འདི་འདྲའི་ཡོང་གི་ཡོད་པ་འདི་སོང་ཙང་། ད་འདི་ལ་ཆོས་ཕྱོགས་ཐོག་ནས་ཕན་པ་ཡོད་བཞག་པ་འདི་བླ་ཆེན་ཁག་རེད་གཙོས་པའི་མཁས་པ་མང་པོ་ཞིག་གིས་བཀའ་སློབ་ལམ་སྟོན་གནང་གྲུབ་པ་རེད། ཟློས་གར་ནས་ད་ལན་འགྲེམས་སྤེལ་རེད་བ། ཁྲ་ལ་ཕྲན་བུ་ཞུ་ཐུབ་ཡས་འདི་ད་སེམས་སྤྲོ་བོ་ཡོང་ཡ་དོན་དག་ལ་ད་ལན་འཁྲབ་སྟོན་དབྱར་སྐྱིད་འདི་ང་ཚོ་བོད་ཀྱི་བརྙན་འཕྲིན་བརྒྱུད་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡིན། ཚང་མས་གཟིགས་རོགས་གནང་། རིན་མ་ཕུལ་དགོས་མ་རེད། སྤྲོ་བོ་ཡོང་བའི་རེ་བ་ཡོད་རེད་བ་ལ། བྱས་བྱས་འདི་ནང་ནས་གཏམ་གླེང་ཡོད་རེད་བ། འདི་ནང་ལ་གོང་ས་མཆོག་གི་མཛད་འཕྲིན་སྐོར་ནས་རང་ཆ་ཚང་གསུང་གནང་གི་རེད། བྱས་འདི་ནས་ཁོ་རང་ཚོ་གི་རུ་ཁག་གཉིས་ལ་ཡིན་པ་ཡིན་ནའི་བཀའ་དྲིན་རྗེས་དྲན་གྱི་ཡང་ལེའུ་འགའ་ཤས་ཅིག་ཡོད་རེད་བ། གཞས་སྣ་གཙོས་པའི་ད་གསང་བ་རེད། ད་ག་ཚོད་མི་ཚང་མ་ཤེས་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་ལམ་སྟོན་འདི་འདྲ་ཅིག་ཞུས་བསྡད་ཡོད། ཐད་ཀར་རྒྱང་སྲིང་ཐོག་ནས་གཟིགས་ཡག་གི་གོ་སྐབས་ཕུལ་གྱི་ཡོད་ལ། གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟའི་ཆ་ལ་ང་ཚོའི་དགོང་དག་ཆུ་ཚོད་5་5་དང་ཕྱེད་ཀ་བསྡད་པ་ལ་རེད་བ། འདི་འདྲའི་འཆར་གཞི་བཏིང་གི་ཡོད་རེད། འདི་གང་ཟེར་ཡུ་རོབ་དུས་ཚོད་དང་ཨ་རི་དང་ཨོ་སི་ཀྲེ་ལི་ཡ་ཚང་མ་བསྟུན་དགོས་ཀྱི་ཡོད་རེད་བ། ཨ་རི་ཆ་ཚང་ཚུད་ཐུབ་ཀྱི་འདུག་ད་ཝེ་སི་ཀོ་སི་དེ་གི་ཏེས་ད་ཞོགས་ཀས་ཆུ་ཚོད་5་པ་ཁོ་རང་ཚོ་5་དང་ཕྱེད་ཀ་ཟེར་འདྲ་ཆགས་ཀྱི་རེད། དེ་ཐོས་པའི་གཞི་མེད་དེ་ཨོ་སི་ཀྲེ་ལི་ཡ་ཡོད་པ་ནི་བྱས་བྱས་འཛམ་གླིང་ཁག་ཡོངས་ལ་ཡོད་པའི་གི་མི་ཚང་མ་ལ་གཟིགས་ཡག་གོ་སྐབས་ཕུལ་གྱི་ཡོད་ཅེས་ཞུ་ཡ་འདི་ཡིན། དེ་ནས་ད་ནད་ཡམས་དང་འབྲེལ་བའི་ཐོག་ནས་ད་ལན་བདུན་ཕྲག་ལ་ག་རེ་ག་རེ་ཆགས་པ་འདི་ད་ལྟའི་ཨེམ་ཆི་ལགས་ཁོང་རྣམ་པ་གཉིས་ཕེབས་བསྡད་ཡོད་རེད། དེ་ནས་ད་འཕྲོད་བསྟེན་བཀའ་བློན་ནས་མང་ང་གནང་གི་ཡོད་རེད་ལ། ད་ལན་གསུང་གནང་གི་རེད་ཅེས་ཞུ་ཡ་འདི་ཡིན། ད་ལན་ཡིན་ནའི་ཡང་ད་ག་ཚོད་ང་ཚོའི་ཞུ་ཡ་གཅིག་འདི་ཡིན། ད་ད་ལྟ་དེ་སེམས་ཁམས་ཐོག་ནས་ག་ཟེར་དགོས་རེད། ད་སྤྱི་ཡོངས་ད་སེམས་ཁམས་ནད་པ་འདི་བོད་པའི་སྤྱི་ཚོགས་ནང་ལ་མང་རུ་འགྲོ་གི་ཡོད་རེད། འཛམ་གླིང་འདི་འཕྲོད་བསྟེན་ཚོགས་པ་གིས་གསུངས་པ་ནང་བཞིན་རེད། འཛམ་གླིང་ནང་ལ་རང་སྲོག་བཅད་མཁན་རེད། ད་ལོ་རེ་ལ་འབུམ་8་ཡོང་གི་ཡོད་རེད་པ། འདི་ནང་ནས་ད་ལྟའི་ཆ་ལ་ཁོ་སྐར་མ་1། ད་ཁོ་སྐར་མ་3་ནང་ལ་རེད། ད་མི་བཞི་གྲོངས་འགྲོ་གི་ཡོད་རེད། ད་སྐར་མ་རེ་རེ་ལ་མི་གཅིག་ལྷག་རང་སྲོག་བཅད་འགྲོ་གི་ཡོད་རེད། འདི་སོང་ཙང་དེ་སེམས་ཁམས་ཀྱི་ན་ཚ་འདི་འཛམ་གླིང་ཡོངས་ནང་ལ་ཉེན་ཁ་ལྗིད་པོ་ཞེ་དྲག་རེད། ད་ནད་ཡམས་འདི་རྐྱེན་གྱིས་ད་ཁེ་ན་ཌ་གཙོས་པའི་ཡར་ཐོན་ཅན་རྒྱལ་ཁབ་ནང་ལ་གྲངས་ཀ་བཏོན་ཡོང་འདུག་བཏོན་ཡོང་དུས་ཁོ་རང་སྲོག་བཅད་མཁན་མང་རུ་འགྲོ་གི་རེད་བྱས་ཡོང་དུས་སྒང་ལ་ནད་ཡམས་འདི་གི་ད་སེམས་ཁྲལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་བསྡད་ཤག་ང་ཚོའི་སྤྱི་ཚོགས་ནང་ལ་ཉེ་བའི་ཆ་ནས་ད་རྣམ་པ་ཚང་མས་གསན་ཡོད་རེད། ད་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་ད་ནད་འབུ་འདི་འགོས་ཤག་འགོས་མི་འདུག་ཟེར་ཡོང་དུས་སྒང་ལ་བགྲོ་གླེང་མང་པོ་ཅིག་སླེབས་ཡོང་དུས་སྒང་ལ་ད་ང་རང་ཚོ་སྡོམ་རྒྱག་ཡ་འདི་རེད། དང་ཚོ་སྤྱི་ཚོགས་དྲ་རྒྱ་ནས་གནས་ཚུལ་བཤད་པ་ཙམ་གྱིས་ལམ་སང་ཁོ་རང་སྦིར་སྒྲ་བསྒྲགས་བྱས། འདི་གིས་གཞིས་ཆགས་ཁག་རེད་མི་མང་ནང་ལ་སེམས་ཁྲལ་ཆེ་རུ་འགྲོ་ཡ་མ་གཏོགས་ཅིག་པའི་གནས་ཚུལ་འདི་མར་ཁྱབ་བྱས་ཡང་ཕན་ཐོགས་ཤག་ཟེར་ར་གང་ཡོང་གི་མི་འདུག་འདི་སོང་ཙང་ད་རིང་འདིར་གསར་འགོད་རྣམ་པ་ཚང་མ་འདིར་ཕེབས་རོགས་ཅིག་ཞུ་དགོས་དོན་འདི་གཙོ་བོ་འདི་ཡིན། ད་ནད་འབུ་འགོས་མཁན་ང་ཚོ་བོད་པའི་སྤྱི་ཚོགས་དམིགས་བསལ་རྒྱ་བལ་འབྲུག་གསུམ་ལ་མང་རུ་འགྲོ་ཡ་ཡིན་པ་ཐག་ཆོད་ཚར་བ་རེད། ད་གཞི་རྩའི་ད་དེ་སྔ་ནས་ཞུས་ཚར་བ་ཡིན། ད་ཕྱི་ཟླ་3་པའི་ཚེས་17་ནས་ཞུས་པའི་རྒྱ་གར་སྒོ་བརྒྱབ་སྲིད་ཀྱི་རེད། བདུན་ཕྲག་གཉིས་གསུམ་སྒོ་རྒྱག་གི་རེད་ད། དེ་ནས་ཡང་བསྐྱར་སྒོ་རྒྱག་གི་རེད་ད། ཕྱི་ཟླ་5་པའི་ཚེས་3་རྗེས་ལ་སྒོ་ཕྱེ་གི་རེད་དེ། ན་ཚ་དེ་མང་རུ་འགྲོ་གི་རེད་ད། ཕྱི་ཟླ་6་པ་ཉེན་ཁ་ལྗིད་ཤོས་རེད། འདི་གའི་ཚང་མ་ཞུས་ཚར་བ་ཡིན། ཚར་བ་ཞིག་ད་མང་རུ་འགྲོ་གི་འདུག་བ། འགོས་མཁན་ཡོང་བསྡད་ཀྱི་འདུག་ད་འདི་མང་རུ་མ་གཏོགས་ཉུང་རུ་འགྲོ་ཡ་མ་རེད་ཤག་ང་ཚོ་འབོད་སྐུལ་ག་ཚོད་ཞུས་པ་ཡིན་ནའི་ཡང་ག་པར་བཞུགས་ཀྱི་ཡོད་ནའི་དེ་བཞུགས་རོགས་གྱིས། ཕྱི་ལོགས་ལ་མ་ཕེབས་རོགས་གྱིས། ཛ་དྲག་དང་གལ་ཆེན་པོ་ཞེ་པོ་ཡིན་ན་རྡ་རམ་ས་ལ་མ་ཕེབས་རོགས་ཞུ་གི་ཡོད་དེ། དེ་ཕེབས་མཁན་ཕེབས་བསྡད་ཀྱི་འདུག་ཡང་ཁོ་ཚོའི་ཁག་མི་འདུག་ད་ལྡི་ལི་ཚ་བ་ཚ་བོ་ཞེ་པོ་ཞིག་འདུག་བྱེད་ཡག་གང་ཡིན་དགོས་ཅིག་མི་འདུག་བྱས་བྱས་འདི་ལས་ད་ཁོ་རིའི་ཕྱོགས་ལ་ཅིག་གནམ་གཤིས་སྐྱིད་ས་ལ་ཁོ་རང་ཚོ་ཕེབས་པ་ཡིན་ན་ལུས་སེམས་གཉིས་ཀ་སྐྱིད་པོ་ཡོང་གི་རེད་ཟེར་གི་འདུག་དེ་ད་ལྡི་ལི་ལ་ནད་འབུ་དེ་ཞེ་པོ་ཅིག་ཁྱབ་ཡོད་ཙང་། ཡང་བོད་པ་རེ་གཉིས་ཕྱི་ལོགས་ཕེབས་ཡོང་དུས་སྒང་ལ་ནད་འབུ་དེ་ཁུངས་ཡོང་དུས་སྒང་ལ་ང་ཚོ་གནས་ཚུལ་ཆགས་ཡོང་གི་འདུག་བ། ཡིན་ནའི་གནས་ཚུལ་ཆགས་པ་ཡིན་ན་ཡང་ད་ང་ཚོ་གསར་འགོད་པ་ཞུ་ཡ་འདི་ཡིན། ཨ་ནི་ལམ་སང་འཕྲལ་དུ་ཅིག་ཡོད་རེད་བ། གནས་ཚུལ་དེ་གང་མགྱོགས་མགྱོགས་བཀོད་ཡག་གི་འབད་བརྩོན་དེ་མ་གནང་རོགས་གནང་། ང་ཚོའི་གཟའ་ཕུར་བུ་འཆར་ཅན་ཨེམ་ཆི་ལགས་རྣམ་པ་རེ་ཕེབས། འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་ཕེབས་བྱས། ད་གཞིས་ཆགས་ག་བ་ལ་ནད་འབུ་འདི་ན་ཚ་འདི་ག་བ་འགོས་ཡོད་རེད་ཡོད་མ་རེད། ཨ་ནི་མི་སུ་ཡི་རེད་དང་མ་རེད། ག་འདྲའི་གནས་སྟངས་ང་ཚོའི་རྣམ་པ་ཚོ་ཞུ་ཆོག་འདི་གཞི་བཟུང་ཕེབས་ཡག་གི་འབད་བརྩོན་གནང་རོགས་གནང་། དགོས་པ་རྒྱུ་མཚན་འགའ་ཤས་ཅིག་ཡོད། གཅིག་ནི་ད་གཅིག་རེད་དང་གཉིས་རེད་དང་ལབ་ཡོང་དུས་ཁོ་མཚམས་མཚམས་གནས་ཚུལ་འདི་ནོར་འཁྲུལ་དེ་འདྲ་ཤོར་བ་ཡིན་ན། ཨ་ནི་མི་མང་ནང་ལ་དེ་འདྲ་ཡོང་གི་འདུག་ཨོ་གནས་ཚུལ་གསར་པ་གསར་པ་གོ་ཡ་འདུག་གཅིག་རེད་ཤག་མ་རེད་ཤག་ལབ་དུས་ཁོ་ལ་གཞིས་ཆགས་ནང་ལ་བརྡབ་གསིག་ཞིག་ཐེབས་བསྡད་ཀྱི་འདུག་ཨ་ནི་ཁ་སང་ཡང་དེ་འདྲའི་ནད་འབུ་འགོས་མཁན་གཅིག་ལྡི་ལི་ནས་ཨ་ནི་བཅར་འདྲི་དེ་འདྲ་ཞུས་ཤག་ད་ནང་མི་མི་དེ་གས་ཁོ་རང་གི་ཨ་ནི་དགོངས་ཚུལ་དང་ཉམས་མྱོང་ཅིག་བསམ་ཚུལ་བརྗེ་ལེན་བྱས་འདུག་སྟེ། ཡིན་ན་ཡང་ཨ་ནི་ས་གནས་འགོ་འཛིན་ད་ང་སྲིད་སྐྱོང་ཡིན་པའི་ཆ་ནས། གཞི་རྩའི་མཚམས་མཚམས་ཡང་ནད་པ་དེ་ཚོ་ལ་སྙིང་རྗེ་སེམས་ཁམས་ཐོག་ནས་རེད་ད། གནས་སྟངས་ག་འདྲ་ཡོད་མེད་ཐོག་ནས་རྡ་རམ་ས་ལ་ན་མཁན་དེ་འདྲ་ཡིན་པ་ཡིན་ན་ཚང་མ་ལ་འབྲེལ་བ་བྱེད་ཀྱི་ཡོད། ཁ་པར་ཞིག་བཏང་བྱས་ཁྱེད་རང་ག་འདྲ་ཡོད་ག་འདྲ་ཡོད་འབྲེལ་བ་བྱེད་དུས་ཀྱི། ཨ་ནི་མ་གིར་འབྲེལ་བ་བྱས། ཨ་ནི་དེ་ནས་ས་གནས་འགོ་འཛིན་ལ་འབྲེལ་བ་བྱེད་དགོས་ཆགས་དགོས། ས་གནས་འགོ་འཛིན་འབྲེལ་བ་བྱེད་དུས་ད་ཐུགས་རྗེ་གཟིགས། ང་ཚོའི་ས་ཆ་དེ་མ་ལབ་རོགས་བྱེད་མ་གཏོགས་དེ་ས་ཆ་དེ་ལབ་པ་ཡིན་པ་ཡིན་ན། མི་དེ་གས་ད་ལྟ་ཡོད་རེད་བ། ནད་འབུ་འགོས་མཁན་དེ་གས་ས་དེ་ལ་ཡུལ་མི་གི་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཀྱི་རེད་ད། ད་ལྟ་རང་ནས་བོད་པའི་གཞིས་ཆགས་ལ་འཛུལ་བྱས་ཨ་ནི་སྐད་ཆ་ཞེ་པོ་དྲིས་ཡོང་གི་འདུག་ཟེར་ཡོང་དུས་སྒང་ལ་ད་གསར་འགོད་པ་ཐུག་ག་ཡོད་མ་རེད། ཨ་ནི་ཉམས་མྱོང་ན་མཁན་སུ་རེད་སྐད་ཆ་དྲིས། ཨ་ནི་ཁོ་རང་གིས་བཤད། ས་ཆ་འདི་ཨ་ནི་མིང་འདི་མར་ཐོན་ཕྱིན་པ་ཡིན་པ་ཡིན་ན། ཨ་ནི་ཡུལ་མི་གི་རྙོག་དྲ་ཆགས་པ་ཡིན་པ་ཡིན་ན་ཡང་འགན་མ་གསོ་ཡ་གི་ཉེན་ཁ་ཅིག་ཆགས་ཡོང་གི་འདུག་འདི་སོང་ཙང་ཨ་ནི་ང་ཚོའི་གཟའ་ཕུར་བུའི་སྐབས་ལ་ཨ་ནི་མིང་ས་ཆ་མིང་སྟོན་དགོས་ཡོད་དང་མེད། མི་གང་ཟག་འདི་གི་མིང་འདི་སྟོན་དགོས་ཡོད་དང་མེད། འདི་གའི་ཆ་ཚང་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་རྣམ་པ་ཚོར་སྙན་སེང་ཞུ་གི་རེད། ད་ཡིན་གཅིག་མིན་གཅིག་ས་གནས་རང་གནས་ཚུལ་དགོས་ཀྱི་ཡོད་པ་ཡིན་ན་ས་གནས་འགོ་འཛིན་རང་ལ་བཀའ་འདྲི་གནང་རོགས་གནང་། ས་གནས་འགོ་འཛིན་གྱིས་ཨ་ནི་གནས་ཚུལ་ག་རེ་ཕུལ་བ་འདི་བཀོད་པ་ཡིན་ན་འགྲིག་ས་རེད། གཞན་མ་གཏོགས་ཨ་ནི་མི་མང་པོ་ཅིག་ལ་སྐད་ཆ་དྲིས། ཨ་ནི་གནས་ཚུལ་མཐོ་དམན་ཤོར་བྱས་བྱས་ཨ་ནི་ཡང་ག་ཚོད་རེད། བི་ཏྲ་ཏྲ་ལངས། ཨ་ནི་སྤྱི་ཚོགས་ནང་ལ་ཡང་བརྡབ་གསིག་ཞིག་ཐེབས། ཨ་ནི་ཚང་མ་སེམས་ཁམས་ཐོག་ནས་རེད་ད། སེམས་མ་སྐྱིད་པ་རེ་ཆགས། དངངས་སྐྲག་རེ་ཆགས། འདི་འདྲ་ཆགས་བསྡད་པ་ཡིན་པ་ཡིན་ན། ད་འདི་མ་རེད་ལབ་ནས་ཡང་འཕྲོད་བསྟེན་ལས་ཁུངས་གཙོས་པའི་ང་ཚོ་མར་ཐོན་བྱས་འདི་གནས་ཚུལ་འདི་ནོར་ཤག་འདི་ཆད་ཤག་འདི་འགྲིག་མི་འདུག་ལབ་ཡོང་དུས་སྒང་ལ་བི་ཏྲ་བསྒྲགས་ཚར་རེད། ཨ་ནི་ཡང་མི་མང་ནང་སེམས་ཁྲལ་བཟོས་ཚར་རེད། གནས་ཚུལ་ཡང་བདེན་མ་བདེན་ཆ་ཚང་མ་ཚང་ཁྲམ་ཚར་དུས་སྒང་ལ་ད་ཡང་འདི་ལ་ག་ཚོད་དུས་ཚོད་ཞིག་བཏང་བྱས་དུས་ཚོད་འཕྲོ་བརླག་རེད་ཤག་ང་ཚང་མའི་ནུས་པ་འཕྲོ་བརླག་ཞིག་རེད་ཤག་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་དེ་སོང་ཙང་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡས་དེ་ད་ག་རེ་བཀོད་དགོས་ཀྱི་ཡོད་པ་ཡིན་ནའི་ཡང་དབུས་ལ་བཀའ་འདྲི་གནང་རོགས་གནང་། དེ་ནས་ས་གནས་འགོ་འཛིན་བཀའ་འདྲི་གནང་རོགས་གནང་། ཨ་ནི་དམིགས་བསལ་ད་ནང་མི་ཚོ་ལ་རེད་བ། ཨ་ནི་ནང་མི་ཚོ་ལ་ཨ་ནི་ཐད་ཀར་བཀའ་འདྲི་གནང་ཡ་འདི་གང་ཐུབ་ཐུབ་མ་གནང་རོགས་གནང་། རབ་ཏུ་བྱུང་ན་རྩ་བ་ནས་མ་གནང་རོགས་གནང་ཞེས་བྱས་ད་ང་ཚོས་འབོད་སྐུལ་ཞུ་ཡ་འདི་ཡིན། ཨ་ནི་ཁ་སང་ད་ནང་མི་འདི་ལ་ཨ་ནི་ཁྱེད་རང་གང་ཟིན་སྐད་ཆ་བཤད་པས་ཟེར་དུས་སྒང་དྲི་བ་སླེབས་སོང་། ཨ་ནི་ཉམས་མྱོང་བཤད་ད་ལན་བཤད་བཤད་ཡིན། རྗེས་ལ་བསམ་བློ་འཁོར་ཟེར་གི་འདུག་བ། བསམ་བློ་འཁོར་ཟེར་དུས་སྒང་ལ་ནི་གནས་ཚུལ་ཐོན་ཚར་བ་བྱས། ཨ་ནི་ཁོ་ཕྱིར་འཐེན་བྱས་མེད་སྐྱོ་བྱས་འདི་འདྲས་མ་འོངས་པ་འདི་མང་རུ་འགྲོ་ཡ་གི་ཉེན་ཁ་འདུག་གང་ཟེར་ན་ད་འདི་རྡ་རམ་ས་ལ་གཙོས་པའི་གཞིས་ཆགས་ཁག་ལ་ནི་ནང་མི་འདི་མང་རུ་འགྲོ་ས་རེད། འགྲོ་ཡོང་དུས་སྒང་ལ་ད་སེམས་ཁམས་རིག་པའི་ཐོག་ནས་རེད་ད། སེམས་ཁྲལ་ཉུང་། གནས་ཚུལ་ཁུངས་ལྡན་ཨ་ནི་མར་འགྲོ་ཐུབ་པ་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ལྷིང་འཇགས་པ་ཅིག་དང་ཨ་ནི་ག་ཟེར་དགོས་རེད། ནད་ཡམས་འདི་ལ་ང་ཚོས་ཀྱི་ད་བཏུལ་ད་ཐུབ་ཀྱི་མ་རེད་དེ། ཡིན་པ་ཡིན་ནའི་གདོང་ལེན་འདི་ཚགས་ཚུད་པོ་ཐོག་ནས་བྱེད་ཐུབ་ས་རེད་ཅེས་ཞུ་ཡ་གཅིག་དེ་ཡིན། གཉིས་ནས་ད་མི་མང་ཡོངས་ལ་འབོད་སྐུལ་ཞུ་ཡ་འདི་ཡིན། ད་ནད་འབུ་ཡོད་མེད་མ་ལྟོས་པའི་ཐོག་ནས་ད་ཕྱི་ལོགས་ནས་ཕེབས་བྱས་ད་ང་ཚོ་མ་ཕེབས་རོགས་ཅེས་ཞུ་བསྡད་དགོས་པ་རེད། ཕེབས་ཀྱི་ཡོད་རེད། གཞིས་ཆགས་ལ་ཡང་ཕེབས་དགོས་པ་རེད། རྡ་རམ་ས་ལ་ལ་ཡང་ཕེབས་དགོས་པ་རེད། ཕེབས་ཚར་བའི་གཞུག་གུ་ལ་ཟུར་བཀག་མཐུན་རྐྱེན་སྦྱར་བཞག་པ་ལ་ཐད་ཀར་ཕེབས་བྱས་བཞུགས་རོགས་གནང་། བཞུགས་པའི་སྐབས་ལ་ཨ་ནི་ཉི་མ་14་རིང་ག་ལ་རེད། ད་མང་ཆེ་ང་ཚོས་ད་བརྟག་དཔྱད་བྱེད་ཀྱི་རེད་བ། འདི་ཉི་མ་6་བདུན་ཕྲག་གཅིག་ཉི་མ་10་རྗེས་ལ་བརྟག་དཔྱད་བྱས་པ་ཡིན་ན་ཁྱེད་རང་ནད་འབུ་མི་འདུག་ཟེར་ལབ་ན་ང་ཚོ་ནང་བཏང་གི་རེད། འདི་བཞུགས་རིང་ལ་ནང་རང་ལ་བཞུགས་རོགས་གནང་། མ་གཏོགས་གཅིག་པས་ཨ་ནི་དེ་འཁྱམ་ཁ་དེ་མ་འགྲོ་རོགས་གནང་། ཉི་མ་14་ཅིག་ཁང་པ་ནང་འཛུལ་མ་ཐུབ་པ་ག་རེ་ཡོད་རེད། ཞུ་ཡ་འདི་ཡིན། ཁྱེད་རང་ལ་ང་ན་ནའི་ན་ལབ་ཡ་གི་ཐོབ་ཐང་ཡོད་མ་རེད་ཟེར་ན་ཡོད་རེད། ཁྱེད་རང་ང་ན་ནའི་ན་ཟེར་ཐོབ་ཐང་ཡོད་རེད་དེ་གཞན་དག་ལ་ན་ཚ་འགོ་ཡ་ཁྱེད་རང་ཐོབ་ཐང་ཅི་ཡང་ཡོད་མ་རེད་ད། ང་ཤི་ནའི་ཤི་བསམ་གི་ཡོད་ནའི་གཞན་དག་བསད་ཡ་ཁྱེད་རང་ཐོབ་ཐང་ཅི་ཡང་ཡོད་མ་རེད་ད། དེ་སོང་ཙང་ནད་འབུ་འདི་གིས་སོ་སོ་འགོ་ཡ་མ་ཚད་གཞན་དག་ལ་འགོ་ཡ་གི་ཉེན་ཁ་ཆེ་ཡ་ཡོད་ཙང་། རེད་བ། ཨ་ནི་གཞན་དག་ལ་གནོད་ཡ་གི་ཉེན་ཁ་ཆེ་ཡ་ཡོད་ཙང་འགན་དེ་ཆེན་པོ་འཁྱེར་དགོས་ཀྱི་འདུག་མ་གཏོགས་གཅིག་པས་ཨ་ནི་ད་ལྟ་དེ་གནས་ཚུལ་གོ་གི་འདུག་གཞིས་ཆགས་ཁག་གཅིག་ནས་ཁོང་ཚོ་ཏག་ཏག་བསྡད་ཀྱི་མི་འདུག་ཕྱི་ལོགས་འགྲོ་གི་འདུག་ཟེར་མཁན་གོ་ཡོང་གི་འདུག་ད་དེ་ལ་བོད་མི་སྒྲིག་འཛུགས་གང་བྱེད་ཐུབ་ཀྱི་མ་རེད་དོ། ང་ཚོ་གི་དེ་ཁང་པ་དེ་འདྲའི་ཟུར་བཀག་བྱས་བཞག་ཡོད་རེད། དེ་ལ་ཆུ་ཚོད་24་ཟླ་བ་དང་ཟླ་བ་སྲུང་ཐུབ་ཀྱི་མ་རེད་དོ། གང་ཟེར་ན་ང་ཚོའི་གི་ཁང་པ་དེ་འདྲའི་ད་དེ་ང་ཚོ་རྡ་ དེ་ལ་ང་ཚོ་ད་ལྟ་གི་གང་ཟག་ཤུག་གསེབ་ཟེར་བ་དེ་ལ་ཤུག་གསེབ་རྙིང་པ་ཟེར་རོགས་བྱེད་ཟེར་གི་འདུག་ཤུག་གསེབ་བཙུན་མ་དགོན་དང་དེ་འཁྲུག་བྱས། ཤུག་གསེབ་རྙིང་པ་ཤུག་གསེབ་དགོན་པ་དེ་མ་རེད་དོ། ཤུག་གསེབ་རྙིང་པ་ལ་བཞུགས་མཁན་ཚོ་ཡིན་པས་ནི་གཟིགས་གནང་དང་། ཤིང་ནགས་རྒྱབ་ལོགས་ནས་འགྲོ་ཡ་ཡོད་རེད། མདུན་ནས་འགྲོ་ཡ་རེད། ག་བ་ཡིན་ནས་འགྲོ་ཡ་རེད། ཨ་ནི་ཡ་གི་ལ་ང་ཚོ་ཁྱེད་རང་ཟུར་བཀག་བྱས་བསྡད་ཡོད་རེད། སྲུང་དགོས་རེད་ལབ་པ་ཡིན་ན་ད་སྒོ་ལྕགས་རེ་བརྒྱབ་བྱས་ཚུར་ཉི་ཟེར་སྒོ་ལྕགས་རེ་བརྒྱབ་བྱས་ཡོད་རེད། ཞལ་ལག་དེ་གི་སྒེའུ་ཁུང་ནས་སྤྲད་ན་མ་གཏོགས་བྱེད་ཐབས་ཡོད་མ་རེད། ག་བ་ཡིན་འགྲོ་ཆོག་གི། ད་ག་ནང་བཞིན་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་ཁང་པ་འདི་གས་ད་གཞིས་ཆགས་ཀྱི་ཨ་ནི་ཁོ་གཡས་གཡོན་གྱི་ག་བ་ཡིན་ནའི་ཡོད་དུས་སྐབས་ལ། འདི་ང་ཚོ་ཆུ་ཚོད་24་སྲུང་བྱས་ཁྱེད་རང་ནང་ལོགས་བསྡད་འདུག་བསྡད་མི་འདུག་ཕྱི་ལོགས་འགྲོ་གི་འདུག་འགྲོ་འདི་ང་ཚོ་འགན་རྩ་ནས་འཁྱེར་ཐུབ་ཀྱི་མ་རེད། ད་འདི་མི་སྐྱ་ཐོག་ནས་ཡོང་མི་སྲིད་པ་ཅིག་རེད། འདི་ཡོང་དུས་ང་ཚོ་ད་སྣེ་ལེན་ཁང་དང་ཤེས་རབ་དགའ་ཚལ་གླིང་ལ་རྩིག་པ་ཡོད་རེད་དེ། རྩིག་པ་ནས་མཆོངས་བཞག་པ་ཡིན་ན་ང་སྐོར་ཐེངས་འགའ་ཤས་རྒྱག་རྩིག་པ་ནས་མཆོངས་ཅིག་ཕྱིན་བཞག་པ་ཡིན་ན་བྱེད་ཐབས་གང་ཡོད་མ་རེད། དེ་འདྲའི་བཀག་ཐུབ་ནུས་པ་ཡོད་མ་རེད། གཙོ་བོ་དེ་སོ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 ་འགན་འཁྱེར་དགོས་ཀྱི་འདུག་འགན་འཁྱེར་རོགས་གནང་ཅེས་ཞུ་གི་ཡོད། གལ་ཏེ་མར་ཐོན་བྱས་ཁྲོམ་ལ་ཕྱིན་བྱས་གཞན་ལ་ན་ཚ་འགོས་བཟོ་རབས་བྱས་པ་ནི་འགན་ཆ་ཚང་སོ་སོ་འཁྱེར་དགོས་རེད་ད། ང་ཚོས་མཐུན་རྐྱེན་སྦྱར་གི་མ་རེད་ད། ཁྱེད་རང་ལ་ན། ཁྱེད་རང་ནང་མི་སྤུན་ཀྱག་ལ་ན་འགོས་བྱས་པ་ཡིན་ན་ད་སྨན་བཅོས་དང་ག་རེ་བྱེད་དགོས་ཡོད་པ་ཡིན་ན་སོ་སོ་རང་ཕེབས་རོགས་གྱིས། གང་ལ་ཟེར་ན་ང་ཚོ་བར་དུ་ལ་མཚན་རྟགས་བསྐྱོན་པའི་གན་རྒྱ་ཡོད་མ་རེད། ཡིན་ན་ཡང་མོས་མཐུན་དེ་ག་རེ་ཡོད་རེད་ཟེར་ན་བོད་མི་སྒྲིག་འཛུགས་ཀྱིས་མཐུན་རྐྱེན་སྦྱར་བཞག་ཡོད་རེད། དེ་ཐོབ་ཐང་མ་རེད་ད། དཀའ་ལས་ཞེ་པོ་བརྒྱབ་ནས་མཐུན་རྐྱེན་སྦྱར་བཞག་ཡོད་རེད། ཡར་ཐོན་ཅན་རྒྱལ་ཁབ་ཀྱི་དེ་འདྲའི་ཟུར་བཀག་གི་མཐུན་རྐྱེན་སྦྱར་ཁག་པོ་བྱེད་དགོས་རེད། ཡིན་ནའི་ང་ཚོས་སྦྱར་བཞག་ཡོད་རེད། ག་རེ་བྱས་ནས་སོ་སོ་གི་འཕྲོད་བསྟེན་དང་སྲོག་སྐྱོབ་ཡ་དོན་དག་ལ་སྦྱར་བཞག་ཡོད་རེད། འདི་རྩ་ཆེན་པོ་ཡིན་པ་དེ་སོ་སོ་ངོ་འཕྲོད་དགོས་ཀྱི་ཡོད་རེད། ཨ་ནི་ཕ་གི་ལ་བཞུགས་བྱས། ང་ཡིན་ནའི་ཉི་མ་14་རང་རེད། མི་ཚེ་གཅིག་ནང་ལ་གང་ཡོད་མ་རེད། ལོ་གཅིག་ནང་ལ་ཉི་མ་365་ནས་ཉི་མ་14་རེད། ད་དུང་ཉི་མ་364་སོ་སོ་ལག་པ་ལ་ཡོད་རེད། ཕ་གི་ཡག་པོ་ཞིག་ཞུ་ཡ་དེ་འགན་རེད་ད། ང་ན་ཚ་མ་འགོས་ཡ། གཞན་ལ་མ་འགོས་ཡ། ངའི་འགན་རེད་ད་བྱས་བྱས་ད་བོད་མི་ཡིན་པའི་ཆ་ནས་ཞུ་རོགས་གནང་། དེ་མར་ཐོན་བྱས་སྒྲིག་འཛུགས་མ་འཁྱེར་ན་ཚ་འགོས་དེ་འདྲས་བྱས་པ་ཡིན་ན་ནི། སོ་སོ་རང་མགོ་ཐོན་དགོས་རེད་དོ། ང་ཚོ་བདག་པོ་རྒྱག་གི་མེད་ད། རྙོག་དྲ་འདི་འདྲ་ཆགས་པ་ཡིན་ན་སོ་སོ་བདག་པོ་རྒྱག་དགོས་རེད་དོ། ད་རྣམ་པ་གཟིགས་ཡོད་ཀྱི་རེད། གསན་ཡོད་ཀྱི་རེད། ལྡི་ལི་ལ་ཨ་ནི་ན་མཁན་འདི་འདྲས་ཅིག་སྨན་ཁང་ཕྱིན་པ་ཡིན་པ་ཡིན་ན་ཉལ་ཁྲི་གཅིག་ལ་རེད་ད། ཨ་ནི་ICU་དང་ཨ་ནི་ventilator་ཞིག་ཉལ་ཁྲི་ཁག་གཉིས་འདུག་བ། སྟོང་ཕྲག་25་ནས་སྟོང་ཕྲག་50་རེད་ཉི་མ་གཅིག་ལ། ཡང་གཞན་དག་འདི་སྟོང་ཕྲག་50་ནས་སྟོང་ཕྲག་85་རེད། དང་པོ་སྔོན་ནས་སྨན་ཁང་མ་འཛུལ་སྔོན་ནས་འབུམ་བཞི་དང་འབུམ་བདུན་སྨན་ཁང་རག་ལོན་གྱི་འདུག་འདི་ཡག་པོ་བཅོས་དགོས་ཀྱི་ཡོད་རེད། འདི་འདྲའི་ཨ་ནི་འགྲོ་སོང་བཏང་དགོས་བྱུང་བ་ཡིན་པ་ཡིན་ན་ཨ་ནི་སོ་སོ་ཆ་ཚང་འགན་འཁྱེར་དགོས་རེད་འདུག་བྱས་བྱས་ཞུ་ཡ་གཙོ་བོ་འདི་ཡིན། འདི་སོང་ཙང་ད་མི་མང་གིས་ཡིན་ན་ཡང་འགན་འཁྱེར་རོགས་གནང་། འདི་ཁོ་སོ་སོ་ཡག་པོ་མ་བསྡད་བྱས་ཨ་ནི་ལྷོད་ཡངས་འདི་འདྲ་འགྲོ་དགོས་ས་རེད། ཟུར་བཀག་བྱས་ནས་བསྡད་ཟེར་དུས་ཁོ་ཉི་མ་14་ནང་ལ་འཛུལ་ནས་བཞུགས་དགོས་ཀྱི་ཡོད་རེད། ཨ་ནི་ང་སྤུན་ཀྱག་དྲན་སོང་། སྤུན་ཀྱག་ཐུག་བྱས་ང་ནང་ལ་ཁ་ལག་ཟ་ག་ཕྱིན་ཚུར་ལོག་ཨ་ནི་ནང་གི་མི་ཐུག་ག་ཤོག་ཟེར་མཁན་བཟོ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་ཟུར་བཀག་གི་དམིགས་ཡུལ་དང་ཨ་ནི་དགོས་མཁོ་དང་མཐུན་རྐྱེན་སྦྱར་བཞག་པ་ཚང་མ་བེད་མེད་འགྲོ་གི་ཡོད་རེད། འདི་ཡིན་གཅིག་མིན་གཅིག་ཨ་ནི་གལ་ཆེན་པོ་བརྩི་རོགས་གནང་། འདི་ནས་གསར་འགོད་པ་ཚོ་ཡིན་ནའི་ཡང་ཅིག་ཡོད་རེད་པ། གནས་ཚུལ་གང་མགྱོགས་དང་གང་མང་བཏང་ཡག་གི་འབད་བརྩོན་དེ་ཐུགས་ཁག་ད་ཡོད་མ་རེད། ཨ་ནི་འདི་ལ་གཞི་ཚང་མས་གནང་གི་འདུག་ཞུ་གི་མེད་ད། འདི་ཐོག་ལ་ཨ་ནི་གང་ཉུང་འབད་བརྩོན་གནང་རོགས་གནང་། ཨ་ནི་ཁོ་ང་ཚོའི་གནས་ཚུལ་ག་རེ་ཡིན་པ་འདི་ས་གནས་འགོ་འཛིན་གཙོས་པའི་ཨ་ནི་འབྲེལ་ཡོད་ལས་ཁུངས་དེ་ནས་ཕུལ་གི་རེད། འདི་གཞིར་བཟུང་བཀོད་གནང་རོགས་གནང་ཞེས་ཞུ་ཡ་འདི་ཡིན། ཐུགས་རྗེ་གནང་། འདི་ནས་དེ་འཕྲོད་བསྟེན་བཀའ་བློན་གསུང་རོགས་གནང་། རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་ཡང་བསྐྱར་དུ་གནད་དོན་རེ་ཟུང་ཅིག་སྙན་སེང་ཞུ་དགོས་ཡ་ཆགས་སོང་། རྩ་བའི་ད་ལྟ་ཚང་མས་མཁྱེན་གྱི་རེད། ཨ་ནི་ཕལ་ཆེར་ཡོད་དོ་ཅོག་ཚང་མས་ཀྱི་ད་ལྟ་ད་ཨ་རོ་གི་ཡ་སེ་ཏུ་གི་ཨེབ་འདི་ནི་མེད་པ་ཡོད་ཀྱི་མ་རེད། འདི་ནང་ལ་གཟིགས་ཀྱི་ཡོད་རེད། ལྷག་དོན་དུ་འདས་པའི་གི་ད་ཉི་མ་གསུམ་ཙམ་ཅིག་གི་ནང་ལོགས་ལ་ཉི་མ་རྟག་པར་ཞེས་ད་ཅིག་ཚེས་23་འདྲ་ཆ་བཞག་པ་ན་མི་སྟོང་ཕྲག་15། ཚེས་24་ལ་ཆ་བཞག་པ་ན་མི་སྟོང་ཕྲག་16། ད་ཚེས་25་ད་རིང་ལ་ཆ་བཞག་པ་ན་མི་སྟོང་ཕྲག་17་འདུག་སེ་ཉིན་རེ་ཉིན་རེ་འཕར་བསྡད་ཀྱི་འདུག་ད་འདི་འཕར་སྟངས་འདི་ཉི་མ་སྟོང་ཕྲག་17་འདི་ད་ད་ལྟ་ICMR་གིས་ག་རེ་གསུང་གི་ཡོད་རེད་ཟེར་ན་ཕྱི་ཟླ་11་གི་ཨ་ནི་ཟླ་དཀྱིལ་དེ་བ་ཅིག་ལ་ད་ནད་ཀྱི་ད་ཅིག་ཚད་མ་སོང་ན་ནད་མནར་གྱི་གྲངས་ཚད་དེ་མཐོ་ཤོས་ཆགས་ཀྱི་རེད་ཟེར་ན་དེ་འདྲས་ཅིག་གསུངས་བསྡད་ཀྱི་ཡོད་རེད། ད་ཡང་འདི་ལ་མཐའ་གཅིག་ཏུ་དེ་ཡང་གཞུང་གི་ངོས་ལེན་ཡོད་པ་དེ་འདྲས་ཀྱི་ཡང་བཀའ་མོལ་ཅིག་འགྲོ་བསྡད་ཀྱི་འདུག་ངོས་ལེན་ཡོད་མེད་ཀྱི་ཐོག་ལ། བྱས་ཙང་གང་ལྟར་ཡང་ངས་ད་འདི་གི་ཁ་གྲངས་འདི་ལ་བལྟས་བྱས་ནས་འགྲོ་བསྡད་པ་ཡིན་ན་གྲངས་ཀ་ཅིག་སྡུམ་བདེ་བོ་ཅིག་གྲངས་ཀ་ཅིག་སྐོར་བྱས་ནས་འགྲོ་བསྡད་པ་ཡིན་ན་ཉི་མ་རེ་ལ་མི་སྟོང་ཕྲག་17་17་འཕར་བསྡད་པའི་གི་གྲངས་ཀ་ཅིག་བལྟ་ཡོང་དུས་ག་ལ། སང་ཉིན་ཕྱི་ཟླ་11་ གི་ཟླ་དཀྱིལ་དེ་བ་སླེབས་ཡོང་དུས་སྒང་ལ་ཕལ་ཆེར་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ད་250000་དེ་སྒང་ད་དུང་400000་དང་ད་ལྟ་730000་ཙམ་ཅིག་ན་བསྡད་ཡོད་རེད། དེའི་བསྡོམས་བྱས་ནས་ད་300000་མ་ཟིན་ཙམ་ཅིག་ལ་ཁ་ཐུག་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་གཅིག་གི་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་ལྟ་བུ་གི་ཨ་ནི་གནས་སྟངས་གཅིག་གི་ཐོག་ནས་འགྲོ་དགོས་ཡ་གཅིག་དང་དེ་ནས་གཞུག་ཅིག་ཐར་འགྲོ་ཡ་གཅིག་ཡོད་མ་རེད། དེ་ཡིན་པ་ཡིན་ན་ད་ད་ལྟ་བར་དུ་ཚང་མས་ཀྱི་ཕྱོགས་གང་ས་ཅི་ཐད་ནས་ཨ་ནི་ཅིག་འབད་བརྩོན་ཅིག་ཞུ་བསྡད་ཀྱི་ཡོད་རེད། དེའི་འབད་བརྩོན་ཞུ་བའི་གི་ཉེར་ལེན་དང་ལྷག་དོན་དུ་ཨ་ནི་ལྷ་ཆོས་སྐྱོང་སྲུང་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ཐུགས་རྗེ་བཀའ་དྲིན་རེད། བྱིན་མཐུ་ལ་བརྟེན་བྱས་ནས་འདས་པའི་གི་གནས་ཚུལ་འདི་འདས་གྲོངས་ཕྱིན་པའི་གི་གནས་ཚུལ་འདི་ད་གཉིས་ཙམ་ཅིག་དེ་ཡས་ལོ་ནར་རྒན་པའི་གི་གནས་སྟངས་ཅིག་གི་འོག་ནས་རེད་བསྡད་པ་ཅིག་དེ་འདྲས་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད། བྱས་ཙང་འདི་འདྲས་ཅིག་རེད། ཡིན་པ་ནི་འདི་ཞུ་ཡོང་དུས་སྒང་ལ་ང་ཚོ་ཚང་མ་ལྷོད་ལྷོད་བྱས་བསྡད་བཞག་དགོས་རེད། འདི་ལ་ང་ཚོ་ད་ཅིག་གལ་ཆེ་གི་མ་རེད། ཨ་ནི་ཅིག་ག་རེ་ཟེར་བ་ད་ཅིག་ལྷོད་ལྷོད་བྱས་བཞག་དགོས་རེད་ལབ་པས་དེ་འདྲས་ཞུ་གི་ཡོད་རེད་ཟེར་ན་དེ་ཞུ་གི་ཡོད་མ་རེད། དེ་སྔ་འབད་བརྩོན་གནང་བ་ནང་བཞིན་ད་ལྟ་ཡིན་པ་ཡིན་ན་དེ་ལས་འབད་བརྩོན་ལྷག་ཙམ་ཅིག་གནང་དགོས་ཡ་དང་དེ་ལས་ཧུར་ཆེ་ཙམ་ཅིག་འཁྱེར་དགོས་ཡ་གི་ཁུར་ཆེ་ཙམ་ཅིག་འཁྱེར་དགོས་ཡ་གི་ཧུར་ཐག་མང་ཙམ་ཅིག་ཧུར་ཐག་གནང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་སྔོན་ལ་ལོག་ཌའུན་འགྲོ་བསྡད་པའི་སྐབས་ལ་དེ་དུས་ཕྱོགས་བཞི་མཚམས་བརྒྱད་ཚང་མ་ཨ་ནི་སྒོ་རྒྱ་བསྡམས་བསྡད་པའི་སྐབས་ལ་མི་ཡར་འགྲོ་མར་འགྲོ་བྱེད་མཁན་དེ་ཉུང་ཉུང་ཅིག་རེད། ཨ་ནི་དེའི་སྐབས་ལ་ང་ཚོ་ཚང་མས་ཀྱི་ཚ་ཚ་འུར་འུར་བྱས་ནས་ཨ་ནི་ནད་འབུ་ཨ་ནི་གཙང་མ་བཟོ་ཡ་ཡིན་ན་རེད། ཨ་ནི་དུག་དེ་ཚོ་ཕར་སེལ་ཡ་ཡིན་ན་རེད། དེ་འདྲས་ཀྱི་སྨན་གཏོར་ཡ་དང་། ཨ་ནི་རྒྱལ་སྒོ་ནས་ཡོང་ས་དེ་བ་ནས་ང་ཚོ་གི་བཀག་དགོས་ས་ནས་བཀག་དེ་བ་ནས་ལག་པ་ཨ་ནི་གཙང་མ་བཟོ་དགོས་ཡ་དང་ཐོ་རྒྱག་དགོས་དེ་འདྲས་ང་ཚོ་ཧུར་ཐག་འབད་ཐག་ཚ་ཚ་འུར་འུར་བྱས་པ་རེད། ད་ད་ལྟའི་གི་དུས་ཚོད་ལ་ང་རང་གི་བསམ་པ་རེ་ཡིན་པ་ན་འཕྲོད་བསྟེན་ལས་ཁུངས་ནས་བསམ་པ་རེ་བྱས་ན་ད་དུང་དེ་ལས་ཚ་ཚ་འུར་འུར་གཅིག་དང་ད་དུང་དེ་ལས་ལྷག་ཙམ་ཅིག་བྱེད་དགོས་ཡ་གི་ད་གནས་སྟངས་གཅིག་གི་ནང་ལ་འགྲོ་བསྡད་ཀྱི་འདུག་བསམ་པ་གཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲས་ཡིན་དུས་ག་ལ་གཞི་རྩའི་གི་ད་ཕྱི་ཟླ་6་པའི་གི་ཚེས་8་ནས་ད་རྒྱ་གར་ནང་ལོགས་ཀྱི་ཨན་ལོག་ཝན་ལ་བྱས་ནས་སྒོ་རྒྱ་བསྡམས་པ་དེ་སྒོ་ཕྱེ་བའི་གི་ཨ་ནི་རིམ་པ་དང་པོ་ལབ་བྱས་ནས་མར་གསལ་བསྒྲགས་སྤེལ་བ་རེད། ད་ད་ལྟ་ཡོང་རྒྱུ་གི་ཚེས་30་ལ་ཨ་ནི་རིམ་པ་གཉིས་པ་དེ་ནང་ལ་ང་ཚོ་འཛུལ་འགྲོ་གི་ཡོད་རེད། བྱས་འདི་ཡིན་དུས་ག་ལ་རིམ་བཞིན་རིམ་བཞིན་ད་དཔལ་འབྱོར་གྱི་ལས་དོན་དང་རྒྱལ་ཁབ་འཚོ་དགོས་དུས་ག་ལ་མི་འཚོ་དགོས་དུས་ག་ལ་ཁོ་རྒྱལ་ཁབ་ཀྱི་འགྲོ་སྟངས་གཅིག་གི་ཐོག་ནས་སྒོ་དེ་བསྡམས་བཞག་རྒྱུ་དེ་མར་ཕྱེ་ཡོང་གི་ཡོད་རེད། འདི་ཕྱེ་ཡོང་དུས་ག་ལ་དེ་འདྲས་ལ་བརྟེན་བྱས་ནས་ཨ་ནི་མང་པོ་ཅིག་ད་ང་རང་ཚོ་གི་གཞིས་ཆགས་ནང་ལོགས་ཚུར་འཁོར་ཡོང་ཡ། གཞིས་ཆགས་དེའི་གི་གཞིས་མི་ཡིན་པ་ཡིན་ན་རེད། གཞིས་ཆགས་དེའི་གཞིས་མི་གི་གཉེན་ཉེ་ཚན་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་འཁོར་ཡོང་ཡ་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ལ་བལྟས་བྱས་ནས་ང་ཚོ་གི་སྒོ་ཡོད་ཟུར་བཅད་ཁང་དེ་རྐང་སྟེགས་འདི་ལ་གལ་ཆེན་པོ་བརྩིས་བྱས་ནས་རྩ་བའི་མངའ་སྡེ་ཡིན་ན་རེད། རྫོང་ཡིན་ན་རེད། དེ་ཚོའི་གི་ལམ་སྟོན་གྱི་ནང་ལོགས་ལ་སྒོ་ཡོད་ཟུར་བཅད་ཁང་དེ་སོ་སོ་རང་གི་ནང་རང་ཁྱིམ་ལ་ཨ་ནི་སྒོ་ཡོད་ཟུར་བཀག་བྱས་ནས་བཞུགས་དགོས་པའི་གི་དེ་འདྲའི་ལམ་སྟོན་ཕེབས་པ་དེ་ཡིན་པ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ད་དུང་གོམ་པ་གཅིག་ཡར་མདུན་ལ་བརྒྱབ་བྱས། སྤྱི་པའི་རང་གི་ཐོག་ནས་མཐུན་འགྱུར་སྦྱར་ནས། སྤྱི་པའི་རང་གི་ཐོག་ནས་གྲ་སྒྲིག་བྱས་པའི་ཐོག་ནས་མི་དགོས་ས་ལ་མི་བཏང་། རྒྱུ་དགོས་ས་ལ་རྒྱུ་བཏང་བྱས་པའི་ཐོག་ནས་ཨ་ནི་སྒོ་ཡོད་ཟུར་བཀག་འདུག་སེ་གྲ་སྒྲིག་བྱེད་བསྡད་པ་རེད། དེ་ཚོ་གི་ནང་ལོགས་ཡིན་པ་ཡིན་ན་ད་ལྟ་གོང་དུ་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན། དེའི་གི་ནང་ལོགས་ལ་དང་པོ་དེ་ལ་ང་ཚོ་ཉི་མ་7་དེ་ངེས་པར་དུ་བསྡད་དགོས་ཀྱི་ཡོད་པ། ཉི་མ་7་བཞུགས་ཚར་བའི་གཞུག་གུ་ལ་ཨ་ནི་དེའི་ནས་ཨ་ནི་ནད་ན་ཚ་ཡོད་མེད་ཀྱི་ནད་འབུ་གི་བརྟག་དཔྱད་བྱས་བྱས་ཨ་ནི་ནད་རྟགས་མེད་པའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་ནད་འབུ་མེད་པའི་གི་གནས་སྟངས་ཀྱི་འོག་ནས་སོ་སོ་རང་ཁྱིམ་རང་ལ་འཕྲོས་ཉི་མ་14་དེ་སྤྱི་ཡོངས་ཀྱི་ཆ་ཚང་ཚང་དགོས་པའི་གི་ཐོག་ནས་འཕྲོས་ཉི་མ་དེ་ཨ་ནི་སྒོ་ཡོད་ཟུར་བཀག་བྱེད་དགོས་རེད་ཟེར་ནས་དེ་འདྲའི་ང་ཚོ་ལམ་སྟོན་ཕུལ་བསྡད་ཀྱི་ཡོད་རེད། དེའི་སྒང་ལ་ལྷག་དོན་དུ་ས་གནས་ཁག་གཞིས་ཆགས་ཁག་ནང་ལོགས་ལ་ས་གནས་འགོ་འཛིན་ས་གནས་ཀྱི་འཕྲོད་བསྟེན་ཚོགས་ཆུང་གི་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ས་གནས་ཀྱི་སྨན་ཁང་གི་འགན་འཛིན་དེ་དེའི་གི་དྲུང་ཡིག་ཆགས་ཏེ་དྲུང་ཆེ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ས་གནས་ནང་ལོགས་ལ་ད་སྡེ་ཁག་དང་ས་གནས་འཐུས་ཚོགས་དང་རང་བདེན་ཚོགས་ཆུང་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ཚང་མའི་གི་འཐུས་མི་དེའི་ནང་ཡོད་པའི་ཐོག་ནས་ས་གནས་འཕྲོད་བསྟེན་ཚོགས་ཆུང་ཟེར་ལ་བྱས་ནས་རྒྱུན་དུ་གནས་བསྡད་ཡ་ཅིག་རེད། དེའི་དེ་ད་ལྟའི་གི་གནས་བབ་ནང་ལ་ས་གནས་ཛ་དྲག་ཚོགས་ཆུང་ཟེར་ལ་ནས་ང་ཚོ་ཆགས་བསྡད་པ་དེ་ཚོ་གི་འགན་བཞེས་བྱས། དགོངས་པ་བཞེས་བྱས། ཨ་ནི་ད་ཅིག་བསམ་བློ་ཡོད་རྒུ་རྩལ་སྤྲུགས་ཅིག་དཀྲུག་དཀྲུག་བཏང་བྱས་ད་ང་ཚོ་གཞིས་ཆགས་འདི་གི་ནང་ལོགས་ལ་འདི་ནད་འདི་མ་ཡོང་ཡ་དང་འདི་ནད་འདི་ཨ་ནི་ཁྱབ་གདལ་མ་འགྲོ་ཡ་དང་འདི་ང་ཚོ་མགོ་ནས་ཡང་འཛུལ་ཡོང་དུས་ཁོ་རང་ང་ཚོ་བཀག་ཡ་ག་རེ་བྱེད་དགོས་ཀྱི་འདུག་བསམ་བྱས་ནས་མངའ་སྡེ་དང་རྫོང་གི་ལམ་སྟོན་ལས་ད་དུང་གོམ་པ་གཅིག་གཉིས་དེ་མདུན་ལ་ཡར་ཕེབས་བྱས་ནས་ཨ་ནི་ཐབས་ལམ་མ་སོང་ན་འཚོལ་བྱས། དགོངས་པ་མ་སོང་ན་བཞེས་བྱས། སྐུ་ལས་མ་སོང་ན་སྐྱོན་བྱས་འགྲོ་བསྡད་པའི་གི་གནས་སྟངས་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་དེ་ཚོ་རིགས་ལ་ཡིན་པ་ཡིན་ན་དེ་སྔ་ང་ཚོ་ཞུས་ཡོད། རྩ་བའི་ང་ཚོ་མངའ་སྡེ་རེད། ད་ག་ནང་བཞིན་རྫོང་རེད། དེ་ཚོ་གི་ལམ་སྟོན་ག་རེ་ཕེབས་པ་དེ་ང་ཚོ་གཞི་རྩ་འཛིན་དགོས་ཀྱི་ཡོད་རེད། ཡུལ་ཆུ་འཐུང་ན་ཡུལ་ཁྲིམས་དེ་འཁྱེར་དགོས་ཀྱི་ཡོད་རེད། དེའི་གི་ཐོག་ལ་འཕར་མ་དེ་ང་ཚོ་བཙན་བྱོལ་གྱི་གནས་བབ་ཅིག་གི་ཐོག་ནས་ལྷག་དོན་དུ་ང་རང་ཚོ་གི་ཡ་རབས་དང་བཟང་སྤྱོད་དང་གཞན་ཕན་གྱི་བསམ་བློ་གི་དེ་འདྲས་ཀྱི་ཐོག་ནས་འགན་འཕར་མ་ཅིག་འཁྱེར་བྱས་ནས་ཁུར་འཕར་མ་ཅིག་བླངས་པའི་ཐོག་ནས་ངལ་བ་ཏོག་ཙམ་ཅིག་ བསགས་བྱས་ནས་ད་འདི་ཁྱབ་གདལ་མ་འགྲོ་ཡ་ལ་ཨ་ནི་སྐུ་ལས་མ་སོང་ན་དེ་སྐྱོན་དགོས་ཡ་འདི་གནད་འགག་རེད་ཟེར་བའི་ཐོག་ནས་ཨ་ནི་ས་གནས་ལ་འདུག་སེ་བྱས་ནས་ལག་བསྟར་འགྲོ་གནང་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཡིན་པ་ཡིན་ན་ས་གནས་མི་མང་གི་ཐོག་ནས་རེད། ང་རང་ཚོ་ཕྱི་ནས་ཁོ་རང་གི་ཚང་མས་ཀྱི་མི་འདུག་དེ་འདྲའི་ནང་རེ་ཟུང་རེ་ཟུང་གིས་ང་བསྡད་དགོས་ཀྱི་མེད། ང་གཅིག་གི་ཡིན། ང་ཅི་ཅི་ནད་ན་ཚ་མེད། ང་ལ་ཨ་ནི་ཅི་དེ་འདྲའི་དཀའ་ངལ་གང་ཡང་མེད་ཟེར་ན་དེ་འདྲའི་གི་ཞུ་གཏུག་བྱས་བྱས་ནས་དེ་འདྲའི་ཡོང་བསྡད་མཁན་དེ་འདྲ་ཡོད་ས་རེད། དེ་འདྲའི་རེ་མ་གནང་བའི་ཐོག་ནས་དེ་ཚོའི་ནང་ལ་ངེས་པར་དུ་ཞུགས་དགོས་པའི་ཐོག་ནས་ཨ་ནི་དེ་ཚོ་ནང་འགན་འཁྱེར་ཡ་དེ་གནད་འགག་ཅིག་རེད་དེ་བཞག་ཟེར་ན་འདི་ཅིག་ཞུ་འདོད་བྱུང་། ཨ་ནི་ལགས་ནས་ད་གིན་གསུངས་བསྡད་པ་ད་ག་རང་རེད། དཔེར་ན་ནད་ན་ཚ་ད་ད་ལྟ་ང་ཚོ་ས་ཆ་ཁག་མང་པོ་ཅིག་གི་ནང་ལོགས་ལ་ད་འདི་གྲངས་འབོར་མ་སོང་ན་བརྩེ་བའི་རིགས་ཅིག་ང་ཚོ་དྲག་ཚར་བའི་གི་གནས་སྟངས་རེད། དེ་ཡིན་པ་ནི་ད་ལྟ་བར་དུ་38་ཙམ་ཅིག་བྱུང་བསྡད་ཡོད་རེད། དེ་ཚོ་ཚང་མ་ཅིག་མ་དེ་ཕྱིན་ཅིག་ལྟ་ཡོང་དུས་ག་ལ་ཕལ་ཆེར་ཕལ་ཆེར་བརྒྱ་ཆ་མ་སོང་ན་95་སྒང་ལ་ལྡི་ལི་རང་ལ་འབྲེལ་བ་ཆགས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ལྡི་ལི་ནས་སུ་ཕེབས་ཀྱི་ཡོད་ན་ད་ང་ཚོ་རྡ་རམ་ས་ལ་ལ་རྒྱུགས་མ་ཡིན་སོང་ན་ང་ཚོ་ཞུ་གི་ཡོད་མ་རེད། རྡ་རམ་ས་ལ་ལ་ཕེབས་དུས་སྒང་ལ་ང་ཡོང་གི་ཡོད། ས་གནས་འགོ་འཛིན་ལ་འབྲེལ་བ་བྱས། ས་གནས་འགོ་འཛིན་ལ་འབྲེལ་བ་བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཟུར་འཇོག་ཁང་ནང་ལོགས་ལ་ས་ཆ་འདུག་དང་མི་འདུག་མ་ནས་ཡར་ཐོན་ཡོང་དུས་ག་ནས་དེ་ལ་ས་ཆ་འདུག་དང་མི་འདུག་ཚང་མ་དགོངས་པ་བཞེས་པའི་ཐོག་ནས་འགན་འཕར་མ་ཅིག་འཁྱེར་བའི་ཐོག་ནས་ཡོང་དགོས་ཡ་དེ་གནད་འགག་ཆེན་པོ་རེད་དེ་བཞག་སོང་དེ་ཞུ་ཡ་ཡིན། དེ་མ་ཚད་ད་ད་ལྟ་དེ་འདྲའི་རིགས་དེ་འདྲ་ལ་ཨ་ནི་ཅིག་སོ་སོའི་གི་ཐུགས་སྣང་མ་གནང་བྱས་དོ་སྣང་མ་གནང་བྱས་ཨ་ནི་རྣམ་གཡེང་དུ་ཤོར་སོང་བ་ནི་ད་ལྟ་འདི་ནི་གསུངས་པ་ནང་བཞིན་རེད། རྩ་བའི་གི་རྒྱ་གར་ནང་ལོགས་ཀྱི་མངའ་སྡེ་ཁག་ད་མ་ཧཱ་རཱཤ་ཏྲ་ཡིན་ན་རེད། ད་ག་ནང་བཞིན་གུ་ཇ་རཱཏ་ཡིན་ན་རེད། ད་ག་ནང་བཞིན་ཡུ་པི་ཡིན་ན་རེད། དེ་ཚོ་ཚང་མ་ནང་ལོགས་ལ་ད་རིང་གི་ཏོག་དབྱིབས་ཀྱི་གཉན་རིམས་འདི་གི་ཐོག་ལ་ཝུ་ཧན་ནད་ཡམས་འདི་གི་ཐད་ལ་ནད་མནར་ཡོང་དུས་ག་ལ་འགྲོ་གྲོན་འགྲོ་སྟངས་དང་དེ་གི་ཐོག་ལ་ཨ་ནི་དངུལ་འབོར་གྱི་རྒྱབ་སྟངས་འདི་ཁོ་གཏན་འབེབས་ཅིག་ག་ལ་གང་འཚམ་ཅིག་ཟིན་བསྡད་ཡོད་ཀྱི་གནས་སྟངས་རེད། ཡིན་པ་ཡིན་ན་ལྡི་ལི་ནང་ལོགས་ལ་ད་ལྟ་གཏན་འབེབས་མ་ཆགས་པ་གི་དཀའ་ངལ་ཅིག་འགྲོ་བསྡད་ཤག་བྱས་ཙང་དེ་འདྲའི་རྒྱུ་མཚན་ལ་བལྟས་ཡོང་དུས་ག་ལ་ཁ་སང་སྔས་མ་ཐོག་མ་དེ་བ་འགོ་སྟོད་དེ་བ་ལ་མི་གི་ད་དེའི་ནད་རྟགས་ཡོད་མེད་ཀྱི་ཞིབ་འཇུག་ཅིག་བྱེད་ཡོང་དུས་ག་ལ་སྒོར་མོ་4000 5000 6000 དེ་འདྲའི་བར་ལ་གོང་བརྒྱབ་བསྡད་པ་རེད། ད་ད་ལྟའི་ཆ་ལ་2400་ལ་མར་ཕབ་ཡིན་ཟེར་ལ་ཕྱིན་གཞུང་གིས་བརྡ་ཁྱབ་བཏང་བཞག་ཡོད་རེད། དེ་ཡིན་པ་ནི་དངོས་སུ་ང་ཚོ་ག་ཚོད་བར་དུ་ཅིག་འདི་གནང་ཐུབ་ཀྱི་ཡོད་པ་དང་ང་ཚོ་ཐོབ་ཀྱི་ཡོད་པ་འདིའི་ཁོ་ར་ཁོ་ར་ཕ་གིའི་ཞིབ་འཇུག་བྱེད་མཁན་མང་ཐེངས་མང་དྲགས་ནས་འདི་ནད་རྟགས་ཡོད་མེད་བརྟག་དཔྱད་བྱེད་མཁན་ལ་ཞུགས་མཁན་མང་དྲགས་ནས་འདི་གི་ཐོག་ནས་ཡང་དུས་ཚོད་འདི་རག་མ་རག་དེ་འདྲའི་གི་དཀའ་ངལ་ཅིག་ཡོང་བསྡད་པའི་གི་གནས་སྟངས་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་དོན་སྙིང་ག་རེ་ཞུ་དགོས་རེད་ཟེར་ན་ནད་རྟགས་ཡོད་མེད་ལྟ་ཡ་ནས་བཟུང་དེ་ནས་ནད་བཅོས་ཡ་གི་བར་དུ་གི་འགྲོ་གྲོན་འདི་ལྡི་ལི་ལྟ་བུ་ཆ་བཞག་པ་ན་ཨར་མ་བསྟན་ཡ་ཅིག་རེད། མི་ཚང་ཕལ་ཆེར་ཕལ་ཆེར་འབྲིང་འབྲིང་ཅིག་ཡིན་པ་ཡིན་ན་ཕལ་ཆེར་ད་ད་ལོ་གི་དགུན་ཚོང་དེ་ག་འདྲས་རྒྱག་དགོས་ས། ད་ལོ་ང་ཚོ་ཚོང་དེ་ག་འདྲས་རྒྱག་དགོས་ས་རེད་ལབ་ཡ་དེ་འདྲས་ཀྱི་གནས་སྟངས་ཆགས་སྲིད་པ་ཅིག་རེད་ཤག་བྱས་ཙང་དེ་འདྲས་ཡིན་དུས་ག་ལ་བྱས་ཙང་ག་དུས་ཡིན་ན་ཨིན་ཇིའི་གི་བཤད་སྟངས་ཅིག་ཡོད་རེད། Prevention is better than cure ལབ་བྱས་ནས་སྔོན་འགོག་ཟེར་མཁན་དེ་ག་དུས་ཡིན་ན་བཅོས་ཐབས་ལས་ཨ་ནི་དྲག་གི་རེད་ལབ་ཡ་དེ། བྱས་ཙང་སྔོན་འགོག་དེའི་སྒང་ལ་འབད་བརྩོན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་གི་གནས་བབ་ནང་ལ་སྔོན་འགོག་ཡོད་ནས་མེད་ན་དེ་འགོ་ཡོད་ཟུར་འཇོག་ཁང་ནང་ལ་ཚུལ་དང་ལྡན་པའི་ཐོག་ནས་ཁྲིམས་སྲུང་བའི་ཐོག་ནས་ཞུགས་དགོས་ཡ་དེ་གནས་སྟངས་གཅིག་ཆགས་བསྡད་འདུག་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལྟའི་ཆ་ལ་ད་འགོ་ཡོད་ཟུར་འཇོག་ཁང་ནང་ལོགས་ལ་ཞུགས་ཡོང་དུས་ག་ལ་ང་ཚོས་ཀྱི་ད་ལྟའི་འབད་བརྩོན་བྱེད་ཡ་དེ་ཉིན་7་གྱི་ནང་ཚུད། ད་ཉི་མ་5་དང་ཉི་མ་7་གྱི་ནང་ཚུད་ལ་ད་ཁོ་རང་གི་ནང་ལོགས་ལ་ནད་རྟགས་ཡོད་དང་མེད་ཀྱི་ཨ་ནི་ཞིབ་འཇུག་བྱེད་ཡ་དེ་སུ་ཝབ་ཊེ་སི་ཊིང་ལབ་ཡ་དེ་བྱེད་ཡ་དེ་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ད་ལྟའི་གི་ཆ་ལ་ང་རང་ཚོ་གི་འདོད་པ་དང་ང་རང་ཚོ་གི་རེ་བ་གཞིར་བཟུང་གཅིག་ད་ང་ཚོ་མཐུན་འགྱུར་ལ་བརྟེན་དགོས་དུས་སྒང་ལ་འདི་གམ་ཚ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཡིན་པས་ན་གཞན་ལ་བསྡུར་བ་ཡིན་ན་ག་ལ་གང་འཚམ་ཅིག་གནས་སྟངས་བཟང་པོ་ཅིག་གི་ཐོག་ནས་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་ལྟའི་ཆར་དཔེར་ཆ་བཞག་ན་ཉེ་བའི་ཆར་ལ་ཧུན་སུར་ཕན་བདེ་སྨན་ཁང་འདྲ་བོ་ཅིག་ཡིན་པ་ན་ཕ་གི་ལ་འཕྲོད་ལས་པ་གསུམ་གྱིས་ཁུར་འཁྱེར་དང་ལེན། དེ་སྒང་ལ་སྨན་ཁང་འགན་འཛིན་དང་ཨེམ་ཆི་ཁོ་རང་ཚོ་གིས་ཕར་ཚུར་བྱས་བྱས་པའི་ཐོག་ནས་ས་གནས་ཀྱི་རྫོང་གི་ཨ་ནི་སྨན་ཁང་གི་ཨ་ནི་འགན་བཞེས་པའི་དེ་ཚོ་མཉམ་དུ་འབྲེལ་བ་བྱས་པའི་ཐོག་ནས་ཁོང་ཚོ་ལ་སྦྱོང་བརྡར་ལེན་བྱས། ད་ད་རིང་རིམ་པ་ཁ་སང་དང་པོ་དེ་བྱས། ད་ད་རིང་རིམ་པ་གཉིས་པ་དེ་བྱས་བྱས་འདུག་སེ་བྱས་ནས་ད་ཕ་གི་ལ་འདིའི་གི་ནད་རྟགས་ཡོད་མེད་ཀྱི་ནད་འབུ་ཡོད་མེད་ཀྱི་ཨ་ནི་ཞིབ་འཇུག་བྱེད་ཡ་གི་རིམ་པ་མ་སོང་ན་གོམ་པ་གཅིག་བརྒྱབ་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ལྟ་བུ་ཆ་བཞག་པ་ན་དེ་སྔ་ནས་འབད་བརྩོན་གནང་བསྡད་པ་ལྷག་དོན་དུ་ཐོག་མར་ག་རེ་ཟེར་ད་ཀོ་བིད་ཀྱི་འདི་གཉན་རིམས་ཀྱི་ག་ལབ་དགོས་རེད། གནས་སྟངས་འདི་ཛ་དྲག་གི་གནས་སྟངས་མ་ཆགས་སྔོན་ཕྱི་ཟླ་3་པ་ཟླ་བ་ནང་ལོགས་ལ་ཡིན་པ་ཡིན་ན་མ་གི་གི་CMO་ལ་ང་རང་ཚོ་གི་ཌིས་ཊིག་ཀང་ར་གི་CMO་ལ་འབྲེལ་བ་ཞུ་ཡ་དང་། ད་ག་ནང་བཞིན་ཉེ་བའི་ཆར་ལ་ཁ་སང་བདེ་ལེགས་སྨན་ཁང་གི་ཨ་ནི་ཌོག་ཊར་བརྩོན་འགྲུས་ལགས་རེད། ད་ག་ནང་བཞིན་རྡ་རམ་ས་ལ་གི་ས་གནས་འགོ་འཛིན་རེད། ཁོང་རྣམ་པ་ཕེབས་ཡ་དང་དེའི་སྔོན་ལ་ཚང་སྐྱོབ་པ་ཨ་རི་ཡ་གི་ཐོག་ནས་འབྲེལ་བ་གནང་ཡ་དང་། ད་རིང་འདྲ་བོ་ཆ་བཞག་ན་བསྐྱར་དུ་མ་གི་མ་CMO་དང་དེ་ཚོ་ཐུག་བྱས་ནས་འབྲེལ་བ་བྱེད་ཡ་དེ་ཚོ་ཚང་མའི་གི་ཐོག་ནས་གང་ལྟར་ཡིན་ད་ཀོ་རྒྱལ་ཁབ་མི་འབོར་ཆེན་པོ་བྱས། ཨ་ནི་དེའི་ནང་ལོགས་ལ་དགོས་མཁོ་གི་ཐོག་ནས་ཚང་མ་ལ་དགོས་བསྡད་པའི་གི་གནས་སྟངས་ཡིན་དུས་ག་ལ་ མཐུན་འགྱུར་སྦྱར་ཡ་དང་དེ་གི་འདུན་པ་དང་དེའི་ཀུན་སློང་དེ་ང་རང་ཚོ་གི་གནས་ཚང་གི་གཞུང་དང་གནས་ཚང་གི་འཛིན་སྐྱོང་གི་ཐོག་ནས་དངོས་གནས་རླབས་པོ་ཆེན་པོ་ཅིག་རླབས་ཆེན་གྱི་ཐོག་ནས་གནང་བསྡད་ཀྱི་འདུག་བསམ་འདི་ཅིག་ཞུ་ཡ་ཡིན། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་གི་ཡིན་ད་ཡིན་ད་ང་ཚོ་མཉམ་རུབ་དགོས་དང་ད་ག་ལེ་ག་ལེ་ག་ལེ་བྱེད་བཞིན་ད་ཚང་མ་ལ་འདི་གི་སྦྱོང་བརྡར་འདི་རག་བསྡད་ཡོད་ཟེར་འདི་ཡིན་དུས་ག་ལ་ད་ང་ཚོའི་གི་རེ་བ་ནང་ལོགས་ལ་ཡོང་རྒྱུ་གི་དུས་ཚོད་ནང་ལ་ཉི་མ་ལྔ་དྲུག་གི་ནང་ཚུད་རང་ལ་ང་ཚོའི་གི་སྒོ་ཡོད་ཟུར་བཅོས་ཁང་ནང་བཞུགས་བསྡད་མཁན་ཐམས་ཅད་ལ་ཨ་ནི་ནད་རྟགས་ཡོད་མེད་ཀྱི་མིད་པ་ནས་མཆིལ་མ་ལེན་བྱས་ནས་བརྟག་དཔྱད་བྱེད་ཡ་དེ་ང་ཚོ་གོམ་པ་རྒྱབ་ཐུབ་ཡ་གི་རེ་བ་ཅིག་དང་དམིགས་ས་ཆེན་པོ་ཅིག་ཆགས་སོང་ཟེར་ནས་འདི་ཅིག་ཞུ་ཡ་ཡིན། དེ་ལྟ་བུ་གི་ཨ་ནི་ལས་གཞི་འདི་ས་གནས་ཁག་ད་ང་ཚོ་སྨན་ཁང་ཆེ་ཡ་ཡོད་རེད། དེ་ཚོ་ཚང་མ་ལ་འདི་ལྟ་བུ་དེ་འདྲས་ཀྱི་ཐོག་ལ་འབད་བརྩོན་བྱེད་དགོས་ཀྱི་རེད། འདི་གི་ཐོག་ལ་བསྐྱོད་དགོས་ཀྱི་རེད་ཟེར་ལབ་བྱས་ནས་ང་ཚོ་ལམ་སྟོན་ཞུ་གི་ཡོད། འདི་ཅིག་སྙན་སེང་ཞུ་ཡ་ཆགས་ཀྱི་འདུག་དེ་དང་མཉམ་དུ་ད་ད་ལྟའི་གི་དུས་ཚོད་ཀྱི་འདི་གི་ནང་ལོགས་ལ་ག་རེ་མོ་ག་རེ་བཤད་པ་ཡིན་ན་ད་འདི་ནད་འདི་ལ་སྨན་འདི་ཡིན་དང་སྨན་ཕ་གི་ཡིན་ཟེར་ལབ་བྱས་ནས་གསུངས་བསྡད་གང་ཡང་ཡོད་མ་རེད། བྱས་ཙང་དེ་འདྲའི་གནས་བབ་ཅིག་གི་ནང་ལོགས་ལ་ང་རང་ཚོ་གི་སྤོབས་པ་བྱེད་འོས་པ་ཅིག་དང་ང་རང་ཚོ་གི་གོང་དུ་བཀུར་འོས་པ་ཅིག་ལ་ག་རེ་ཟེར་ན་གསོ་བ་རིག་པའི་བསྟན་པའི་གི་བརྒྱུད་ནས་ཨ་ནི་ང་ཚོ་དེ་ལ་ལུས་ཟུངས་གསོ་སྨན་གྱི་སྨན་ཅིག་ཡོད་རེད། ད་ག་ནང་བཞིན་དེ་དང་འབྲེལ་བའི་དེ་དང་ད་ག་ནང་བཞིན་ང་རང་ཚོ་དེའི་སྨན་ལ་རྩ་བའི་ང་ཚོ་བཅོས་ཀྱི་ཡོད་ཟེར་ལབ་ནས་ཞུ་གི་ཡོད་མ་རེད། ཡིན་ན་དེ་གི་ནད་ལ་ཕན་ཡག་གི་དེ་འདྲའི་གི་སྨན་རིམ་པ་མང་པོ་ཅིག་གཏན་འབེབས་འདུག་ཟིན་བྱས་བཞག་པ་ཆགས་བསྡད་ཡོད་རེད། དེ་སྔ་སྨན་རྩིས་ཁང་གི་ཐོག་ནས་སྨན་40་ཙམ་ཅིག་གཏན་འབེབས་བྱས་བྱས་ནས་གསལ་བསྒྲགས་སྤེལ་ཟིན་པ་ཆགས་བསྡད་ཡོད་རེད། ད་ལྟ་ལུས་ཟུངས་གསོ་སྨན་གྱི་ཐོག་ལ་ཡིན་པ་ཆ་བཞག་པ་ཡིན་ན་ཕྱི་རྒྱལ་རེད། ད་ག་ནང་བཞིན་རྒྱ་གར་ནང་ལ་རེད། ཕྱི་རྒྱལ་གྱི་ནང་ལོགས་ལ་ཨ་ནི་མདུན་ལ་དོན་བྱས་ནས་ཕྱག་ལས་གནང་བསྡད་མཁན་སྨན་ཁང་ནང་ཕྱག་ལས་གནང་མཁན་ད་ག་ནང་བཞིན་ནད་མནར་བྱས་ནས་དེ་གི་གཉེན་ཚན་དེ་ཚོ་ཡོད་དོ་ཐམས་ཅད་རེད། ལོ་རྒན་65་གི་ཡན་འདབ་ཐམས་ཅད་རེད། དེ་ད་ག་ནང་བཞིན་རྒྱ་གར་ནང་རེད། དེ་ཚོ་ཚང་མ་ལ་ད་རིན་མེད་ཀྱི་ཐོག་ནས་ཨ་ནི་གསོ་སྨན་ག་རེ་ཟེར་ལུས་ཟུངས་གསོ་སྨན་དེ་མཐུན་འགྱུར་སྦྱར་བསྡད་ཡས་ཀྱི་འབད་བརྩོན་བྱས་བསྡད་ཀྱི་ཡོད་རེད། དེ་གི་ཐོག་ལ་ལས་བསྡད་ཀྱི་ཡོད་རེད། དེ་གི་ནང་ལོགས་ལ་སྨན་རྩིས་ཁང་འདྲ་བོ་ཆ་བཞག་པ་ཡིན་ན། འགྲོ་གྲོན་སྨན་ཁོ་རང་གི་འགྲོ་གྲོན་གྱི་བརྒྱ་ཆ་མ་སོང་ན་དེའི་གི་སུམ་ཆ་གཅིག་གི་འགྲོ་གྲོན་དེ་སྨན་རྩིས་ཁང་གིས་འདུག་སེ་བཞེས་ཀྱི་ཡོད་རེད། འདི་ད་རིང་འདིར་ཞུ་འདོད་བྱུང་། དེ་ག་ནང་བཞིན་ནད་མནར་ཕོག་པའི་གི་ཨ་ནི་ནད་པ་གང་ཟག་བྱེ་བྲག་པ་གཅིག་ཨ་ནི་བཅོས་ཡོང་པའི་སྐབས་ལ་དེ་ལ་སྨན་བཏང་ཡོད་དུས་ག་ལ་དེ་གི་སྨན་ཐམས་ཅད་ཨ་ནི་སྨན་རྩིས་ཁང་ནས་རིན་མེད་ཀྱི་ཐོག་ནས་ཕུལ་བསྡད་པའི་གི་གནས་སྟངས་ཆགས་ཀྱི་ཡོད། ལྷག་དོན་དུ་ད་དེའི་གི་སྨན་དེ་ཚོ་ཨ་ནི་ག་འདྲས་བྱས་ནས་བསྟེན་སྟངས་དང་ལྷག་དོན་དུ་དེ་གི་ཐོག་ལ་ལམ་སྟོན། ད་ལྟའི་གི་ནད་འདི་ལ་གསོ་ཡ་དང་བཅོས་ཡ་གི་ཐོག་ལ་ལམ་སྟོན། ད་ལྟའི་གི་ནད་ཀྱི་ཐོག་ལ་ང་ཚོ་གསོ་བ་རིག་པ་བསྟན་པའི་གི་བརྒྱུད་ནས་སྔོན་འགོག་བྱེད་ཕྱོགས་ཀྱི་ལམ་སྟོན་འདི་ང་ཚོ་གསོ་བ་རིག་པ་ལྷན་ཚོགས་ཀྱི་ཐོག་ནས་གཏན་འབེབས་འདུག་སེ་གནང་བཞག་ཡོད་རེད། དེ་གནང་བཞག་པ་འདི་ག་ཚོད་འཕྲོད་བསྟེན་ལས་ཁུངས་ནས་གཟིགས་བྱས་འཕྲོད་བསྟེན་ལས་ཁུངས་གཟིགས་ད་ག་ནང་བཞིན་སྨན་རྩིས་ཁང་མཉམ་དུ་བཀའ་བསྡུར་ཞུས། གང་ཡིན་ཟེར་ན་ད་སྡེ་ཁག་ཆེན་པོ་རེད། ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་དགོས་པའི་གི་ངོས་འཛིན་གྱི་ཐོག་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་བྱེད་ཡོང་དུས་ག་ལ་དེའི་ཁ་སང་མ་གསལ་བསྒྲགས་སྤེལ་ཟིན་པ་ཅིག་ཆགས་བསྡད་ཡོད་རེད་ཟེར་ན་འདི་ཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ད་རིང་གི་གནས་བབ་འདི་གི་ནང་ལོགས་ལ། ཕྱོགས་ཐམས་ཅད་ནས་གསུང་གི་ཡོད་རེད། ད་དེ་པེན་ཌེ་མིག་དང་པོ་དེ་ལ་ཨེ་པི་ཌེ་མིག་དེ་ནི་པེན་ཌེ་མིག་རེད་ཟེར། ད་དོན་སྙིང་ག་རེ་ཞུ་གི་ཡོད་རེད་ཟེར་ན་ད་དེ་ད་ག་ཚ་ཅིག་ནད་དེ་འདྲ་མ་རེད། དེ་ག་རེ་ཆགས་འདུག་ཟེར་ད་ང་ཚོ་ཛ་དྲག་གི་གནས་སྟངས་ཅིག་གི་ནང་ལ་ཨིན་ཇི་སྐད་ལ་མ་ཟེར་ཌི་ཛ་སི་ཊར་གི་གནས་སྟངས་ཅིག་གི་ནང་ལ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཡམས་ལ་ནི་ཕོག་ཡོང་དུས་ག་ལ་འདི་ཁོ་རྡེབ་རྡེབ་རྡེབ་ལ་ཕོག་ཡོང་པའི་གི་གནས་སྟངས་བྱེད་ཡོང་དུས་ག་ལ་འདི་ལ་གང་ཟག་གཅིག་བཞག་བྱས་ནས་ཨ་ནི་གཞན་པ་གཅིག་ལ་འགྲོ་དེ་འདྲས་ཀྱི་ཡོང་གི་ཡོད་མ་རེད། བྱས་ཙང་དོན་སྙིང་དེ་ལ་ག་རེ་ཞུ་དགོས་ཟེར་ན། བྱེ་བྲག་པ་གཅིག་ལ་ནད་འདི་ནད་ད་ལྟ་བར་དུ་ང་རང་ཚོ་བོད་པའི་ཞེ་པོ་ཅིག་དེ་ནི་ནད་མནར་བྱས་ནས་སྨན་ཁང་ནང་ལྷག་ཝེན་ཊི་ལེ་ཊར་སྒང་བཞག་དེ་འདྲས་ཅིག་གང་ཡང་བྱུང་ཡོད་མ་རེད། ཡིན་པ་ཡིན་ན་ད་ལྟ་ང་ཚོ་ནད་རྟགས་ནད་འབུ་དེ་ཡོད་མེད་ཞིབ་འཇུག་བྱེད་ཡོང་དུས་ག་ལ་དེ་འདྲས་ཀྱི་ཐོག་ནས་ད་ནད་འབུ་འདུག་ལབ་བྱས་ནས་སྐད་ཆ་ཅིག་སླེབས་ཡོང་དུས་ག་ལ་ད་ལྟ་གོང་དུ་གོང་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད། དེ་གཅིག་ཁྱབ་བསྒྲགས་ཅིག་བྱས་བཞག་དུས་སྒང་ལ། དེ་གིས་ག་ཚད་ཕན་གྱི་ཡོད་ག་ཚད་གནོད་ཀྱི་ཡོད་དེ་མགོ་ཚོས་ཀྱི་མི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་ལྷག་དོན་དུ་དེ་འདྲས་ཀྱི་ཐོག་ལ་ཕྱག་ལས་གནང་མཁན། དེ་འདྲས་ཀྱི་ཐོག་ལ་མཁྱེན་མཁན། འགན་ཡོད་མཁན་དེ་ཚོ་གིས་ཞལ་ནས་དེ་འདྲས་ཤོར་ན། ད་དུང་དེ་ལས་ངེད་ཀྱིས་ག་ཚད་ཕན་གྱི་ཡོད་ག་ཚད་གནོད་ཀྱི་ཡོད་ཤེས་ཀྱི་མི་འདུག་དཔེར་ན་ང་རང་ཚོའི་གི་བོད་པའི་གི་གཏམ་དཔེ་ནང་ལ་ར། ནང་པའི་གི་བསྟན་པ་དེ་ངའི་ཆོས་ནི་སེང་གེའི་རོ་དང་འདྲ་ཞེས་བཞིན་ཞུ་གི་ཡོད་ར། འདི་དེ་ནང་ལོགས་ནས་འབུ་གིས་ཟས་བྱས་ནས་ཨ་ནི་སེང་གེ་གི་ཨ་ནི་ཕུང་པོ་དེ་མེད་པ་ཆགས་འགྲོ་གི་ཡོད་མ་གཏོགས་ཕྱི་ལོགས་ཀྱི་དགྲ་གཅིག་གིས་ཡོང་བྱས་ནས་འདི་མེད་པ་བཟོ་ཐུབ་ཀྱི་ཡོད་འདི་གསུང་གི་ཡོད་མ་རེད་བ། འདི་འདྲས་ཡིན་དུས་ག་ལ་གལ་ཏེ་ང་ཚོ་འདི་འདྲས་ཅིག་འཆལ་གཏམ་སྤེལ། ང་ཚོ་འདི་འདྲས་ཅིག་ཕར་ཚུར་བཤད། ད་འདི་ན་འདི་ཡོད་ས་རེད། ད་ཁོ་ཅིག་ཅིག་རེད་འདུག་ད་ཕ་གི་ཅིག་ཅིག་རེད་འདུག་ད་དེ་འདྲས་མང་པོ་བཤད་ཡོང་དུས་ག་ལ། ད་གཞིས་ཆགས་ནང་ལོགས་ཡིན་ན་རེད། ག་བ་ལ་ཡིན་ན་རེད། ཨ་ནི་མི་སོ་སོ་མ་སྐྱིད་པ་ཆགས། ནད་ན་ཚ་ཟེར་མཁན་དེ་ང་ཚོ་ན་ཚ་ལ་ཁ་གཏད་བཅག་ཡ་རེད་མ་གཏོགས་མི་ནད་པ་ལ་ཁ་གཏད་བཅག་ཡ་མ་རེད་བ། ད་ད་ལྟ་གི་གནས་སྟངས་ཀྱི་ནང་ལོགས་ལ་ཧ་ལམ་མ་སོང་ན་ནད་པ་དེ་ཅིག་ག་རེ་ཟེར་བ་རེད་གོ། ལྟ་མི་རུང་བ་ཅིག་དང་འཆང་མི་རུང་བ་ཅིག་དང་ མཐོང་མི་རུང་བ་ཅིག་དེ་འདྲའི་གི་ངོ་བོ་ནང་ལ་འགྱུར་འགྲོ་འགྱུར་འགྲོ་བྱེད་ཀྱི་འདུག་དེ་ང་ཚོ་གི་ནང་པའི་གི་ལྟ་གྲུབ་དང་ཆོས་ཀྱི་ཐོག་ནས་རྦད་ཁོ་རང་འགལ་ཟླ་འགྲོ་ཡ་གི་ག་ལ་འོ་རེད་གོ་སྤྱོད་པ་འདྲ་བོ་ཆགས་འགྲོ་གི་འདུག་བྱས་ཙང་དེ་འདྲའི་ཡིན་དུས་ག་ལ་ཁ་སང་གོ་ཡ་དེ་ཁ་ཤས་རྦད་དེ་འུ་ཐུག་བྱས་ད་ང་ཕལ་ཆེར་བསྡད་ཐུབ་ས་མ་རེད་ལབ་ནས་དེ་འདྲའི་གི་མི་དེ་འདྲའི་གི་དེ་འདྲ་བཤད་བཞག་ཟེར་ན་དེ་འདྲའི་གོ་གི་འདུག་བྱས་ཙང་དེ་འདྲའི་ཡིན་དུས་ག་ལ་ང་ཚོ་ད་དཔེ་མ་སྲིད་བློ་ཕམ་པོ་རེད་བ། བྱས་ཙང་དེ་འདྲའི་ཡིན་དུས་ག་ལ། གལ་ཏེ་ང་ཚོ་འདི་འདྲའི་དེའི་གི་བཤད་སྟངས་དང་དེ་འདྲའི་གི་བཀའ་མོལ་དེ་ཤུགས་ཆེན་པོ་འགྲོ་བསྡད་པ་ཡིན་པ་ཡིན་ན། འཕྲོད་བསྟེན་ལས་ཁུངས་ནས་ག་རེ་བྱེད་དགོས་རེད་ཟེར་ན། འཕྲོད་བསྟེན་ལས་ཁུངས་ནས་ག་རེ་སེམས་འཚབ་ཡོད་རེད་ཟེར་ན། ནམ་ཞིག་ཅིག་ལ་མི་གཅིག་ལ་ནད་རྟགས་འདི་ཕྱི་ལོགས་ནས་ཡོད་པ་ཁོ་རང་གི་ཨ་ནི་ནད་འབུ་འདི་ཡོད་པ་འདི་ཞིབ་འཇུག་བྱས་པའི་ཐོག་ནས་ཐོན་རེད། ཁོ་རང་ཧ་གོ་བ་རེད། ཡིན་པ་ན་ཁོ་རང་ལྡོག་ཏུ་མེད་པ་དེ་གཞིས་ཆགས་ཡིན་ན་རེད། ང་རང་ཚོ་དྷ་རམ་ས་ལ་ཡིན་ན་དེ་ལ་འགྲོ་དགོས་ཀྱི་རེད། ཚེ་དེ་འདྲ་ཡིན་དུས་ག་ལ་ཁོ་རང་ཁུ་ཁུ་སིང་སིང་ཅིག་གཡོལ་བྱས་ནས་འཛུལ་བྱས་འགྲོ་བཞག་སོང་ན། ཨེ་ང་ཚོ་ག་རེ་ཆགས་ཀྱི་རེད་ད། གལ་སྲིད་ཁོ་རང་གིས་ལབ་ན་ནི་སང་ཉིན་ད་ཁོ་མཐོང་མི་རུང་བ། རག་མི་རུང་བ། ག་རེ་ཟ་དགོས་རྦད་ཁོ་རང་མི་རུང་བ་མང་པོ་ཅིག་ཁོ་ལ་སྦྱར་བཞག་གི་རེད་བ། ད་ཁོ་མ་ཚད་ཁོ་གི་ནང་མི་དང་དེ་འདྲ་ཚང་མ་ལ་སྦྱར་བཞག་གི་རེད་བ། བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་རིང་གི་དུས་ཚོད་འདི་ལ་དངོས་གནས་ཀྱི་ཚང་མས་ཀྱི་ཏོག་ཙམ་སེམས་པ་ལྷོད་ཙམ་བྱས། གུ་ཡངས་ཙམ་བྱས། ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། དཔེ་མ་སྲིད་རྩིས་ལས་སླ་པོ་ཅིག་རྒྱབ་ཡ་ནང་ལོགས་ལ་ལྟ་ཡོང་དུས་སྒང་ལ་འབུམ་30་མ་ཟིན་ཙམ་ཅིག་ལ་ནད་འདི་ཕོག་གི་རེད་ལབ་པ་རེད། འདི་ལབ་དུས་སྒང་ལ་འབུམ་30་མི་འདི་ཤི་གི་རེད་ལབ་ཀྱི་ཡོད་མ་རེད། ནད་འདི་གང་ཡིན་ཟེར་ན་ཁོ་ནད་འབུ་གི་ནད་ཡམས་འདི་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ང་ཚོ་ལ་སྔོན་མ་ཅིག་ཡོད་བ། ད་ལྟ་སིལ་བུ་སིལ་བུ་གི་ནད་ལབ་ཡ་དེ་ཨོ་དེ་ཡིན་གཅིག་མིན་གཅིག་ན་དགོས་རེད་ལབ་ཀྱི་འདུག་དེ་ཡས་ད་ག་རང་ནད་ཡམས་ཀྱི་ངོ་བོ་གཅིག་རེད་བ། བྱས་ཙང་དང་པོ་དེ་སླེབས་ཡོང་དུས་སྒང་ལ་མི་མང་པོ་ཞེ་པོ་ཅིག་འདས་གྲོངས་འགྲོ་བྱས། ཕྱིས་སུ་ད་དེ་ཁོ་ལ་དངོས་བཅོས་ཐབས་ཡོད་དུས་སྒང་ལ་ཁོ་དེ་ན་བྱས་ཚ་བ་འདྲ་ཅིག་འབར་བྱས་འབུར་ཏོག་ཐོན་བྱས་ཁོ་དེ་ནི་ཐར་འགྲོ་གི་ཡོད་པའི་གི་སྐད་ཆ་ཅིག་ཡོད་རེད་བ། བཀའ་མོལ་དེ་ཡོད་རེད། དེ་ལྟ་བུ་བྱས་བྱས་ནས་ང་ཚོ་གི་ད་ལྟའི་དུས་ཚོད་ལ་དེ་བློ་རྒྱ་ཆེ་ཙམ་བྱས། གུ་ཡངས་ཙམ་བྱས། རྩ་བའི་ནད་དེ་ལ་ང་ཚོ་གདོང་ལེན་བྱེད་ཡ་བྱས། ནད་མནར་བསྡད་མཁན་དེ་ལ་ང་ཚོ་གི་དབྱེ་འབྱེད་དང་དེ་ལ་ང་ཚོ་གི་མཐོང་ཆུང་དང་དེ་ལ་ང་ཚོ་གི་རག་མི་རུང་ཡ་དང་མཐོང་མི་རུང་ཡ་དང་དེ་འདྲའི་གི་ངོ་བོ་ནང་ལ་མ་བཞག་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་ཟེར་ནས་འདི་གཅིག་ད་རིང་དཔེ་མ་སྲིད་གལ་ཆེན་པོ་ཞེ་པོ་ཅིག་ཐོག་ནས་ཞུ་གི་ཡོད། གང་ཡིན་ཟེར་ན་ད་སང་ཉིན་ནད་ཁོ་རང་རང་ལ་རྐྱེན་བྱས་ནས་ག་ཚད་འདས་གྲོངས་འགྲོ་གི་ཡོད་མེད་ཤེས་ཐུབ་ཀྱི་མི་འདུག་ངས་ཀྱི་ནི་འདི་འདྲའི་དངོས་སུ་ད་ད་ག་རང་ལ་རྐྱེན་པས་ཀྱི་འགྲོ་རེད་ལབ་པ་དེ་འདྲའི་ལབ་ཐུབ་ཡ་ཁག་པོ་ཟེར། ཁ་ཤས་ད་སོ་སོ་གི་ལོ་ན་གི་བབ་ཀྱི་ཐོག་ནས་དེ་འདྲའི་གི་ཐོག་ནས་ནད་འདི་ཙམ་མ་ཟད་ནད་གཞན་པ་དེ་འདྲའི་མང་པོ་ཞིག་མཉམ་དུ་སྦྱར་བསྡད་པའི་ཐོག་ནས་ཨ་ནི་ག་རེ་ཟེར་བ། སྐྱེ་རྒ་ན་འཆི་ལས་ཐར་བ་སུ་གང་ཅིག་ཡོད་མ་རེད། འདི་འགྲོ་སྟངས་དེ་རེད། བྱས་ཙང་ཡིན་པ་ཡིན་ན་ད་དེ་ལས་སྡུག་པའི་གི་དེ་གི་ཨ་ནི་སེམས་ངལ་དང་དེ་ལ་རྐྱེན་པའི་གི་སྤྱི་ཚོགས་ཀྱི་གཏམ་ངན་དང་འཆལ་གཏམ་དང་དེ་ལ་བརྟེན་བྱས་ནས་ཨ་ནི་མི་ཁ་ཤས་སོ་སོ་གི་རྩ་ཆེན་པོ་གི་ཨ་ནི་སྲོག་དེ་ཨ་ནི་མེད་པ་བཟོ་བཞག་སོང་ན་དེ་དཔེ་མ་སྲིད་ང་རང་ཚོ་ལ་ཕངས་པོ་རེད་བསམ་པ་ཅིག་ད་རེས་འདི་ནི་ནན་ཏན་བྱས་ནས་ཞུ་འདོད་བྱུང་། ད་རེས་འདི་ནི་འབོད་སྐུལ་ཡང་ཞུ་གི་ཡོད། འདི་འདྲའི་གི་ཐོག་ལ་ཚང་མས་གི་ཅིག་ག་ལ་འོ་རེད་གོ་ལྷུག་པོ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ད་ག་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ལྷག་དོན་དུ་དཔེར་ན་ཁ་སང་ད་ངེད་ཀྱི་ས་ཆ་གི་དཔེ་མཚོན་དེ་ཞུ་གི་མེད་དེ། ནད་པ་གཅིག་ཉི་མ་10་ཙམ་ཅིག་སིམ་ཊོ་མེ་ཊིག་ཡིན་པའི་གི་ཐོག་ནས་སྨན་ཁང་ལ་གཏུག་ཡ་དང་དེ་འདྲ་གནང་མི་འདུག་བྱས་ཙང་འདི་དཔེ་མཚོན་གཅིག་གི་ཐོག་ནས་ངས་ཞུ་བར་མཐའ་མ་དེ་ལ་ནད་པ་དེ་འདས་གྲོངས་ཕྱིན་ཤག་བྱས་ཙང་འདི་ཚོ་རིགས་འདི་ང་ཚོ་སྤྱི་ཚོགས་ནང་ཡོང་ད་འདི་འདྲ་ཡོང་དུས་ག་ལ་མི་ཚང་མས་གི་འདི་ལ་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་རེད་མ་གཏོགས་ནད་ན་འདི་ལ་ཅིག་སྐད་ཆ་མང་པོ་བཤད་བྱས་མི་ཚང་མ་འདྲོག་བཅུག་འདི་འདྲ་བྱས་སོང་ན་ཏག་ཏག་རྩ་བ་ཉིད་ནས་བསྡད་ས་མ་རེད། ལར་ནས་ཚུར་ཕྱོགས་སོ་སོ་ནད་མནར་བསྡད་ཀྱི་ཡོད་པ་སོ་སོ་ལ་ཏོག་ཙམ་ཅིག་ནད་འབུ་ཐོན་བསྡད་པ་ཨ་འདྲ་ཡིན་པ་བྱས་ན་ཨ་སིམ་ཊོ་མེ་ཊིག་སོ་སོ་ལ་གཟུགས་པོ་གི་ཐོག་ལ་དཀའ་ངལ་གང་ཡང་མེད་དེ། དཔེར་ན་ད་ལྟ་ངེད་ཀྱི་ས་གནས་གཅིག་ལ་བཀའ་འདྲི་ཞུས་པ་ཡིན། ཞིབ་འཇུག་བྱེད་ཡོང་དུས་ག་ལ་སྤྱི་ཟླ་5་པའི་གི་ཚེས་30་ལ་ས་གནས་དེ་ལ་འབྱོར། སྤྱི་ཟླ་6་པའི་གི་ཚེས་4་ལ་འབུ་ཡོད་མེད་ཀྱི་ཞིབ་འཇུག་བྱས། སྤྱི་ཟླ་6་པའི་གི་ཚེས་23་ལ་ཨ་ནི་དེའི་གི་གྲུབ་ཐོབ་སླེབས་ཡོང་དུས་ག་ལ་ཨ་ནི་འབུ་ཐོན་པར། ད་དུས་ཡུན་འདི་གི་ནང་ལོགས་ལ་གློ་གཅིག་གིས་རྒྱག་སོང་བས། ཚ་བ་གཅིག་གིས་འཕར་སོང་བས། མིད་པ་གཅིག་གིས་ཚ་སོང་བས། དེ་འདྲ་ཁྲིད་ཡོང་དུས་ག་ལ་ནམ་རྒྱུན་ཡིན་ན་ཏོག་ཙམ་ཏོག་ཙམ་ཆམ་པ་འདྲ་ཅིག་ཕོག་ཅིག་ཚ་བྱེད་ཀྱི་ཡོད། ད་ད་རིང་འདི་བ་ལ་གང་ཡང་བྱུང་མ་སོང་། གང་ཡིན་ཟེར་ན་ད་ཁ་རས་གོན་ཚང་མ་ཅིག་བསྡད་ཡོད་ར། གང་ཡང་བྱུང་མ་སོང་། འདི་ས་གནས་ནས་ཡར་འདི་གསུང་གི་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ནང་ལོགས་ལ་མི་དཔེ་ཧྲ་ཐག་ཐག་ཐང་པོ་ཡོད་དེ་ཅིག་ཡིན་པ་ན་ནད་འབུ་ཡོད་བསྡད་པ་དེ་འདྲ་ཡོང་སྲིད་པ་རེད། བྱས་ཙང་དེ་ཚོ་གིས་ཡིན་པ་ཡིན་ན་སོ་སོ་གི་ནད་འབུ་ཡོད་པ་ཤེས་ཀྱི་ཤེས་ཀྱི་སྦས་པ་ཡིན་པ་ན་རྒྱ་གར་གཞུང་གི་ཁྲིམས་ཀྱི་ནང་ལ་སྒོར་མོ་50000་གི་ཆད་པ་རྒྱབ་ཀྱི་རེད་ལབ་བྱས་ནས་འདི་གསལ་པོ་ཞེ་པོ་ཅིག་རེད། འདི་ཚོ་ཡིན་པ་ཡིན་ན་ད་དེ་འདྲའི་ད་ང་རང་ཚོ་བོད་པ་ལ་འདི་འདྲའི་གི་གནས་སྟངས་འོག་ལ་འགྲོ་དགོས་ཀྱི་རེད་ག་དུས་ལ་བསམ་གྱི་མི་འདུག་ཡིན། བྱས་ཙང་འདི་འདྲའི་གི་གནས་སྟངས་ཅིག་ཡོད་རེད་ལབ་པ་ཅིག་འདི་འདྲའི་གི་ཆ་རྐྱེན་ཅིག་ཡོད་རེད་ལབ་པ་ཅིག་ད་རིང་ཡང་འདི་འདྲའི་ཞུས་ན་དྲན། གང་ཡིན་ཟེར་ན་ད་ལྟ་ངས་འདིར་ཞུ་བསྡད་དེ་དུས་རྒྱུན་དུ་ངས་ཞུ་ང་ཕ་གིའི་འཕྲོད་བསྟེན་ལས་ཁུངས་ནང་ལ་ལས་བྱེད་ཚང་མས་གི་ཁོང་འདི་འདྲ་འདི་འདྲ་ཅིག་གསུངས་ན་ཡག་པོ་འདུག་མང་ཚོགས་འདི་འདྲ་འདི་འདྲ་ཅིག་བཤད་ན་ཡག་པོ་འདུག་ལབ་ད་ག་རང་ངས་གི་སྐད་ཆ་འདི་འཁྱེར་ཡོང་བྱས་ལས་བྱེད་ཕྱག་ལས་གནང་བསྡད་མཁན་འདི་ཚོ་གི་དགོངས་ཚུལ་དང་ཚོར་བ་དང་། མྱོང་ཚོར་འདི་ཚང་མ་དེ་སྤུངས་བྱས་ནས་ཨ་ནི་ད་རྒྱ་ཆེ་མང་ཚོགས་ཀྱིས་འདི་ནི་ད་ག་ཚོད་རྟོགས་ཐུབ་ཡ་ག་ཚོད་ཉར་ཐུབ་ཡ་དེ་ཉར་རོགས་བྱེད་ལབ་བྱས་ནས་འབོད་སྐུལ་ཞུ་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ཚང་མས་ཀྱི་དུས་རྒྱུན་དུ་ངས་ཞུ་དེ་ད་ག་རང་ཞུ་གི་ཡོད། ཚང་མས་ཀྱི་མཉམ་རུབ་བྱེད་རོགས་བྱེད། ལྷག་དོན་དུ་གནས་ཚུལ་དང་གནད་དོན། འོ་ཡ། ནད་དང་འདྲ་བའི་གི་དེ་དང་དེ་ལྟ་བུ་གི་གནས་ཚུལ་མཁྱེན་མཁན་དང་རྟོགས་མཁན་དང་ཤེས་མཁན་དང་དེ་འདྲའི་གི་ཐོག་ལ་མྱོང་ཚོར་ཡོད་མཁན་དེ་ཚོ་ག་དུས་ཡིན་པ་ན་འཕྲོད་བསྟེན་ལས་ཁུངས་ལ་ཁ་པར་བཏང་ན་རེད། དེ་ལ་ཕེབས་བྱས་ནས་གསུང་རོགས་བྱེད། བཀའ་གནང་རོགས་བྱེད། བརྒྱུད་ལམ་ཐོག་ལ་ཕྱག་ལས་གནང་མཁན་ཡིན་ན་རེད། སུ་ཡིན་པ་ཡིན་ན་རེད། མི་ཌི་ཡ་ལ་ཕྱག་ལས་གནང་མཁན་ཡིན་ན་རེད། ལས་ཁུངས་ལས་བྱེད་ཡིན་ན་རེད། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་ཡིན་ན་སུ་ཡིན་ན་དེ་འདྲའི་གི་གནས་ཚུལ་ཅིག་ད་ལྟའི་གི་དུས་ཚོད་ལ་ང་ཚོ་ག་དུས་ན་གནས་ཚུལ་བཟང་ཕྱོགས་དང་གནས་ཚུལ་འདི་གི་སྤྱི་ཚོགས་ཡ་རྡོག་རྡོག་བཟོ་ཡ་གི་གནས་ཚུལ་འདི་ག་ཚོད་འགྲོ་ཐུབ་པ་ན་ཡག་ག་འདུག་བྱས་ཙང་དེ་འདྲའི་གི་ཐོག་ལ་ཡང་དོ་ཕོག་དང་དེ་འདྲའི་ཡོང་ས་རེད་བསམ་པ་དེ་ལ་ཨ་ནི་ཅིག་ང་ཚོ་གི་གདོང་ལེན་བྱེད་དགོས་ས་རེད་བསམ་པ་དེ་འདྲའི་གི་གནས་ཚུལ་དང་དགོངས་ཚུལ་དེ་འདྲ་ཡོད་པ་ན་ཐད་ཀར་འཕྲོད་བསྟེན་ལས་ཁུངས་གསུང་རོགས་བྱེད། འཕྲོད་བསྟེན་ལས་ཁུངས་སྒོ་ཕྱེ་ཕྱེ་བ་ཡིན། ད་ག་ནས་འཕྲོད་བསྟེན་བཀའ་བློན་གྱི་ཁ་པར་ག་དུས་ན་གནང་ཡོད་ན་གལ་སྲིད་གཉིད་ཁུག་མེད་ན་ནི་བཅར་བྱས་ནས་ཡ་ལན་བྱས་ཆོག་གི་རེད། ད་ག་ནང་བཞིན་འཕྲོད་བསྟེན་དྲུང་ཆེ་གི་ཁ་པར་ཐོག་ལ་ཞལ་པར་གནང་རོགས་བྱེད། ང་ཚོ་ཨ་ཙི་ཡིན་དང་ཡིན་མཉམ་རུབ་ཀྱི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་ཡ་གི་དུས་ཚོད་རེད་དེ་བཞག་ལབ་བྱས་འདི་ད་རིང་འདི་འབོད་སྐུལ་ཞུ་གི་ཡོད། བྱས་ཙང་དེ་སྔ་ཡང་ད་ག་རང་འབོད་སྐུལ་ཞུ་དུས་ད་ལྟ་ཡང་འབོད་སྐུལ་ཞུ་གི་ཡོད། ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་མཉམ་དུ་བསྡོམས་པའི་ཐོག་ནས་ཨ་ནི་ཕྱག་ལས་གནང་དགོས་ཀྱི་འདུག་ལབ་ནི་འདི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་། ལགས་འོང་། ད་ལྟ་དེ་སྨན་པ་གཉིས་ཀྱིས་སྤྱི་ཡོངས་འཕྲོད་བསྟེན་སྐོར་ནས་མ་གསུངས་སྔོན་ནས་བཀའ་འདྲི་འདི་འདྲ་གནང་མཁན་ཡོད་པ་ཡིན་ན་ཡང་ཕེབས་རོགས་བྱེད་ཞུ་ཡ་ཡིན། ད་ངས་ལགས་འོང་། དེ་འདྲ་ཚོ་དོགས་པ་གང་ཡང་ཞུ་མེད་ར། ཡིན་ནའི་སྤྱི་བཏང་ནས་ད་ཅིག་ད་ལྟའི་ཆར་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་རེད་ཟེར་ནས་གླེང་མཁན་གྱི་ད་ནད་འབུ་ཐོན་མཁན་ཚང་མ་རེད་ཟེར་ནས་ད་ལྟ་འཕྲོད་བསྟེན་བཀའ་བློན་གྱིས་གསུངས་སོང་། 90%་ལྷག་རེད་ཟེར་ནས་གླེང་མཁན་རེད། ད་ད་ལྟའི་ཆར་ཡང་ང་ཚོ་ཟུར་བཀག་གི་ནང་ལོགས་ལ་ཡ་རེད་ཛོན་ནས་གླེང་མཁན་རེད། གྷི་རིན་ཛོན་ནས་གླེང་མཁན་མཉམ་དུ་བཞག་གི་ཡོད་དུས་ཙམ་པ་ད་ག་རང་གི་ངོས་ནས་ད་ཅིག་ནད་རྟགས་མ་ཐོན་པའི་གི་མི་མང་པོ་ཅིག་ཐོན་ཡོང་གི་རེད་ལ། རྩད་མ་ཆོད་བར་དུ་ལ་ཡང་མི་གཞན་པ་ལ་འགོས་སྲིད་པའི་གནས་སྟངས་བྱེད་དུས། འདི་དབྱེ་བ་ཕྱེ་སྟེ་ད་ལྟ་མཐུན་འགྱུར་ཡིན་ནའི་རེད་པ། མཐུན་འགྱུར་འདི་སྦྱར་བའི་སྐབས་ལ་ཐབས་ཇུས་དང་ལྡན་པའི་ངོས་ནས་སྦྱར་བ་ཡིན་ན་སྤྱི་ཚོགས་ནང་ལོགས་ལ་མ་ཁྱབ་ཡ་ཐུགས་ཕན་གསོས་པ་ཡོད་མ་རེད་ཞུ་ཡ་ཡིན། དེ་རེད་ལ། ཡིན་ནའི་ཡང་ད་ཁོ་མཐུན་འགྱུར་ཞིག་ཡོད་རེད་པ། ང་ཚོ་ནམ་ཡང་བརྗེད་རྒྱུ་ཡོད་མ་རེད། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ཤིག་རེད་ད། ད་ལྟའི་ནད་ཡམས་འདི་ལ་ཡར་ཐོན་ཅན་རྒྱལ་ཁབ་ཀྱིས་མཐུན་འགྱུར་སྦྱར་ཐུབ་ཀྱི་ཡོད་མ་རེད་པ། ཨ་ནི་ཡིན་ནའི་ཡང་ང་ཚོ་འབད་བརྩོན་བྱེད་དགོས་པ་རེད། ད་ང་ཚོ་ག་རེ་བྱེད་དགོས་པ་རེད་ཟེར་ན། དཔེར་ན་རྡ་རམ་ས་ལ་ལྟ་བུ་ཆ་བཞག་པ་ཡིན་ན་ད་ལྟ་ཤུག་གསེབ་རྙིང་པ་དང་ཤེས་རབ་དགའ་ཚལ་གླིང་དང་སྣེ་ལེན་ཁང་རེད་པ། འདི་ཡོད་རེད། དེ་ལ་ད་ལྟ་མི་ཁེངས་འགྲོ་གི་ཡོད་རེད། ཡིན་ནའི་ང་ཚོའི་གི་རེཌ་ཛོན་ཡོད་མཁན་ཡིན་པ་ཡིན་ན་ཁ་སང་ང་ཚོ་རྫོང་དཔོན་ལ་བཀའ་བསྡུར་གནང་ཚར་བ་རེད། ཨ་ནི་སྔོན་མ་ནང་བཞིན་བྱས་བྱས་ཨ་ནི་རྒྱ་གར་རང་གི་རེཌ་ཛོན་ལ་མཐུན་རྐྱེན་སྦྱར་བཞག་ཡོད་རེད་པ། ཨ་ནི་ཕ་གིའི་མཐུན་རྐྱེན་སྦྱར་རྒྱུ་ཕ་གི་རང་ལ་བདག་པོ་རྒྱག་རོགས་གྱིས། ཨ་ནི་བར་སྐབས་ཅིག་ཚུར་བཏང་ཡོང་གི་འདུག་ཕ་གི་བདག་པོ་རྒྱག་རོགས་གྱིས་འབོད་སྐུལ་ཅིག་ཞུས་ཡོད་རེད། ཁོ་རང་ཚོ་གིས་ཨ་ནི་ཞལ་བཞེས་གནང་བཞག་ཡོད་རེད། ཡིན་ནའི་དཀའ་ངལ་ཅིག་ཡོད་ས་རེད། བོད་པ་རེཌ་ཛོན་ཡོད་མཁན་ཨ་ནི་ཕ་གིའི་འགྲོ་སྡོད་ཁང་ལ་ཡང་གནས་ཚུལ་འདི་འདྲ་བྱུང་ཤག་འདི་ཡོང་དུས་ན་བོད་པ་ཚོ་བོད་པ་རང་ལ་འགྲོ་ན་ཡག་པོ་འདུག་ག་ལོར། ག་སུ་རེད། ཁྲིམས་ལམ་སྟོན་མ་འཁྱེར་རེད་པ། ཁྲིམས་མ་འཁྱེར་རྙོག་དྲ་བཤད་མཁན་དེ་འདྲ་ཡོད་བྱུང་ཤག་བོད་པ་ཡང་དེ་འདྲ་འདུག་པ། གང་ཟེར་ན་ཨ་ནི་ཡང་འདི་ཕྱོགས་ལ་ཡང་ང་ཚོ་ལ་ཡང་ཚུར་ཞལ་བཀའ་བསྒྱུར་བཏང་སྲིད་སྐྱོང་གི་ཞེ་པོ་ཡོད་ཟེར་གི་འདུག་ག་པར་ཡོད་རེད་ཟེར་མཁན་སོང་། ང་དེར་འགྲོ་གི་ཡིན་ཟེར་རབས་བརྗོད་རེད་པ། ད་རྒྱ་གར་གྱི་རྫོང་གི་ལམ་སྟོན་ཅིག་ཡོད་རེད། ཁྱེད་རང་རེཌ་ཛོན་ནས་སླེབས་པ་ཡིན་ན་ཨ་ནི་དེ་ཀང་ར་གི་མཐུན་རྐྱེན་སྦྱར་བཞག་པ་དེ་ལ་ཕེབས་དགོས་ཀྱི་ཡོད་རེད་པ། ཕ་གི་ལ་རྙོག་དྲ་རོགས་འདྲ་བོ་ལངས་མཁན་དེ་འདྲ་བྱུང་ཤག FIR མ་བརྒྱབ་ཟེར་ཤག་མ་བརྒྱབ་པའི་རྒྱུ་མཚན་དེ་གང་ཟེར་ན། ད་བོད་པ་རེད། ཡང་འདི་གནས་ཚུལ་གཞན་དག་ཆགས་ཀྱི་རེད་ཞེས་བྱས་ཏེ་རྫོང་དཔོན་ཁོ་རང་ཟོན་ཞེ་པོ་བྱས་ནི་རེད་ད། གཞན་མི་འགྲོ་སྟངས་བྱེད་སྟངས་སྤྱོད་པ་ཀློག་སྟངས་བལྟས་ན་FIR རང་རྒྱག་ཡ་རང་རེད་དེ་ཤག་འདི་བྱས་བྱས་ནི་ཡང་ཁོ་རང་ཚོ་མཐུན་རྐྱེན་ཐོག་ནས་འདང་གི་མི་འདུག་ཟེར་ལ་ཚུར་ལོག་ཡ་བྱས་པ་རེད། ད་གལ་ཏེ་ཚུར་སླེབས་པ་ཡིན་ནའི་ཡང་རེཌ་ཛོན་ནས་སླེབས་པ་ཡིན་ནའི་ང་ཚོས་ག་ལབ་དགོས་རེད་ཟེར་ན། ཤུག་གསེབ་ལ་ཡིན་པ་ཡིན་ན། ཐོག་ཁ་ཡིན་ན་ཐོག་རྩ་མཐོ་ཤོས་དེ་བྱས་ཁང་མིག་ཁ་ཁ་བཞག་དགོས་ཀྱི་འདུག་ད་ང་ཚོ་རྗེས་སུ་ད་ང་ཚོ་སྣེ་ལེན་ཁང་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་ཁང་མིག་ཁ་ཁ་བཞག་དགོས་འདུག་བྱས་བྱས། ཁང་མིག་གཅིག་ནང་ལ་མཉམ་དུ་བླུག་གི་མ་རེད། ད་ཁང་པ་འདི་ཡོད་རེད་པ། ཁང་པ་འདི་གཅིག་ནང་བསྡད་རྒྱུ་རེད་མ་གཏོགས་བྱས་ཡོད་མ་རེད། གང་ཟེར་ན་ད་འདི་ང་ཞིབ་ཕྲ་ཞུས་བསྡད་ན་ཡག་པོ་མི་འདུག་དེ་རྡ་རམ་ས་ལ་ཉམས་མྱོང་འདི་ག་རེ་འདུག་ཟེར་ན། ཁང་པ་འདི་གཡར་རོགས་གྱིས་ལབ་དུས་སྒང་ལ་སོ་སོ་སློབ་ཕྲུག་སོ་སོ་བདག་པོ་རྒྱབ་ལབ་ནས་མ་རྒྱག་རྒྱག་གི་མེད་ཟེར་གི་འདུག་པ། ད་ལྟ་ཡོད་རེད་པ། ད་གནས་སྟངས་འདི་འདྲ་འདུག་པ། ད་ དེ་ཡོང་དུས་ཁང་པ་རག་དེ་དཔེ་ཁག་པོ་རེད་ཤག་ང་ཚོའི་ཁང་པ་བེད་སྤྱོད་མ་བཏང་རོགས་ཞེས། ང་ཚོའི་ཁང་པ་བེད་སྤྱོད་མ་བཏང་རོགས་ཞེས་ཟེར་མཁན་མ་གཏོགས། ང་ཚོ་ཁང་པ་གཡར་གི་ཡིན། ང་ཚོ་ལ་ཁང་པ་བེམ་པེ་ལྷུག་ལྷུག་གཡར་བ་ཡིན་ན་རེད་བ། ང་ཚོ་གི་red zone, yellow zone, green zone མངའ་སྡེ་མངའ་སྡེ་དབྱེ་བ་བཅད་ལ་ནས་ང་ཚོ་གི་བཅད་ཡག་གི་འདོད་པ་དེ་ཡོད། རབ་ཏུ་བྱུང་ན་རེད། ད་ཁང་པ་གཡར་མཁན་མི་འདུག་ད་ལྟ་ཡོད་བཞག་པ་ད་ག་རང་རེད། ད་དེ་སོང་ཙང་འདི་ལ་དཔག་པའི་ང་ཚོ་གི་བང་ཅིག་སྒྲིག་དགོས་རེད། red zone ལེན་མཁན་ཚོ་ལ་ཁང་མིག་རབ་ཏུ་བྱུང་ན་ཁང་མིག་རེ་རེ་ལ་མི་རེ་རེ་རེད་བ། ཡིན་ན་ཡང་གཞན་ཛོན་ནས་ཡོང་མཁན་ཚོ་ཁ་ཁ། ད་ལྟའི་ཆ་ལ་ང་ཚོ་ཕྱུགས་གསེབ་red zone ད་ལྟ་རྩིས་དེ་རེད། ད་གཞན་ཚོ་ཨ་ནི་ཡེ་ལོ་དང་ཨ་ནི་གི་རིན་ཛོན་དེ་གི་ཨོ་རེན་ཇི་དང་གི་རིན་ཛོན་དེ་གི་མ་ནི་མར་བཞག་ཡ་རེད། ད་དེ་ཡང་ཕྱུགས་གསེབ་རྙིང་པ་དེ་ཁ་ས་ཆ་ཆུང་དྲགས་ཤག་མར་ཤོམ་ཡག་གི་ཉེན་ཁ་འདུག་འདི་བྱས་ན་ང་ཚོ་ཡང་ས་ཆ་གཞན་དག་ལ་སྤོ་ཡག་གི་འཆར་གཞི་སྒྲིག་བསྡད་དགོས་པ་རེད་ཞེས་ཞུ་ཡ་དེ་ཡིན་ལགས་འོང་། གཞན་དག་ལགས་འོང་། འཕྲོད་བསྟེན་ཁང་གསུངས་དང་འདི་དང་འབྲེལ་བའི་ལགས་འོང་། འདི་བཟང་པོ་ལགས། ད་ལྟ་ཁྱེད་ཀྱིས་གསུང་ཡ་དེ་ངས་ཀྱིས་འདུག་སེ་བྱས་ནས་རྟོགས་པ་ཡིན་ན། ཁ་སང་ཉི་མ་ཐོག་མ་དེ་ལ་ཕ་གི་ང་ཚོ་ཕ་གི་གམ་བིར་གན་ཇི་ལ་ཏོག་ཙམ་ཅིག་བཀའ་མོལ་དེ་བྱུང་སོང་ཨ། ཕྱུགས་གསེབ་རྙིང་པ་ལ་གམ་བིར་གན་ཇི་ལ་མིང་ལགས་འོང་། གམ་བིར་གན་ཇི་ལ་འདི་བཀའ་མོལ་དེ་བྱུང་རེད་བ། ཨ་ནི་འདི་རྩ་བའི་འདི་རེད་ཤག་ད་དེ་དུས་ང་ཚོ་གི་ཐོག་ནས་ཏོག་ཙམ་ཅིག་འདི་རེད་འདུག་ད་བྱས་ཙང་ད་གིན་དེ་denial mode རང་རེད་བ། རིགས་གཅིག་ས་གནས་གཅིག་ནས་ཕེབས་རེད། ཡིན་པ་ན་ལྡི་ལི་བརྒྱུད་དེ་ཕེབས་རེད། རིགས་གཅིག་ལྡི་ལི་ནས་ཕེབས་རེད། ཡིན་པ་ན་བཞག་ཡ་དེ་སོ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 ་ད་དཔེར་ན་ཚོ་ཚོ་བྱས་ནས་ཕེབས་ཡོང་དུས་ག་ལ་ཁང་མིག་རེ་རེ་ནང་ལ་གསུམ། ཚོ་དེ་གཅིག་པ་ཡིན་ན་གསུམ། ཚོ་གཅིག་པ་མེད་ན་ཨ་ནི་ཁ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 ་བཞག་བྱས་ནས་འདུག་སེ་བྱས་ནས་གསུམ་གཉིས་གསུམ་གཉིས་འདུག་སེ་བྱས་ནས་བཞག་པ་རེད། ད་འདི་ཁོ་བཞག་པ་རེད་བ། ཡིན་པ་ན་དངོས་སུ་ད་ཉི་མའི་གུང་ལ་ག་རེ་གནང་དགོས་པ་རེད་ཟེར་བ་ན། ད་ང་ཚོ་དེ་ཚང་མ་ཞུ་བསྡད་ན་ཡག་པོ་ཟེར་གལ་མི་འདུག་སྟེ། དེ་བ་ཕྱི་ལོགས་ལ་སྤྲོ་འཆམ་འདྲ་ཕེབས། དེ་བ་ཁོ་རང་ཚོ་བཀའ་མོལ་འདྲ་གནང་། ད་ཅིག་ཅིག་གི་རྒྱུན་དུ་ནང་བཞིན་བྱས་ནས་བཞུགས་ཏེ་དེ་གའི་གནས་སྟངས་གཅིག་རེད་དེ་ཤག་བྱས་ཙང་འདི་འདྲ་ཡིན་དུས་སྒང་ལ་རྩ་བའི་གི་ང་ཚོ་དབྱེ་སྤྲེལ་སྤྲེལ་བྱས་ནས་བཞག་སོང་ལབ་ཡ་གཅིག་དང་། དངོས་སུ་ཕར་ཚུར་སོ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 ་གི་interaction སྤྲེལ་སྤྲེལ་བྱེད་མ་བྱེད་དེ་ཁོ་རང་ཁོ་རང་གཉིས་དྲི་བ་ཆེན་པོ་ཆགས་བསྡད་ཀྱི་འདུག་དེའི་སྐབས་ལ་འདི་བྱུང་བ་རེད། དེའི་སྐབས་ལ་འདི་བྱུང་དུས་སྒང་ལ་ང་ཚོ་ག་རེ་ཞུ་བ་རེད་ཟེར་ན། ལྡི་ལི་བརྒྱུད་ནས་ཕེབས་པ་རེད། བྱས་ཙང་འདི་ཕེབས་ཡོང་དུས་སྒང་ལ་ཕ་གི་ལ་ང་ཚོ་བཞག་པ་རེད། ད་ད་ལྟའི་གི་ཆ་ལ་ད་ལྟ་གོང་སྲིད་སྐྱོང་གསུངས་པ་ནང་བཞིན་གམ་བིར་གན་ཇི་འདི་ས་ཆ་དམར་རྟགས་རང་ནས་ཕེབས་ཡོང་པ་ད་རང་ལ་བརྩི་གི་ཡོད་པ་མཉམ་དུ། ད་ད་ལྟ་དེའི་ནང་ལ་མ་ཤོང་པའི་གི་གནས་སྟངས་ཆགས་སོང་ན་ཨ་ནི་མར་ད་ས་ཆ་གཞན་པ་ལ་ང་ཚོ་མར་འདུག་སེ་བྱས་ནས་ཐབས་ཤེས་ད་འགྲིག་པའི་གི་གནས་སྟངས་ཀྱི་ཐོག་ལ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་སྔོན་ལ་ད་དཔེར་ན་ཤེས་རབ་དགའ་ཚལ་གླིང་འདྲ་བོ་ཆ་བཞག་ན་བ་རོ་ད་ནས་སླེབས་ཆོག་ཆ་ཚང་ཁོ་ར་བ་རོ་ད་རང་དེའི་ཁང་པ་གཅིག་ནང་ལ་བཞག་རེད། ད་རང་བཞིན་ཝཱ་ར་ཎ་སི་ནས་སླེབས་ཆོག་ཆ་ཚང་ཝཱ་ར་ཎ་སི་སླེབས་ས་གཅིག་རང་བཞག་རེད་མ་གཏོགས་ཝཱ་ར་ཎ་སི་ནས་སླེབས་ཆོག་དང་ལྡི་ལི་ནས་སླེབས་ཆོག་སྤྲེལ་སྤྲེལ་དང་དེ་འདྲ་ཅི་ཡང་བཞག་ཡོད་མ་རེད། འདི་བྱུང་ས་དེ་གམ་བིར་གན་གཅིག་པོ་གཅིག་ལ་བྱུང་བ་རེད། ཡིན་ན་གམ་བིར་གན་ལ་བྱུང་བའི་གི་ཐོག་ནས་བཟང་མོ་ལགས་ད་ལྟ་དེ་བཀའ་འདྲི་སྐོར་ཡོང་དུས་སྒང་ལ་ཡང་དེ་གཞན་པ་ལ་ཁྱབ་འགྲོ་ཡོང་བསམ་པའི་གི་ངེད་ཀྱི་ཡང་འདི་བྱུང་དུས་འདི་གཞན་པ་ཚོ་ལ་དེ་འདྲའི་གང་ཡང་བྱུང་ཡོད་མ་རེད། དེ་ཡས་དེ་སྐབས་དེ་གཅིག་པོ་བྱུང་བ་རེད་མ་གཏོགས་ཕྱིས་སུ་བསྐྱར་དུ་དེ་བྱུང་ཡོད་མ་རེད། ད་ལྟའི་ཆ་ལ་ཡིན་པ་ན་གམ་བིར་གན་ཇི་ལ་བཞུགས་མཁན་ཚང་མ་སོ་སོའི་གི་ཡོང་ས་དེ་གི་ཁུངས་གཅིག་པ་གཅིག་པ་དང་ཕར་ཚུར་མཉམ་བསྲེས་ཡིན་པ་ན་བཞག་དགོས་ཀྱི་རེད་ཟེར་ལ་འདི་ང་ཚོ་གི་ལམ་སྟོན་ཞུ་དགོས་རེད། དེ་ག་ནང་བཞིན་ད་རིང་སླེབས་ཡོང་ཆེད་འདི་འདུག་སེ་བྱས་ནས་བླུག་རྒྱུ་ཡོད་མ་རེད་ཟེར། འདི་ང་ཚོ་གི་ཁ་སང་པར་གཅིག་ལ་དེ་འདྲའི་ཅི་ཡང་བྱུང་ཡོད་ཟེར་འདི་བྱེད་རྒྱུ་ཡོད་མ་རེད་ཟེར་འདི་ང་ཚོ་ཞུ་བསྡད་ཀྱི་ཡོད། ཁང་མིག་ད་གཅིག་ལ་བཞག་གི་ཡོད་མ་རེད། ད་དམར་རྟགས་དང་ཡོད་རེད་པ། ཁང་མིག་ད་ཁ་ཁ་ཕུལ་གི་ཡོད་རེད་ད། ཨ་ནི་ཡང་ང་ཚོ་ཁང་པ་ཁོ་རང་གཅིག་ནང་བཞག་བཞག་ཟེར་ཡོད་རེད་པ། ད་མི་འདོད་པ་ཆུ་མ་ཁེངས་ཟེར་མཁན་ཡོད་རེད་པ། ད་ང་ཚོ་ལ་རེད་པ་ལས་བྱེད་ལ་རེད་པ་མི་གཅིག་སླེབས་བྱས་ད་འདི་ཁང་མིག་དེ་ཕྱུགས་གསེབ་རྙིང་པ་གི་ཁང་པ་ཚང་མ་སྟོང་པ་བཟོས་རོགས་བྱེད། ང་གཅིག་པུ་བསྡད་ཀྱི་ཡིན། འགྲོ་སོང་ག་ཚོད་བཏང་ན་ཡང་ང་བཏང་གི་ཡིན་ཟེར་ཡས་ཡོད་རེད་པ། ད་རྙོག་དྲ་གང་བྱུང་མི་ཤེས། ཡིན་ན་ཡང་འདིར་ད་ཡང་དངུལ་བཏང་གི་ཡིན། ང་ཚོ་བོད་མི་སྒྲིག་འཛུགས་མཐུན་རྐྱེན་འདང་གི་མི་འདུག་འདོད་པ་ཁེངས་གི་མི་འདུག་ཟེར་ན་ཡིན་ད་ཡིན། ཨ་ནི་དེ་ཀང་ར་རྫོང་ནས་རྡོ་ལ་དར་རེད་པ་མགྲོན་ཁང་ནས་བྱས་པའི་དངུལ་ཕུལ་བྱས་མགྲོན་ཁང་གྲ་སྒྲིག་གནང་བཞག་དེ་སོང་ཙང་བོད་མི་སྒྲིག་འཛུགས་འདི་མཐུན་རྐྱེན་འདི་འདང་གི་མི་འདུག་ན་ཐུགས་བློ་ཁེངས་གི་མི་འདུག་ན་སྔ་སང་སང་ནས་ཨ་ནི་ཕ་གི་ས་གནས་འགོ་འཛིན་འབྲེལ་བ་གནང་། ས་གནས་འགོ་འཛིན་འབྲེལ་བ་གནང་ཆད་ཆག་ཡང་གནང་གི་འདུག་སྒོར་མོ་2005རེད་ཤག་ཨ་ནི་འདི་ཆད་ཆག་གནང་བ་ནི་50%གནང་བྱས་ཨ་ནི་ཡང་མགྲོན་ཁང་རང་ལ་ཞུ་ཡའི་མཐུན་རྐྱེན་དེ་འདྲ་འདུག་ཟེར་བྱས་ཨ་ནི་ཡང་ངས་འདི་གཅིག་ཞུས་བཞག་ན་བསམ་སོང་ལགས་འོང་། ལགས་རེད། ཁྱེད་རང་དྲི་བ་གཞན་དག་ཞིག་གསུངས་འདུག་ལགས་འོང་། ད་ལྟ་སྐུ་ངོ་ད་ལྟ་ངའི་དྲི་བ་དེ་སྤྱིར་བཏང་དེ་རིང་གསར་འགོད་གསལ་བསྒྲགས་དང་དམིགས་བསལ་འབྲེལ་བ་བྱས་མེད། སྐུ་ངོ་ངའི་ས་མཚམས་དང་འབྲེལ་བ་ཡིན་སྐུ་ངོ། ད་འདི་ང་བཤད་བཤད་ཉིད་ཀྱི་བེད་ཁོ་རང་འོང་། ད་རིང་གི་བེད་གསར་འགོད་པ་བདུན་ལ་ང་བཤད་བཤད་ད་འདི་ཆུ་ཚོད་6དང་ཕྱེད་ཀ་བ་ཚར་འདི་ཡིན་ལགས་འོང་། ད་འདི་བཀོད་དགོས་ཨ་ཡོད་ན་མང་པོ་ཞིག་བཤད་ཚར་བ་ད། དྲི་བ་ལོགས་ཀ་བྱས་འདུག་ལགས་འོང་། རྒྱ་གར་གྱི་དགོས་ད་ཡང་ང་ཚོའི་བོད་པ་ནང་གི་དགོས་དེ་ལོགས་ཀ་བྱས་འདུག་རེད་པས། ལགས་འོང་། ཁོ་ངའི་དྲི་བ་དེ་གང་ཡིན་ཟེར་ན་ད། ད་ལྟ་ལ་དྭགས་ཀྱི་ནས་གལ་ཝན་ཝེ་ལི་ནས་ཀྱི་ད་ཁ་སང་རྒྱ་དཀར་ནག་ནས་ཀྱི་དམག་མི་བར་ད་ཁྱེད་རང་བོད་པ་ཡིན་པའི་ཆ་ནས་དྲི་བ་བརྗོད་ཡོད་རེད་བ། བཀོད་མ་བཀོད་མཁྱེན་གྱི་ཡོད་ན་མ་བཀོད་ན་དྲག་གི་རེད་ད། ལབ་སོང་ན་ད་ཡིན་ན་ཡང་འོང་། ཨ་ནི་ད་དམག་མི་ག་རེ་ཟེར་གདོང་ཐུག་བྱུང་བ་ནས་བྱས་ནས་ད་རྒྱ་གར་ནང་ལོགས་ལ་ཡ་ད་སྔར་དང་མི་འདྲ་བའི་ཨ་ནི་བོད་དོན་ཐོག་ལ་ཡ་ད་གཉིད་ལས་སད་རྒྱུ་རོགས་ཀྱིས་ད་སྐུ་ངོ་སྲིད་སྐྱོང་ནས་རེད། ད་ག་ནང་བཞིན་གྱི་ནས་བོད་དོན་ལས་འགུལ་བ་མང་པོ་ཞིག་ད་ས་ཁང་ཁག་ལ་ཡ་སྐད་བཏང་ལ་སོགས་པ་ད། དེ་ནས་རབ་དང་རིམ་པ་མང་པོ་བྱུང་སོང་། དེའི་གི་ད་ད་ལྟའི་ཆ་ལ་ཡ་བོད་དོན་ཁ་ཕྱོགས་དེ་སྐུ་ངོས་ཀྱི་དགོངས་ཚུལ་བཤད་པ་ཡིན་ན་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཡོད་མེད་དང་། ཡང་རྒྱ་གར་ཕྱོགས་ནས་དེ་ཡང་བེད་སྤྱོད་གཞན་པ་ཅིག་ལ་ཡ་ཡང་བཏང་བ་དེ་འདྲས་ལ་ངོས་འཛིན་བྱེད་ཀྱི་ན་དགོངས། དེ་ནས་ཁ་སང་ཡང་ཨ་རུ་ན་ཅལ་མངའ་སྡེ་གི་ད་ལྟ་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་ནི་ཡང་ཁ་སང་ཨ་རུ་ན་ཅལ་མངའ་སྡེ་ས་མཚམས་དེ་ཡང་ནི་རྒྱ་བོད་བར་གཉིས་ཀྱི་ས་མཚམས་མ་རེད། དེ་ག་རེ་ཟེར་དགོས་རེད། རྒྱ་གར་དང་བོད་གཉིས་ཀྱི་ས་མཚམས་རེད་ཟེར་ནས་ཅིག་གསུངས་ཤག་ཁོང་དེ་འདྲའི་ཐོག་ལ་ཡང་དགོངས་ཚུལ་ག་རེ། དྲི་བ་ཞེ་པོ་ཁག་ཁག་ད་མི་འདུག་ད་འོ། ཡིན་ན་ཡང་སྤྱི་ཡོངས་ནས་རྒྱ་གར་ནང་ལ་དོ་སྣང་ཆེན་པོ་ཞེ་དྲག་གནང་རེད་བ། ད་ལས་གནས་ཚུལ་བྱུང་བ་རེད། ད་ཡིན་ང་ཚོགས་གཙོ་རེད། ང་ཚོ་སྤྱི་བཏང་བཀའ་མོལ་གནང་དུས་ཀྱི་མཚམས་མཚམས་ང་ཚོ་ལས་འགུལ་སྤེལ་བྱེད་མི་སྟོང་ཕྲག་ལྔ་དྲུག་ལྡི་ལི་ལ་ཕེབས་པ་ཡིན་ན་ཡང་གསར་འགོད་པ་ཕེབས་ཤོག་ཟེར་དུས་ཁ་གསར་འགོད་པ་གཅིག་གཉིས་གསུམ་འདི་འདྲས་མ་ཕེབས་པ་ཨ་ནི་གསར་འགྱུར་བརྒྱུད་ལམ་ཁང་ལས་ཉུང་ཤས་ཤིག་ལས་མ་ཐོན་པ་ཡོང་གི་ཡོད་རེད། ཉེ་བའི་ཆར་ད་ཉིན་ལྟར་རེ་བཞིན་ཅིག་ཡོད་རེད་བ། གསར་འགོད་པ་གིས་ཨ་ནི་བཅར་འདྲི་གནང་གི་ཡིན་བྱས་ཀྱི་དྲི་བ་ཞེ་པོ་ཅིག་བཀོད་ཅིག་ཡོང་དུས་སྒང་ལ་རྒྱལ་ཡོངས་ལ་ཨ་ནི་ང་ཚོས་འབད་བརྩོན་བྱེད་ཀྱི་ཡོད། ད་ལས་གང་ཟེར་ན་ཁོ་རྒྱ་གར་ལྷག་བཀའ་དྲིན་ཆེ་ཡ་ཡོད་མ་རེད། རེད་བ། རྒྱ་གར་མི་མང་ལས་ལྷག་ང་ཚོ་ལ་རྒྱབ་སྐྱོར་ཤུགས་ཆེ་ཡ་བྱེད་མཁན་ཡོད་མ་རེད། དེ་ཡིན་ན་ཡང་ད་ལས་གསར་འགྱུར་བརྒྱུད་ལམ་ཁག་ནས་ད་གྲོང་གསེབ་གྲོང་གསེབ་ལ་དམངས་ནང་ལ་སླེབས་ཐུབ་པ་ཆགས་ཀྱི་འདུག་བྱས་ཏེ་ཡང་ང་ཚོ་ཤེས་ཀྱི་མེད། ད་རྒྱ་གར་གྱི་ང་ཚོ་དེ་གྲོགས་པོ་དང་དེ་ཚོ་མང་པོ་ཞེ་པོ་ཅིག་གིས་ཚུར་བཤད་ཡོང་གི་འདུག་དེ་འདྲ་ཆགས་བསྡད་ཤག་ཟེར་དུས་ཨ་ནི་ཡིན་དང་ཡིན་བཅར་འདྲི་གནང་མཁན་སུ་ཡོད་པ་ཡིན་ན་ཡང་ང་རང་བསམ་ཚུལ་བརྗེ་ལེན་དེ་བྱེད་ཀྱི་ཡོད། ཉེ་བའི་ད་ད་རིང་འདི་རེད། ང་ཚོ་ད་ལྷོ་ཕྱོགས་ཀྱི་གསར་འགོད་པ་དང་ལག་ནོ་དང་ཅིག་ཡོད་རེད་བ། མངའ་སྡེ་མངའ་སྡེ་ལ་ཡི་ཁྱབ་ཡག་གི་ཡོད་རེད་བ། ཁོ་རང་ཚོ་དྲི་བ་སླེབས་པ་ཡིན་ན་དེ་འདྲའི་ལ་ཡི་ཁྱབ་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། འདིའི་སྟེང་འདི་ཏན་ཏན་རང་གོ་རྟོགས་ཆེན་པོ་འགྲོ་ཡོད་ས་རེད་བསམ་བསམ་བཟོ་འདྲ་པོ་ཅིག་འདུག་ད་ཕྱོགས་གང་ཅིའི་ཐད་ནས་གནས་ཚུལ་འབྱོར་ཡ་བྱས་པ་ཡིན་ན་ད་ག་ལ་གང་འཚམ། ད་ནང་བཞིན་ང་ཚོ་ག་དུས་ནས་ཟེར་དུས་རྒྱ་གར་ལ་ཡིན་ནའི་རེད། འཛམ་གླིང་ལ་བོད་དོན་དང་ལ་ཤ་ཞེན་འདི་ཡོད་རེད་ཟེར་བ། སིམ་པ་ཐི་ཅིག་ཡོད་རེད་བ། ཡིན་ནའི་སཔོ་ཊི་རྒྱབ་སྐྱོར་སྒྱུར་ཡག་རྒྱབ་སྐྱོར་ལ་སྒྱུར་ཡག་ལ་གོ་རྟོགས་སྤེལ་དགོས་རེད་ཟེར་བ། གོ་རྟོགས་སྤེལ་ཡོང་དུས་སྒང་ལ་གནས་ཚུལ་ག་རེ་ག་རེ་ཡིན་མིན། བོད་ཀྱི་གནས་སྟངས་ག་རེ་ཡིན། བོད་ཀྱི་འབྲེལ་བ་ག་རེ་ཡོད་མེད་ཅིག་ཡོད་རེད་བ། ག་ཚོད་ཧ་གོ་བ་ཡིན་ནའི་རྒྱབ་སྐྱོར་ལ་སྒྱུར་གྱི་རེད་བ། དེ་སྒྱུར་ཡག་གི་རེ་བ་བྱེད་ཀྱི་ཡོད། ད་དངོས་སུ་ག་ཚོད་སྒྱུར་གྱི་ཡོད་མེད་ཞུ་ཐུབ་ཀྱི་མ་རེད་བ། ད་ལྟ་ཨ་རུ་ན་ཅལ་སྤྱི་ཁྱབ་བློན་ཆེན་གྱིས་ཨ་ནི་ཊུ་ཝིཊ་ནང་ལ་རེད་བ། Indo-Tibet border བྱས་ཅིག་བཀོད་ཤག་འདི་ངས་རི་ཊུ་ཝིཊ་བྱས་པ་ཡིན། ཡག་པོ་ཞེ་དྲག་བྱུང་ཤག་ཞུས་པ་ཡིན། གསར་འགོད་པ་སྐད་ཆ་དྲིས་འདི་ག་རེ་ཡིན། བསམ་ཚུལ་ག་རེ་ཡོད་ཟེར་བ། ད་ནི་ངས་ཀྱི་ཁོ་རང་གི་བདེན་པ་ཡིན་པ་དེ་བྲིས་པ་རེད་ཟེར་ལབ་ཡིན། ཁོ་རང་ཏག་ཏག་ཕྱོགས་གཅིག་ནས་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་རེད། ཕྱོགས་གཅིག་ནས་ཁོ་རང་ཨ་ནི་ག་ཟེར་དགོས་རེད། བོད་པའི་རྒྱུད་པ་ཅིག་རེད་བ། Tibetan Heritage རྒྱུད་པ་ཡོད་མཁན་གྱི་མི་རིགས་ཅིག་རེད་བ། ཁོ་རང་ནང་ལ་པཱ་ལགས་ཨ་མ་ལགས་སྤོ་ལགས་ཀྱི་ཡོད་རེད་བ། ད་ལྟ་བར་དུ་ཨ་ནི་ག་རེ་ལབ་ཡོད་རེད་ཟེར་ན་ནི་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་རང་བྱས་རྗེས་ཁོ་རང་འཚར་ལོངས་ཁོ་རང་དེ་འདྲ་ཆགས་རྒྱུ་མི་རེད། ཨ་ནི་ཁོ་རང་གི་ད་ལོ་སྟོང་ཕྲག་གཅིག་གི་ལོ་རྒྱུས་ཅིག་ཡོད་རེད་བ། དངོས་ཡོད་ལོ་རྒྱུས་ནང་མིའི་ནང་ལ་ཅིག་ཚོར་སྣང་ཅིག་ཡོད་རེད་བ། ཨ་ནི་འདི་ཡོད་པ་དེ་ནི་ཁོ་རང་ད་རིང་བྲིས་བཞག་པ་ཅིག་རེད། མ་གཏོགས་ངེད་ཀྱིས་ཡང་ཆབ་སྲིད་ངོ་བོ་ཐོག་ནས་ཡོད་རེད་བ། ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་ཨ་ནི་ངས་ཆེད་དུ་མངགས་ནས་དེ་འདྲ་བྲིས་པ་ངོས་འཛིན་བྱེད་ཀྱི་མེད། གང་ཟེར་སྔོན་མ་ཁོ་རང་ཨ་རུ་ན་ཅལ་ལ་གོང་ས་མཆོག་ཆིབས་བསྒྱུར་གནང་དུས་སྒང་ལ་གསར་འགོད་པ་གིས་ཨ་ནི་སྐད་ཆ་དྲིས་པའི་སྐབས་ལ་འདི་ཡོད་རེད་བ། ཡུ་ཊུབ་ནང་ཨ་ནི། What do you have to say about Indo-China border ལབ་དུས། Let me correct you. This is Indo-Tibet border ལབ་དུས་སྔོན་མ་ནས་ཁོ་རང་གི་ཁ་ཞེ་གཉིས་མེད་རེད་བ། ཁོ་རང་གི་ཚོར་བ་ཡོད་པ་བསམ་པ་ཤེས་པ་འདི་ཁོ་རང་སྔོན་མ་ཡང་གསུངས་ཡོད་རེད། ད་ལན་ཁོ་རང་ཊུ་ཝིཊ་བཏང་བཞག་པ་ཅིག་དེ་ཁོ་རང་ལངས་ཕྱོགས་སྟོན་གྱི་ཡོད་རེད་བ། ཁོ་རང་མི་བཟང་པོ་ཅིག་ཡོད་རེད། བོད་པ་ལ་ཤ་ཞེན་ཡོད་རེད། ངའི་གྲོགས་པོ་ཡིན། ཨ་ནི་གོང་ས་མཆོག་ལ་དད་བཀུར་ཧ་ལས་པའི་ཁོ་རང་གཅིག་པོ་མ་རེད། ནང་མི་ནས་ཆ་ཚང་ཡོད་མཁན་གཅིག་གིས་ཨ་ནི་ཁོ་རང་བརྩེ་བ་ཡོད་པའི་ཐོག་ནས་ཨ་ནི་ཁོ་རང་གི་ཨ་ནི་སྒེར་གྱི་བསམ་ཚུལ་འདི་བྲིས་བཞག་པ་རེད་བསམ་གྱི་འདུག་ལགས་འོང་། ལགས་འོང་། འཕྲོད་བསྟེན་བཀའ་བློན་རེད། འཕྲོད་བསྟེན་བཀའ་བློན་ཐམས་ཅད་འདི་གསུངས་སོང་། ད་ལྟ་ད་ལྟའི་ཆ་ལ་བོད་པའི་ནང་ལོགས་ལ་ད་ད་ལྟ་ཀོ་རོ་ན་བྷའི་ར་སི་དང་འབྲེལ་ནས་འདས་གྲོངས་སུ་འགྲོ་མཁན་གཉིས་རེད་གསུངས་པ་རེད་བ། དེ་ང་ཚོ་གསར་འགྱུར་བཀོད་པའི་ནང་ལོགས་ལ་གསུམ་ཆགས་ཀྱི་འདུག་ར། ད་འདི་ག་འདྲས་གྲངས་ཀ་དེ་ཡང་གཅིག་མཐུན་གྱི་མི་འདུག་འདི་གཅིག་གསལ་བཤད་ཞིག་གནང་རོགས། ལགས་འོང་། འདི་གསུམ་པ་དེ་ད་དེ་གཅིག་གཅིག་གི་གྲངས་ཀ་དེ་ང་ཚོ་མ་ཞུ་ཡ་འདི་ཁ་སང་མངའ་སྡེ་གཞུང་རང་གི་ག་རེ་ཟེར་དགོས། དྲ་རྒྱ་གི་འདི་གི་ནང་ལོགས་ལ་བལྟས་པ་རེད། དེ་སྔོན་ནས་བྱས་ནས་བལྟས་བསྡད་པ་རེད། དང་པོ་དེ་ལ་ཁ་སང་ཉི་མ་དང་པོ་གནས་ཚུལ་བྱུང་ཡོང་དུས་ཁོ་རང་ད་ང་ཚོ་ད་རིང་པོ་ཞེ་དྲག་གས་འགྲོ་མ་དགོས་བྱས། དེ་ནི་མངའ་སྡེ་གི་སྲིད་བློན་གྱི་ཕྱོགས་ནས་ག་རེ་ག་རེ་བཀའ་སློབ་གནང་སྟངས་ག་འདྲས་གནང་ཡོད། དེ་དུས་གྲངས་འབོར་ག་ཚད་ཞུས་ཡོད། ཨ་ནི་འདས་གྲོངས་ཕྱིན་པ་དང་ད་ག་རང་སྐབས་ལ་དེ་ཕྱི་ཟླ་3པའི་ཚེས་24 23 24རེད་ལ། དེ་དུས་རྫོང་གི་རྫོང་དཔོན་གྱིས་སྐབས་དེ་དུས་གསར་འགོད་གསལ་བསྒྲགས་ཧིན་དིའི་ནང་ལ་ག་རེ་གསུངས་ཡོད། དེ་ཚང་མ་བལྟས་བྱས། དེ་ད་ལྟ་ཕྱིས་སུ་ད་ཁོ་རང་ཚོ་གི་ཁ་སང་ང་ཚོ་ཉི་མ་བདུན་གཅིག་གི་སྔོན་ལ་ང་ཚོ་ལྟ་ཡོང་དུས་ག་ལ་འདིའི་གི་ནང་ལོགས་ལ་ཨ་ནི་འདས་གྲོངས་ཕྱིན་པ་ཡིན་པ་གང་ཞིག་ཅིག་ལ་ཀོན་ཕོར་མེ་ཤིན་འདི་ ཨ་ནི་གང་ཡིན་ཟེར་ན་ཕ་གི་ལ་ཁོང་གི་སྐུ་ཕུང་ཕ་གིར་སླེབས་པའི་གི་ཚུལ་མ་གཏོགས་ཕ་གི་སྨན་ཁང་རང་ལ་བཞུགས་ཡོད་མ་རེད་བ། ཨ་ནི་ཕ་གི་ལ་brought dead བཟོ་འདྲ་འདྲ་བོ་ཅིག་གི་ཁོང་ཚོ་གི་སྐད་ཆ་བཤད་ཀྱི་འདུག་བ། ཅི་དེ་ཡིན་དུས་ག་ལ་ནད་འདི་གི་confirmation་ཡོད་པའི་གི་ངོ་བོ་ཅིག་དེ་གི་ནང་ལོགས་ལ་ཁ་གྲངས་དེ་གི་ནང་ལོགས་ལ་བཤད་ཀྱི་མི་འདུག་ཅི་དེ་བྱས་ནས་ང་ཚོ་གི་confirmation་མེད་དུས་གང་ལ་ཨ་ནི་འདི་གཉིས་དེ་རང་ང་ཚོ་ཞུས་བསྡད་ཀྱི་ཡོད་རེད། དེ་ཡིན། གཞན་པ་དྲི་བ། ད་ལས་ང་ཚོ་ཡུན་རིང་པོ་ཅིག་མཇལ་བ་རེད་བ། བཀའ་འདྲི་གནང་མཁན་ཡོད་ན་གནང་འདི་སྐོར་ད་ཞུ་ཡིན། འདི་ཨ་ནི་རྣམ་པ་ཚོ་དགོངས་པ་བཞེས་པའི་སྐབས་ལ་ད་ད་ལྟ་འདིར་གཞུང་ངོས་གནས་སྟངས་འདི་ད་ནད་ཡམས་འདི་གནས་སྐབས་རིང་ག་ལ་ཁྱབ་ཡ་རེད། ཨ་ནི་ང་ཚོ་འདི་མཉམ་དུ་ད་བསྡད་དགོས་ཀྱི་ཡོད་རེད་ད། རེད་བ། དེ་ཡོང་དུས་སྒང་ལ་ཨ་ནི་གཞིས་ཆགས་ཁག་ནང་མི་མང་ཡིན་ན་དངངས་འཚབ་ཞེ་པོ་བྱེད་ཡ་ཞིག་འདུག་བ། དེ་མ་གནང་རོགས་གནང་། ཨ་ནི་མི་མང་ནང་དང་འཕྲོད་བསྟེན་བཀའ་བློན་གསུངས་ཟེར་དབྱེ་འབྱེད་ཞེ་པོ་བྱེད་ཡ་ཞིག་འདུག་བ། དེ་མ་གནང་རོགས་གནང་། ཨ་ནི་ནང་མ་སྐྱིད་པ་རང་རེད་ཤག་དབྱེ་འབྱེད་ཞེ་པོ་བྱས་ཡོང་དུས་སྒང་ལ་ན་ཚ་འགོས་ཡོད་ནའི་ང་འགོས་མེད་ལབ་ནས་བཤད་མཁན་རེ་འདྲ་ཡོང་གི་འདུག་བ། དངངས་འཚབ་ཞེ་པོ་བྱས་པ་ལ་བརྟེན་ནས་ཨ་ནི་རྦད་ཁོ་རང་སྦི་ཏྲ་འདྲ་འདྲ་བྱས་ཚང་མ་སོ་སོ་མ་སྐྱིད་པ་ཕྱིན་བསྡད་མ་གཏོགས་ནི་གང་ཡང་མི་འདུག་འདི་ལ་ཅིག་ཡོད་རེད་བ། འདི་སོང་ཙང་ཨ་ནི་འདི་གའི་ཐུགས་ལ་ཉར་རོགས་གནང་ཞེས་ཅིག་ཞུ་ཡས་འདི་ཡིན། འདི་ནས་ང་ཚོ་ད་ལྟ་ད་རིམ་པས་རིམ་པས་ད་ང་རང་ཚོ་དེ་གི་བརྟག་དཔྱད་བྱེད་ཡ་དང་རེད་བ། འདི་གའི་ཚང་མ་གཞིས་ཆགས་ཁག་ལ་ཡོང་ཡ་འབད་བརྩོན་བྱེད་དགོས། ཡིན་ནའི་རྒྱ་གར་གཞུང་གི་ལམ་སྟོན་རང་ལ་དེ་ད་ལས་ཨ་ནི་swab test་གི་འདི་ཡིན་པ་ཡིན་ནའི་ཡང་རྒྱ་གར་གཞུང་རང་གི་དེ་བེད་སྤྱོད་བཏང་དགོས་རེད་མ་གཏོགས་private་འདི་འདྲའི་ཉོས་བྱས་ཨ་ནི་ང་ཚོ་བྱེད་ཀྱི་ཡིན་འདི་འདྲའི་ལབ་ཡ་གི་དེ་མི་འདུག་ཡང་འདི་འགལ་ཟླ་འགྲོ་གི་འདུག་ཨ་ནི་ཁོ་སྒེར་གྱི་སྨན་ཁང་དེ་འདི་འདྲས་བྱས་ཨ་ནི་བརྟག་དཔྱད་བྱས་སྒེར་གྱི་སྨན་ཁང་དེ་ཨ་ནི་ཡང་གྲུབ་འབྲས་ཡིན་དང་མིན་ལབ་ཡ་དེ་ད་གྲོང་ཁྱེར་ཁག་འགའ་ཤས་ཤིག་འདུག་བ། གཞན་མ་གཏོགས་ཨ་ནི་གཞིས་ཆགས་ཁག་དེ་གའི་མཐུན་རྐྱེན་མི་འདུག་དེ་སོང་ཙང་ང་ཚོས་རྒྱ་གར་གཞུང་ལ་བསྟུན་པའི་ཐོག་ནས་ཨ་ནི་རྒྱ་གར་གཞུང་ལ་འབོད་སྐུལ་ཞུས་བྱས་ཨ་ནི་ང་ཚོ་མཐུན་འབྲེལ་གནང་རོགས་གནང་། ཨ་ནི་མཐུན་འགྱུར་གནང་རོགས་གནང་ཟེར་དུས་གང་ལྟར་རྡ་རམ་ས་ལ་ལ་ཡང་ང་ཚོས་ཀྱི་ད་རག་ཡ་དེ་རེ་བ་བྱེད་བསྡད་དགོས་པ་རེད། ཧུན་སུར་ཚུར་བཤད་པ་ཡིན་ན་རག་པ་རེད་ཞེས་བྱས་ཞུ་ཡ་འདི་ཡིན། ཨ་ནི་དེ་སོང་ཙང་ཨ་ནི་ད་ག་སོ་གི་རེད། ང་ཚོ་སྤྱི་ཚོགས་ནང་འདི་རེད་ཤག་ད་ལྟ་གཞིས་ཆགས་ལ་ད་རེ་རེ་ཡིན་ཡོང་དུས་སྒང་ལ་ཨ་ནི་ད་ལྟ་འདི་གཅིག་པུ་ཟེར་གི་མེད། ད་གསར་འགོད་པ་ཚོ་ལ་ཞུས་པ་ནང་བཞིན་ཨ་ནི་ང་ཚོ་སྤྱི་ཚོགས་ནང་འདུག་ད་ཕྱོགས་གཅིག་འདི་ཡག་པོ་རེད་བ། དོ་སྣང་གནང་བ་གནས་ཚུལ་དེ་གནས་ཚུལ་ག་རེ་བྱུང་བ་ཡིན་ན་ཤེས་ཡ་དེ། ཡིན་ན་ད་ལན་ནད་ཡམས་དང་འབྲེལ་བའི་སྐོར་ནས་ཡོད་རེད་བ། སྔ་སང་སང་དོན་བྱས་ཨ་ཅག་ཏག་ཅག་ཁ་པར་གནས་ཚུལ་ཚ་བོ་ཚ་བོ་འདི་འདྲ་འདུག་ཟེར་ཏེ་མ་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཡོད་རེད་བ། ཁྱེད་རང་ཨ་ནི་འཕྲོད་བསྟེན་ཐོག་ནས་མཁས་པ་ཡིན་ན་རེད། ད་ལག་ཁྱེར་ཆ་ཚང་ཡོད་མཁན་ཨ་ནི་ག་འདྲས་གསུང་དགོས་ཀྱི་ཡོད་མེད་ཆ་ཚང་མཁྱེན་གྱི་ཡོད་པ་ཡིན་ན་ཨ་ཅང་ཅང་གཅིག་རེད། ཨ་ནི་ཁྱེད་རང་གནས་ཚུལ་གོ་མ་ཐག་ལ་ད་མར་སྤྱི་ཚོགས་དྲ་རྒྱ་ནས་མར་བཀྲམ་བསྡད་པ་ཡིན་ན་མི་མང་ལ་དངངས་འཚབ་སྐྱེ་ཡ་དང་སེམས་ཁྲལ་སྐྱེ་ཡ་དེ་ང་ཚོ་གནས་ཚུལ་བྱེད་དགོས་ཡིན་ན་ས་གནས་འགོ་འཛིན་གྱིས་གསལ་བསྒྲགས་གནང་གི་རེད། གཟའ་ཕུར་བུ་ལ་ཡིན་ན་དབུས་ནས་གསལ་བསྒྲགས་གནང་གི་རེད། འདུག་ཞེས་བྱས་ད་ལྷོད་ལྷོད་བྱས་ནས་ལབ་ན་འགྲིག་གི་མི་འདུག་སྟེ། ཨ་ནི་ཁོ་བི་ཏྲ་དེ་འདྲ་མི་དགོས་ཐོག་ནས་ཕན་ན་གང་ཚེ་ན་ཚ་དེ་མཉམ་དུ་ང་ཚོ་བསྡད་དགོས་ཀྱི་འདུག་གཞིས་ཆགས་ཁག་ལ་ན་མཁན་མང་རུ་འགྲོ་ས་རེད། ཨ་ནི་ཁོ་རེ་གཅིག་མགྱོགས་གསུམ་དང་མ་སུ་ནས་བསྡུར་བྱས་ཨ་ནི་ངས་སྔོན་ལ་བཤད་ཁོས་སྔོན་ལ་བཤད་དགོས་ཟེར་ལབ་ན་ག་རེ་ཕན་རེད། ཕན་གང་ཡོད་མ་རེད་བ། ཁྱེད་རང་སྔོན་ལ་ཕྱིན་བྱས་ད་བདེ་སྐྱིད་གླིང་ལ་ཉེ་ཆར་རེད་བ། ཁ་སང་གཅིག་ནད་པ་ཞིག་འདུག་ཟེར་གཅིག་གིས་སྐར་མ་10་སྔོན་ལ་བཤད་པ་དང་གཅིག་གིས་ཆུ་ཚོད་2་བཤད་པ་དང་གཅིག་གིས་ཉི་མ་གཅིག་གི་རྗེས་བཤད་པ་ལ་ཁྱད་པར་ག་རེ། ཁྱད་པར་གང་ཡང་ཡོད་མ་རེད་བ། ན་ཡོད་ན་ས་གནས་འགོ་འཛིན་འགན་འཁྱེར་གྱི་རེད། སྨན་ཁང་འགན་འཁྱེར་གྱི་རེད། མི་མང་ལ་གོ་རྟོགས་སྤེལ་གྱི་རེད། ག་རེ་ག་རེ་གནང་དགོས་མིན་ཤེས་ཀྱི་རེད། གནས་ཚུལ་སྔོན་ལ་ཤེས་ནས་ད་སུ་ལ་ཕན་སོང་། བི་ཏྲ་འདྲ་ཡ་གཅིག་དང་ཨ་ནི་འདི་གང་ཡིན་དགོས་ཅི་ཕན་མ་སོང་། རྗེས་ལ་གནས་ཚུལ་ནོར་འཁྱོག་དེ་ཡིན་པ་ཡིན་ན་གང་ལས་བརྡབ་གསིག་ཐེབས་རོགས་རེད་ཤག་འདི་སོང་ཙང་ང་འདི་གཞིས་ཆགས་ཁག་ལ་ཡོད་མཁན་ཚང་མ་ཟེར་དགོས་རེད། འདི་འདྲའི་བཤད་མཁན་སུ་ཡོད་ན་ཡང་རྒྱ་དཔོན་བཅུ་དཔོན་ཁྱེད་རང་ཚང་མས་མིང་ཐོ་དེ་མར་བཀོད་རོགས་གནང་ཞེས་ཞུ་ཡ་ཡིན། གལ་ཏེ་གང་ཟག་འདི་གས་རང་ན་སུ་ཆ་བྱུང་བ་ཡིན་པ་ཡིན་ན་ཁྱེད་རང་འདི་བཤད་མཁན་དྲང་རེད་བ། ཨ་ནི་ཁྱེད་རང་ད་འདི་ག་སོ་དགོས་རེད། འགན་འཁྱེར་ནས་འགྲོ་དགོས་རེད་ད་ཞུ་ཡིན། ང་ཚོའི་བར་ལ་མཚན་རྟགས་བཀོད་པའི་གན་རྒྱ་ཡོད་མ་རེད་དེ། མོས་མཐུན་དེ་ག་རེ་ཡོད་རེད་ཟེར་ན། ང་ཚོའི་མཐུན་རྐྱེན་སྦྱར་ཡ་དེ་ང་ཚོས་སྦྱར་གྱི་ཡིན། རྣམ་པ་ཚོ་འགན་འཁྱེར་ཡ་དེ་འཁྱེར་རོགས་གནང་། ན་ཚ་བྱུང་བ་ཡིན་ན་མཐུན་རྐྱེན་སྦྱར་ཡ་ང་ཚོའི་འགན་རེད། མ་ན་བར་དུ་མཐུན་འབྲེལ་དེ་ཨ་ནི་མཉམ་དུ་བྱས་ནས་འགྲོ་ཡ་གི་ཨ་ནི་འགན་དེ་ཚང་མས་འཁྱེར་རོགས་གནང་ཞེས་བྱས་ད་ངས་ཞུ་ཡ་གཙོ་བོ་གཅིག་འདི་ཡིན། ད་ལས་དྲི་བ་གཞན་དག་མེད་པ་ཡིན་ན། དྲི་བ་གཞན་དག་ཡོད་ན་བས་ཡང་བསྐྱར་བྱེད་འོང་། དེ་ཅི་ད་ལས་བྱེད་གཙང་མ་ཆགས་སོང་ང་ག་རེ་ཟེར་རེད། མཐའ་མ་དེ་སུས་ཐག་གཅོད་ཚར་བ། འོང་། ཡ་ཡ། Swab test་བྱས་ཤོག་རེད། དེ་བོད་མི་སྒྲིག་འཛུགས་རང་གིས་ནི་ཡང་བརྟག་དཔྱད་བྱས་ལ་ཡང་དེ་ག་ཚོད་ནད་རྟགས་ཡོད་མེད་ཡང་བསྡུས་རྗེས་རྒྱ་གར་སྨན་ཁང་ལ་མར་འཁྱེར་ཅིག་བརྟག་དཔྱད་བྱས། རེད་རེད། ང་ཚོ་གི་ད་ད་ལྟ་ཟེར་བ་ནང་བཞིན་རེད། ད་རབ་ཏུ་བྱུང་ན་ད་ཚང་མ་བྱུང་ན་ཡག་པོ་འདུག་བ། ཡིན་ནའི་རྒྱ་གར་གཞུང་རང་གི་swab test་དེ་ང་ཚོས་བྱས། Swab test་གི་kit་དེ་ང་ཚོ་ལ་བྱས། ད་འདི་ང་ཚོའི་ཕ་གིར་ལ་སྐྱེལ་ག་འགྲོ་དགོས་པ་རེད། གཞུང་གི་རྒྱ་གར་གཞུང་གི་སྨན་ཁང་ལ་ཁོང་ཚོ་གི་lab་ཟེར་གི་རེད་བ། ཕ་གིར་ལ་བརྟག་དཔྱད་བྱས་ཨ་ནི་ཡིན་དང་མེད་དེ་གསུང་ཡོང་གི་རེད། ད་lab་རྩོད་གཞི་དེ་ད་ང་ཚོས་བྱས་ད་སེམས་ཐག་རེད་ཤག་མ་བྱས་ན་ཡག་ཤོས་རེད་ཤག་གང་ཡིན་ཟེར་ན་ད་ཁོ་འདི་ཁོ་རང་ཨ་ལ་དང་པོ་ ང་རང་ཚོ་ད་ལྟ་ཨེམ་ཆི་ཡོད་བཞག་པ་འདི་གའི་དང་པོ་ང་ཚོ་དཀའ་སྡུག་བྱུང་རེད། འདི་གའི་བྱེད་ཡག་གི་སྦྱོང་བརྡར་ཁོ་རང་ཡོད་མ་རེད། ཝེན་ཊི་ལེ་ཊར་ཡིན་ནའི་ཡང་དགོས་རེད་ཟེར་ཞོར་སྔོན་མ་ང་ཚོ་ཉོས་དང་མ་ཉོས་སྒང་ལ་བཀའ་མོལ་གནང་དེ་རོགས་དངུལ་དེ་ཐབས་ཤེས་བྱེད་ཆོག་གི་རེད་བ། ཡིན་ནའི་ཡང་ལ་སྟོད་ཁག་འདི་ང་ཚོ་སྨན་པ་ཚོ་གི་ལག་བསྟར་བྱེད་ཐུབ་ཡག་ཁོ་རང་མ་རེད། དེ་ཞོར་མཚམས་མཚམས་མགོ་ལས་མ་ཆེ་ཆགས་པའི་ཉེན་ཁ་ཡོད་རེད་ཟེར། འདི་གས་ང་ཚོ་འགན་འཁྱེར་གི་ཡོད་མ་རེད། ད་ལྟ་ང་ཚོ་ག་ལབ་དགོས་རེད་ཟེར་ན། ད་ལྟ་ང་ཚོ་ད་རྡ་རམ་ས་ལ་རེད་དགོས་ཀྱི་ཡོད་རེད་བ། དེ་ལ་སྨན་པ་ཅིག་ཡོད་རེད། ཁོ་རང་གི་སུའབ་ཊེ་སི་ཊི་བྱེད་བྱེད་ད། ཕྱོགས་མང་པོ་ཅིག་ལ་ཕེབས་དགོས་ཀྱི་འདུག་བ། ཨ་ནི་ཕེབས་པའི་སྐབས་ལ་ཐུགས་རྗེ་གཟིགས། ང་ཚོའི་ས་ཆ་ལ་ཕེབས་རོགས་བྱེད། ཕེབས་རོགས་བྱེད་ཞུ་ག་ཁོ་རང་ཁོམ་པའི་སྐབས་ལ་ཞོར་ལ་ཕེབས་དགོས་པ་རེད་བ། འདི་མ་གནང་བྱས་ང་ཚོ་བཀའ་བསྡུར་གནང་། ཨ་ནི་སུའབ་ཊེ་སི་བྱས་ཀིཊ་དེ་ང་ཚོ་ལ་རག་ང་ཚོས་ཀྱི་སུའབ་ཊེ་སི་བྱས་ད་འདི་ཕར་སྨན་ཁང་ལ་འཁྱེར། ཨ་ནི་ང་ཚོས་ཏོག་ཙམ་མགྱོགས་པ་བྱེད་ཐུབ་དགོས། འདི་བྱས་པ་ཡིན་ན། འདི་བྱས་བྱས་ང་ཚོས་ད་ད་ལྟ་འཆར་གཞི་འདུག་སེ་ཡིན་ཞེས་ཞུ་ཡིན་ལགས་འོང་། དེ་ནས་གང་ཟག་ད་ལྟ་དེ་ད་ད་ལན་འདི་གསར་འགོད་པ་ཕེབས་ཡོད་ཙང་ང་ཚོ་དེར་འདི་ཕེ་སི་མཱག་སི་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་བཀའ་ཤག་ནས་ཨ་ནི་ལམ་སྟོན་བཀོད་ཁྱབ་གཞིར་བཟུང་གཟིགས་དགོས་ར། ད་འབད་བརྩོན་བྱས་ཞུས་པ་ནང་བཞིན་ཐེ་ཝན་དོན་གཅོད་ནས་ཨ་ནི་ཐབས་ཤེས་བྱས་རེད་བ། ལྡི་ལི་དོན་གཅོད་བརྒྱུད་བྱས་ཕེ་སི་མཱག་སི་ང་ཚོ་དེ་100000ཅིག་ཡོང་གི་ཡོད། འདི་སྤུས་དེ་དང་ཐོག་ཁག་པོ་འདྲ་བོ་ཞིག་འདུག་ད་འདི་ང་ཚོའི་ད་འདི་ལ་གཅིག་འབྱོར་ཚར་རེད། ཁག་ཅིག་འབྱོར་ཚར་བ་རེད། ཨ་ནི་ལྷོ་ཕྱོགས་ལ་40000འབྱོར་ཚར་རེད། ཨ་ནི་ད་ལྡི་ལི་དོན་གཅོད་ལ་ཕལ་ཆེར་ཡང་15000་20འབྱོར་གོ། འདི་གའི་ཚང་མ་ལྡེ་ར་ལྡུན་ཁོངས་གཞིས་ཆགས་བྱས། འདི་ནས་ཨ་ནི་བལ་ཡུལ་བྱས་བྱས་ཨ་ནི་རྒྱ་བལ་འབྲུག་གསུམ་གཞིས་ཆགས་ཡོངས་ལ་བཀྲམ་ཡ་ཡིན། དེ་ཡིན་ན་ཡང་ད་ལྟ་ལྡི་ལི་ལ་འབྱོར་གྱི་འབྱོར་གྱི་བསྒྲགས་གཏོང་བཏང་དགོས་གོ་རེད་བ། ཕྱི་ཟླ་7པའི་ནང་ཚུད་བཀྲམ་ཚར་ཡ་གི་འབད་བརྩོན་བྱེད་ཀྱི་ཡོད། དེ་གསར་འགོད་རྣམ་པ་ཚང་མ་ལ་ཁ་རེ་རེ་རེ་ཕུལ་ཡ་ཡིན་ཞེས་ཞུ་ཡ་ཡིན་ལགས་འོང་། དེ་རིང་དེ་ཕེབས་བྱས་ཏིས་སྐུ་ངལ་བྱུང་ཡོད་རེད་བ་ལགས་འོང་། དྲིལ་བསྒྲགས་ལས་ཁུངས་ལྷག་པ་ཚེ་རིང་ལ་ཡང་ཕེབས་བྱས་ག་རེ་བྱུང་སོང་ལབ་ན་ཁ་རེ་རེ་རེ་ཅིག་བྱུང་སོང་ཟེར་གཅིག་དེ་བྱས། འདི་ནས་ད་འཕྲོད་བསྟེན་ལས་ཁུངས་ཁ་སང་སྔོན་མ་ཞུས་བསྡད་པའི་དངོས་གནས་རང་ལས་བྱེད་ཚོ་ཧ་ལས་པའི་སྐུ་ལས་སྐྱོན་གྱི་འདུག་ཆུ་ཚོད་ག་ཚོད་འགོར་འགོར་ཡོད་པ་ཡིན་ནའི་འགོར་བྱས་རེད་བ་ཕྱག་ལས་གནང་གི་འདུག་དེ་ཡང་འཕྲོད་བསྟེན་བཀའ་བློན་ཕེབས་ཡོད་ཙང་། འཕྲོད་བསྟེན་བཀའ་བློན་དབུས་པའི་ཨ་ནི་ལས་བྱེད་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ནད་ཡམས་དང་འབྲེལ་བའི་ཐོག་ལས་དོན་ཚོགས་ཆུང་ཡོད་རེད། འདི་བས་ཡང་སེ་ཡང་སེ་ཚོགས་བྱས་ཏེ་སྨན་པ་རྣམ་པ་ཕེབས་འདུག་བ། ཁོང་ཡིན་ནའི་ཡང་དགོངས་ཚུལ་དང་ག་དུས་ཡིན་ནའི་ཡང་ཕལ་ཆེར་གནང་བསྡད་ཀྱི་འདུག་བསྔགས་བརྗོད་ཞུ་ཡ་ཡིན། འདི་ནས་ལྷན་ཁང་ཚང་མས་ཡག་པོ་གནང་གི་འདུག་ད་ང་ག་དུས་ནས་ལྷན་ཁང་གཅིག་བརྗེད་འགྲོ་གི་འདུག་འདི་ཕྱི་དྲིལ་ལས་ཁུངས། བོད་ཀྱི་བརྙན་འཕྲིན། བོད་ཀྱི་འདུག་བ། ང་ཚོ་དེ་བརྙན་འཕྲིན་རེད། tibet.net་རེད། ཨ་ནི་ལས་བྱེད་ཚང་མས་ཀྱི་བེད་ཁོ་ཆུ་ཚོད་7པ་8པ་9པ་གཟའ་སྤེན་པ་ཉི་མ་ཡིན་ནའི་ཕེབས་བྱས་སྐུ་ལས་ཞེ་དྲག་སྐྱོན་གྱི་འདུག་ཡང་ཁོ་རང་ཚོ་ལ་ངས་ཁ་སང་མ་གཏོགས་མཇལ་མཇལ་ཤག་ག་དུས་ཡིན་ནའི་འཕྲོད་བསྟེན་ལས་ཁུངས་རྐྱང་རྐྱང་ལ་བསྔགས་བརྗོད་གནང་སྟེ་ང་རང་ལྷན་ཁང་བརྗེ་རོགས་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་ཕྱག་ལས་ཧུར་ཐག་བར་དུ་གནང་གི་འདུག་ཡག་པོ་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་འོང་། ད་ལྟ་རྒྱ་གར་གཞུང་གིས་གསོ་བ་རིག་པའི་གི་ཚོགས་ཆུང་ཞིག་བཙུགས་གནང་བ། དེ་ལ་ཡང་དམིགས་བསལ་འཕྲོད་བསྟེན་ལས་ཁུངས་ཀྱི་བོད་སྨན་ད་ལྟ་དེ་ཀོ་བིད་སྒང་ལ་དམིགས་བསལ་གྱི་བོད་སྨན་གྱི་ད་ཕན་གྱི་སྨན་སྦྱོར་བ་དེ་ཡང་མཐུན་འགྱུར་སྦྱར་གནང་རྒྱུ་ཡིན་ན་དེ་འདྲའི་རྒྱ་གར་གཞུང་དང་འབྲེལ་བ་ག་རེ་ཡིན་ན་གསུངས། ལགས་འོང་། ད་འདི་རྩ་བའི་འདིའི་ཐོག་ལ་ད་རྒྱ་གར་གཞུང་ཟེར་ན་ད་ཨ་ཡུཤ་མཉམ་དུ་ཐད་ཀར་འགྲོ་གཅིག་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ཐད་ཀར་རང་འབྲེལ་བ་གང་ཞུ་གི་ཡོད་མ་རེད། པ་ར་པ་ར་ལ་ཡང་ང་ཚོ་འགྲོ་དགོས་ཀྱི་འདུག་ང་ཚོ་གཅིག་ཤེས་དགོས་ཀྱི་འདུག་ལབ་པའི་འདི་འདྲའི་གི་གནས་སྟངས་ཡོང་དུས་སྒང་ལ་དཔེར་ན་གསོ་རིག་ལྷན་ཚོགས་ཀྱི་ཐོག་ནས་མཚམས་རེ་མཚམས་རེ་འདུག་ཟེར་ནས་ང་ཚོ་ལ་རེ་སྐུལ་ཞུ་གི་ཡོད་རེད། དེའི་སྐབས་ལ་ང་ཚོ་གང་ལྕོགས་ལྕོགས་ཅིག་དང་གང་ཐུབ་ཐུབ་ཅིག་ཐོག་ནས་འབྲེལ་བ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་རྒྱུན་དུ་ད་ཅིག་སྨན་རེད། སློབ་གྲྭ་རེད། སློབ་ཚན་རེད། ཨ་ནི་དེབ་སྐྱེལ་བྱེད་ཕྱོགས་རེད། དེ་འདྲའི་མང་པོ་ཅིག་གི་ཐོག་ལ་སྨན་རྩིས་ཁང་གིས་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་ཡོད་བསྡད་རྒྱུ་སྒྲིག་འཛུགས་སྨན་རྩིས་ཁང་ཆགས་བསྡད་ཡོད་རེད། སྨན་རྩིས་ཁང་གིས་འབྲེལ་བ་གནང་བསྡད་ཀྱི་ཡོད་རེད། ད་ལྟ་ཁྱེད་ཀྱིས་གསུང་ཡ་དེ་ངེད་ཀྱི་གལ་སྲིད་ནོར་མེད་པ་ཡིན་ན་གཅིག་བྱས་ན་ད་ལྟའི་མཚམས་ཆོད་ལ་ད་ལྟའི་ཆ་ལ་ད་འཕྲོད་བསྟེན་ལས་ཁུངས་ཀྱི་གསོ་རིག་དང་ད་ག་ནང་བཞིན་ཕྱི་དང་ཨ་ནི་ཕྱི་ལུགས་དང་འདི་གི་ཟུང་འབྲེལ་གྱི་ཐོག་ལ་ཨ་ནི་ལས་འཆར་གྱི་འགན་བཞེས་བྱས་ནས་ཕྱག་ལས་གནང་གི་ཡོད་རེད། དེ་དང་མཉམ་དུ་གསོ་རིག་ལྷན་ཚོགས་ཀྱི་ཚོགས་གཙོ་ཡོད་རེད། ཨ་ནི་མཚམས་ཆོད་ལགས་ལ་འདིའི་ཐོག་ལ་ཡག་པོ་གསུང་ཡ་ཡོད་རེད། ཡིན་པ་ནི་ངེད་ཀྱི་ཤེས་ཚོད་དུ་བྱས་པ་ཡིན་ན། ཨ་ཡུཤ་གི་ཐོག་ནས་དེ་འདྲས་ཅིག་ལམ་སྟོན་ཅིག་ཕེབས་བྱས་ཨ་ནི་དེའི་གི་ནང་ལོགས་ལ་ད་ཅིག་ང་ཚོའི་གི་ད་ཅིག་ད་རིང་འདི་ཏོག་དབྱིབས་གཉན་རིམས་འདི་གི་ཐོག་ལ་གནང་ཕྱོགས་དང་དེ་གི་ཐོག་ལ་ད་ཅིག་གསོ་བཅོས་ཀྱི་ཐོག་ལ་ག་རེ་ག་རེ་བྱེད་ཡ་ཡོད་མེད་དེ་འདྲས་ཀྱི་ཐོག་ལ་བཀའ་མོལ་ཅིག་གི་ཐོག་ནས་བྱུང་ཤག་དེའི་གི་ནང་ལོགས་ལ་ད་ལྟ་ཕལ་ཆེར་གལ་སྲིད་ཁྱེད་ཀྱིས་གསུངས་པ་གསུང་ཡ་དེ་ཡིན་པ་ཡིན་ན་ཝཱ་ར་ཎ་སི་གི་ཨ་ནི་ད་ལྟ་ངེས་སྟོན་པ་དེའི་གི་ཚོགས་ཆུང་དེ་གི་འགོ་གཙོ་བྱེད་ཡ་དང་དེའི་ནང་ལ་ཨེམ་ཆི་པད་མ་འགྱུར་མེད་ཡོད་བསྡད་པ་དེ་འདྲས་ཅིག་གསུངས་བཞག་འདུག་ད་ལྟ་འདི་གི་ཐད་ལ་ཡི་གེ་རང་མཇལ་བ་མ་གཏོགས་ད་ད་ལྟ་འདི་ནི་གཙོ་བོ་དེ་ལ་ད་སྨན་རྩིས་ཁང་གི་འདི་གི་ཐོག་ནས་དེའི་སྨན་རྩིས་ཁང་གི་ད་དེ་ནང་ལ་རིག་གཞུང་རེད། ད་ག་ནང་བཞིན་འགན་འཛིན་རེད། དེ་ཚོ་སྡེ་ཁག་མང་པོ་བར་ཚང་མས་ཀྱི་བཀའ་བསྡུར་གནང་བྱས་ནས་ཨ་ནི་ཅིག་ཕར་ཚུར་འབྲེལ་བ་བྱེད་ཡ་དང་ཨ་ནི་ལར་ནས་ ཨ་ཡུཤ་གི་ད་དགོས་ཀྱི་འདུག་དེ་འདྲས་ཅིག་དགོས་ཀྱི་འདུག་ན་ཐད་ཀར་སྨན་རྩིས་ཁང་འབྲེལ་བ་བྱས་པ་ན་སྨན་རྩིས་ཁང་གིས་ད་ག་ནང་བཞིན་མཐུན་འགྱུར་འགྲོ་གི་རེད། འདི་ལ་ཅིག་ག་རེ་ཟེར་ཀ་ར་ཀོ་རེ་གནང་གི་མ་རེད། ད་ཡིན་པ་ན་ཚོགས་ཆུང་བཙུགས་བྱས་ཚོགས་ཆུང་ནང་ལོགས་ལ་ཡང་དེ་གི་ངོ་བོ་ག་འདྲས་འགྲོ་གི་འདུག་མི་འདུག་འདི་ཡང་སྨན་རྩིས་ཁང་གིས་ཉིན་རེ་ཉིན་རེ་གི་ཕྱག་ལས་གནང་དུས་ག་ལ་དེ་གི་ཐོག་ལ་སྨན་རྩིས་ཁང་གིས་གཟིགས་ཞིབ་གནང་དགོས་ཀྱི་རེད་ལ། ཡང་ལས་ཡ་དེ་ང་ཚོ་གི་ལས་ཨ་ནི་གཏམ་དེ་གཞན་པ་ཅིག་གིས་ཁྱེར་འགྲོ་ན་ད་མི་ཟིན་མཁན་ལ་ལྟོ་གོས་གཏམ་གསུམ་དེ་དགོས་ཀྱི་བ་ར། ཚང་མ་ལ་དགོས་ཀྱི་བ་ར། བྱས་ཙང་དཀའ་ལས་དེ་ཨ་ནི་བཀའ་གིས་བརྒྱབ་ཨ་ནི་རྔན་པ་དེ་ཁ་གིས་ཟ་འགྲོ་ན་ཡང་ཏག་ཏག་བསྡད་ས་མ་རེད་ལ། འདི་འདྲའི་བཀའ་མོལ་དེ་འདྲ་ཡོང་བསྡད་པ་བྱས་ཙང་འདི་གི་ཐད་ ལ་དཔེ་ཞིབ་དྲངས་ཡོད་ མ་རེད། འདི་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ཨ་ནི་སྨན་རྩིས་ཁང་གིས་འདི་གི་ཐོག་ལ་ཐུགས་ཞིབ་གནང་བསྡད་ཀྱི་ཡོད་རེད་ལ། འདི་གི་ཐོག་ལ་དགོངས་པ་བཞེས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། ཨ་ནི་མཚམས་གཅོད་ལགས་དང་ཨེམ་ལགས་ཕེབས་རོགས་གནང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ལྟ་ང་ཚོ་དེ་ད་རིང་2020ཟླ་བ་6པའི་གི་ཚེས་25དེ་ཆགས་བསྡད་འདུག་ད་ལྟ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་13པ་དེ་འདུག་སེ་ཆགས་བསྡད་འདུག་ད་ལྟ་ང་ཚོ་དེ་གསལ་བསྒྲགས་ཞུ་མཁན་ད་ལྟ་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་དང་ང་འདུག་སེ་སྨན་པ་ཚེ་རིང་མཚམས་གཅོད་འདུག་སེ་ཡིན། ད་ང་ཚོ་ནམ་རྒྱུན་འདྲ་བོ་རེད། ད་ལྟའི་གི་ཆ་ལ་ཡ་ད་ལྟའི་གི་ཨ་ནི་གཉན་རིམས་ཀོ་བིད་19འདིའི་སྒང་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་རྩ་བའི་གྲངས་འབོར་རེད། ཨ་ནི་བྱེ་བྲག་ཏུ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད། དེ་ནང་བཞིན་གྱི་ཚོགས་ཆུང་གི་གྲུབ་དོན་སྙན་ཐོ། དེ་ནང་བཞིན་གྱི་ད་ལྟ་མི་མང་ལ་ཡ་ཐུགས་སྣང་ལམ་སྟོན་ག་རེ་ག་རེ་གནང་དགོས་ཡ་ཆེད་དོན་ཚན་བཞི་གི་ཐོག་ནས་ད་ལྟ་འདི་ནས་མར་གསལ་བསྒྲགས་ཞུ་ཡས་ཡིན། ཨ་ནི་ད་ལྟ་དོན་ཚན་དང་པོ་དེ། འཛམ་གླིང་སྤྱི་ཡོངས་ལ་ཡ་ད་ལྟའི་གི་ད་ཀོ་བིད་19གི་ད་ནད་གཞི་ཕོག་པ་དང་གནས་སྟངས་ག་འདྲ་ག་འདྲ་ཆགས་ཀྱི་ཡོད་མེད་དེ་ད་ལྟ་བདེ་ལེགས་སྨན་ཁང་གི་ཌོག་ཊར་བསྟན་འཛིན་རྣམ་སྒྲོན་ལགས་ནས་འདུག་སེ་མར་གསུངས་གནང་གི་རེད། དེའི་རྗེས་ལ་ནི་ད་ལྟ་དེ་ཚོགས་ཆུང་གི་ལས་བསྡོམས་དང་དེ་ཚོ་མར་སྙན་སྒྲོན་ཞུ་ཆོག་ཅེས། བཀྲ་ཤིས་བདེ་ལེགས། ད་ལྟ་ཆ་ནས་ད་འཛམ་གླིང་སྤྱི་ཁྱོན་ཡོངས་ལ་ཝུ་ཧན་ཀོ་བིད་19ན་ཚ་འདི་ན་མཁན་མི་འབོར་འདི་འབུམ་94་དང་སྟོང་ཕྲག་30་384། དྲག་སྐྱེད་བྱུང་བ་འདི་འབུམ་47་དང་སྟོང་ཕྲག་46་118། ཨ་ནི་འདས་གྲོངས་ཕྱིན་མཁན་འདི་འབུམ་བཞི་དང་སྟོང་ཕྲག་82་དང་752བྱུང་ཤག་ནི་གིན་ད་ལྟ་ཨ་ནི་ན་ཚ་མང་ཤོས་ད་འཛམ་གླིང་ནང་ལ་ཨ་རི་ཆགས་བསྡད་ཤག་དེ་ནི་བྷ་ར་ཟིལ། དེ་ནི་ར་ཤི་ཡ། རྒྱ་གར་དང་དེ་ནི་ཡུ་ནའི་ཊེཌ་ཀིང་ཌམ་རེད་ཤག་དེ་ནི་ཨ་རི་ནང་ལ་ཨ་ནི་ཡིན་པ་རེད་བྱས་ན་ཨ་ནི་ན་ཚ་ད་ལྟ་ན་མཁན་འདི་འབུམ་23་དང་སྟོང་ཕྲག་81་361བྱས། ཨ་ནི་དྲག་སྐྱེད་བྱུང་བ་འདི་འབུམ་དྲུག་དང་སྟོང་ཕྲག་56་དང་161། འདས་གྲོངས་སུ་བྱུང་བ་དེ་འབུམ་གཅིག་དང་སྟོང་ཕྲག་21་དང་979། ཨ་ནི་རྒྱ་གར་ནང་ལོགས་ཡིན་ན་ཨ་ནི་ན་ཚ་ན་མཁན་དེ་འབུམ་བཞི་དང་སྟོང་ཕྲག་73་105བྱས། དྲག་སྐྱེད་བྱུང་བ་དེ་འབུམ་གཉིས་དང་སྟོང་ཕྲག་71་697། འདས་གྲོངས་སུ་བྱུང་བ་དེ་སྟོང་ཕྲག་14་དང་894རེད་ཤག་ནི་བལ་ཡུལ་ནང་ལ་ཡིན་ན་ཨ་ནི་ན་ཚ་ན་མཁན་འདི་100728བྱས། ཨ་ནི་ན་ཚ་དྲག་སྐྱེད་བྱུང་བ་འདི་སྟོང་ཕྲག་གཉིས་དང་338བྱས། འདས་གྲོངས་སུ་བྱུང་བ་འདི་24། ནི་འབྲུག་ནང་ལ་ཡིན་ན་ན་ཚ་ན་མཁན་མི་70བྱུང་ཤག་ནི་འདས་གྲོངས་སུ་ཕྱིན་མཁན་གང་ཡང་མི་འདུག་ཨ་ནི་དྲག་སྐྱེད་བྱུང་བ་འདི་34རེད་འདུག་དེ་ནི་དེ་རྒྱ་གར་ནང་ལོགས་ལ་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་ན་ཚ་ཧ་ད་མངའ་སྡེ་ན་ཚ་མང་ཤོས་འདི་མ་ཧ་རཱཤ་ཊྲ་རེད་ཤག་དེ་ནི་ལྡི་ལི། ཏ་མིལ་ནཱ་ཌུ། གུ་ཇ་རཱཏ་དང་ཨུ་ཏར་པྲ་དེཤ་རེད་འདུག་ད་ང་ཚོ་གི་ལྡི་ལི་ནང་ལ་ཡིན་ན་ཨ་ནི་ན་ཚ་ན་མཁན་འདི་700390བྱས། ཨ་ནི་དྲག་སྐྱེད་བྱུང་བ་འདི་སྟོང་ཕྲག་41་དང་437། འདས་གྲོངས་སུ་བྱུང་བ་འདི་2365རེད་ཤག་དེ་ནི་བོད་པ་མང་ཤོས་གཞིས་ཆགས་ཡོད་སའི་ཁང་ལ་ས་ཆ་ཧ་ད་ཀར་ནཱ་ཊ་ཀ་ནང་ལ་ཡིན་ན་ཨ་ནི་ན་ཚ་ན་མཁན་འདི་100118བྱས། ཨ་ནི་འདས་གྲོངས་སུ་བྱུང་བ་འདི་164བྱས། ཨ་ནི་ད་ལྟ་ཆ་ནས་དྲག་སྐྱེད་བྱུང་བ་འདི་6151རེད་ཤག་ཨ་ནི་ཧི་མ་ཅལ་ནང་ལ་ཡིན་ན་ན་ཚ་ན་མཁན་འདི་806བྱས། འདས་གྲོངས་སུ་བྱུང་བ་མི་བརྒྱད་བྱས། ཨ་ནི་དྲག་སྐྱེད་བྱུང་བ་འདི་466རེད་ཤག་ད་ག་ནང་བཞིན་ལ་དྭགས་ལ་ན་ཚ་ན་མཁན་འདི་941བྱས། འདས་གྲོངས་སུ་བྱུང་བ་གཅིག་བྱས། ཨ་ནི་ན་ཚ་དྲག་མཁན་འདི་274བྱས། ཨ་ནི་ཨོ་རི་ས་རུ་བྱས་ན་མངའ་སྡེ་ནང་ན་ཚ་ན་མཁན་5752བྱས། འདས་གྲོངས་སུ་བྱུང་བ་17བྱས། ཨ་ནི་དྲག་སྐྱེད་བྱུང་བ་འདི་4123རེད་ཤག་ཐུགས་རྗེ་གནང་། གྲོགས་པོ་རྣམ་གྲོལ་ལགས། ད་ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་དེ་ཆགས་ཀྱི་འདུག་བཙན་བྱོལ་བོད་མིའི་གི་ནང་ལོགས་ཡ་གནས་སྟངས་ག་འདྲ་ག་འདྲ་ཆགས་ཡོད་མེད་དེ་ཆགས་བསྡད་ཀྱི་འདུག་ད་ད་ལྟའི་གི་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་འདིའི་བདུན་ཕྲག་ནང་ལ་ཨ་ནི་ད་ལྟའི་གི་གཉན་རིམས་ཀོ་བིད་19་ནད་གཞི་ཕོག་པ་གྲངས་དེ་14་ཆགས་བསྡད་ཀྱི་འདུག་14་དེ་ག་འདྲ་རེད་འདུག་ཞུས་པ་ཡིན་ན། ད་ལྟ་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་ལ་དེའི་བདུན་ཕྲག་དེ་ལ་མི་དྲུག་བྱུང་ཤག་དེ་ནས་མི་དྲུག་དེ་གའི་དེ་བུད་མེད་རང་ལོ་38་བྱས་པ་གཅིག་རང་ལོ་29། རང་ལོ་25། རང་ལོ་21། རང་ལོ་23། ཨ་ནི་ཕྲུ་གུ་ཆུང་ཆུང་རང་ལོ་3་བྱས་པ་གཅིག་འདུག་དེ་ད་ལྟ་དེ་ལ་དྭགས་ཁུལ་ལ་ད་ལྟ་བོད་མི་གྲངས་དྲུག་དེ་འདུག་ཆགས་བསྡད་ཀྱི་འདུག་ད་ཁོ་རང་ཚོ་ཡིན་ན་མང་ཆེ་ཆེ་ད་ལྟའི་ཆ་ལ་ཨ་ནི་སོ་སོ་གི་ཟུར་བཀག་ལ་འདུག་བཞུགས་བསྡད་པའི་གནས་སྟངས་རེད་ཤག་ད་དེ་ནས་གཉིས་པ་དེ་བདེ་སྐྱིད་གླིང་ཁུལ་ལ་ནད་པ་བོད་མི་གྲངས་གཅིག་བྱུང་ཤག་དེ་ད་ལྟ་བུད་མེད་རང་ལོ་27་བྱས་པ་ཞིག་ཆགས་ཀྱི་འདུག་ཨ་ནི་མོ་རང་འདྲ་པོ་ཡིན་པ་ཡིན་ན་ད་ལྟའི་ཆ་ལ་གནས་སྟངས་དེ་རྩ་བའི་ད་ཁ་ལག་ཟ་དུས་ག་ནས་ཁ་ལག་ལ་དང་ག་མེད་པ་དང་དེ་འདྲའི་གི་ནད་རྟགས་ཅུང་ཟད་ཙམ་མངོན་པ་ལས་པོ་ཟི་ཊིབ་ཡིན་པ་གང་ཞིག་ལ་mild symptoms་ལབ་ཀྱི་འདུག་འོ་དེའི་གནས་སྟངས་དེ་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་དེ་ལ་ཡང་མོ་རང་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་དུན་ཧོ་སི་པི་ཊལ་དེ་ཀོ་བིད་ཌེ་ཌི་ཀེ་ཊེཌ་ད་ལྟ་སེན་ཊར་དེ་ལ་ཡང་སེལཕ་ཨའི་སོ་ལེ་ཤན་ལབ་ནས་ཟུར་བཀག་ཏུ་གནས་བཞིན་པ་རེད་ཤག་དེ་ནས་ད་ལྟ་གསུམ་པ་དེ་རྒྱ་གར་རྒྱལ་ས་ལྡི་ལི་ནས་རེད་ཤག་ལྡི་ལི་ནས་ད་ལྟ་བོད་མི་གཉིས་བྱུང་ཤག་དེའི་བདུན་ཕྲག་ལ། དེའི་ནང་ལོགས་ནས་སྐྱེས་པ་ཆ་བཞག་པ་ཡིན་ན་རང་ལོ་82་བྱེད་མཁན་གཅིག་དེ་ནས་བུད་མེད་རང་ལོ་33་བྱས་པ་གཅིག་རེད་ཤག་ཁོ་རང་གཉིས་འདྲ་པོ་ཆ་བཞག་པ་ཡིན་ན། ད་ལྟ་དམིགས་བསལ་གྱི་ད་ལྟ་སྐྱེས་པ་རང་ལོ་82་སོན་པ་དེ་ལ་ཡང་གློ་བརྒྱབ་པ་དང་དེ་འདྲས་ཀྱི་དཀའ་ངལ་ཏོག་ཙམ་ཅིག་མ་གཏོགས་གཞན་པ་དམིགས་བསལ་གྱི་ད་ཛ་དྲག་ཆེ་བ་དེ་འདྲས་ད་མི་འདུག་ད་ཡིན་ནའི་ཁོ་རང་ལོ་ན་བགྲེས་པ་ཡིན་པ་དང་ཏོག་ཙམ་ཉེན་ཚབས་ཆེ་བ་ཡིན་དུས་ག་ནས་ད་ལྟའི་ཆ་ལ་ཀོ་བིད་ཀྱི་ད་ལྟ་ཧོ་ལི་ཕེ་མི་ལི་གི་སྨན་ཁང་ནང་ལ་ཡོད་བཞིན་པའི་གནས་སྟངས་ཅིག་རེད་ཤག་དེ་ནས་བུད་མེད་རང་ལོ་33་སོན་པ་དེ་ལ་དམིགས་བསལ་གྱི་ནད་རྟགས་དེ་འདྲས་གང་ཡང་མི་འདུག་ད་ཡིན་ནའི་གི་ད་ལྟ་དེ་ཟུར་བཀག་ལ་གནས་བཞིན་པ་འདུག་ཆགས་བསྡད་ཀྱི་འདུག་ཧོམ་ཨའི་སོ་ལེ་ཤན་སྒང་ལ་རེད་ཤག་དེ་ནས་ད་ལྟ་རྒྱ་གར་ལྷོ་ཕྱོགས་བེ་ལུ་ཀོ་པི་ད་ལྟ་ལུགས་བསམ་གཞིས་ཆགས་ནས་ད་ལྟ་བོད་མི་གཅིག་བྱུང་ཤག་དེ་ད་ལྟ་སྐྱེས་པ་རང་ལོ་31་ཡིན་པ་ཅིག་རེད་ཤག་ཁོ་རང་ལ་ད་ལྟ་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ཨ་ནི་ད་ཆ་རྫོང་གི་ད་ལྟ་ཀོ་བིད་སེན་ཊར་ལ་བཞུགས་བསྡད་པའི་གནས་སྟངས་རེད་ཤག་ད་དེའི་རྗེས་ལ་ད་ལྟ་ཏེ་ཛུ་དར་རྒྱས་གླིང་ལ་ཡང་བོད་མི་གཅིག་བྱུང་ཤག་དེ་བུད་མེད་རང་ལོ་25་བྱས་པ་ཅིག་རེད་ཤག་དེ་ལ་དམིགས་བསལ་ནད་རྟགས་གང་ཡང་མི་འདུག་ཨེ་སིམ་ཊོ་མེ་ཊིག་བྱས། ཨ་ནི་ད་ལྟ་དེ་ཀོ་བིད་སེན་ཊར་ནང་ལ་རྫོང་གི་རྒྱ་གར་གཞུང་གི་ད་ལྟ་སྨན་ཁང་ནང་ལ་འདུག་ཡོད་པའི་གི་གནས་སྟངས་རེད་ཤག་ད་དེ་ནས་རྡ་རམ་ས་ལ་ཁུལ་ལ་ཡང་བུད་མེད་རང་ལོ་19་བྱས་པ་གཅིག་ལ་ཨ་ནི་ད་ལྟ་དེ་གཉན་རིམས་ཏོག་དབྱིབས་19་དེ་ཕོག་བསྡད་པའི་གནས་སྟངས་བྱུང་ཤག་དེ་ལ་ཡང་དམིགས་བསལ་གྱི་ནད་རྟགས་གང་ཡང་མི་འདུག་ད་ལྟ་ཡང་རྫོང་གི་ད་ལྟ་ཀོ་བིད་སེན་ཊར་ནང་ལ་ད་ལྟ་འདུག་ད་སྨན་བཅོས་ཟེར་ནས་ཀྱི་གནས་བཞིན་པའི་གནས་སྟངས་རེད་ཤག་ད་དེ་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་གཞིས་ཆགས་ནས་བོད་མི་གཞིས་ཆགས་ནས་ད་ལྟ་བུད་མེད་རང་ལོ་42་བྱས་པ་གཅིག་བྱུང་ཤག་ད་ཁོ་རང་འདྲ་པོ་ཡིན་ན་དམིགས་བསལ་གྱི་ད་འགྲུལ་བཞུད་ཀྱི་ད་ལྟ་དེ་འདྲས་ག་རེ་རྒྱབ་ལྗོངས་ད་གང་ཡང་མི་འདུག་ད་ཡིན་ནའི་གི་མོན་གྷོ་ལ་དེ་སྔ་ད་ལྟ་སྐྱེས་པ་གཅིག་བྱུང་བ་དེའི་གི་བརྒྱུད་ནས་ད་ལྟ་ཀོན་ཊེཀ་པར་སོན་འདྲ་པོ་ཆགས་བསྡད་ཀྱི་འདུག་འོ་དེ་འདྲས་བྱས་ནས་ད་ལྟ་མོན་གྷོ་ལ་ཡོད་པའི་རང་ལོ་42་བྱས་པ་དེ་ལ་དམིགས་བསལ་ནད་རྟགས་གང་ཡང་མི་འདུག་ད་ཆ་ད་ལྟ་དེ་རྒྱ་གར་གཞུང་གི་ད་ལྟ་རྫོང་གི་སྨན་ཁང་ལ་འདུག་མར་ཁྲིད་བྱས་མ་གི་ལ་ད་སྨན་བཅོས་ཟེར་ནས་མ་གི་ལ་ཡ་ཀོ་བིད་ཀེར་སེན་ཊར་ལ་བཞག་བསྡད་པའི་གནས་སྟངས་གཅིག་རེད་ཤག་དེ་ནས་ད་ལྟ་མཐའ་མ་དེ་བལ་ཡུལ་ནས་རེད་ཤག་བལ་ཡུལ་ནས་ད་ལྟ་སྐྱེས་པ་རང་ལོ་83་སོན་པ་གཅིག་འདུག་དེ་རྩ་བའི་ད་ལྟ་ཀཏ་མན་ཌུ་ནས་ཡར་གློ་ག་རེ་ད་ལྟ་གློ་ལ་ཡར་ལོག་བྱས་ཨ་ནི་ཡ་གི་ལ་ནད་རྟགས་ཐོན་པ་དེ་འདྲས་བྱུང་ཤག་དེ་ཡིན་དུས་དེ་ལ་ཡང་ད་ལྟ་དམིགས་བསལ་ནད་རྟགས་གང་ཡང་མི་འདུག་ཛ་དྲག་དང་དེ་འདྲས་ཆེ་བའི་ནད་རྟགས་དམིགས་བསལ་གང་ཡང་མི་འདུག་ད་ལྟའི་ཆ་ལ་ཨིན་སི་ཊི་ཊུ་ཤ་ནལ་ཀོ་རན་ཊིན་ལབ་ནས་བལ་ཡུལ་རང་གི་ད་ལྟ་དེ་གཞུང་གི་ཚོགས་སྡེ་གི་ཟུར་བཀག་ནང་ལ་གནས་བཞིན་པའི་གནས་སྟངས་འདུག་རེད་ཤག་དེ་ཡིན་དུས་ད་ལྟའི་གི་བདུན་ཕྲག་འདིའི་ནང་ལོགས་ལ་ཡང་རྩ་བའི་བོད་མི་གྲངས་14་ཅིག་ནད་ཡམས་ནད་གཞི་དེ་ཕོག་པ་ར་སྤྲོད་བྱུང་བའི་གནས་སྟངས་འདུག་ཆགས་ཀྱི་འདུག་ད་དེ་ཚོ་ནང་ནས་ཕལ་ཆེར་90%་ཙམ་ཅིག་ཡར་མར་ད་ལྡི་ལི་ག་རེ་ད་ལྟ་འགྲུལ་བཞུད་ཀྱི་ད་ལྟ་དེ་དམར་རྟགས་ཅན་རྫོང་ནས་ཡར་མར་འགྲུལ་བཞུད་བྱས་པའི་གི་གནས་སྟངས་དེ་ཚོ་ཅིག་ཆགས་བསྡད་ཀྱི་འདུག་ད་ཁྱོན་བསྡོམས་པའི་གི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་ནད་གཞི་ཕོག་པ་དེ་ད་ལྟ་བོད་མི་གྲངས་38་ཆགས་བསྡད་ཀྱི་འདུག་དེའི་ནང་ལ་མི་གྲངས་གཉིས་དེ་འདས་གྲོངས་སོང་བ་བྱས། དེ་ནས་མི་གྲངས་17་དྲག་སྐྱེད་ཕྱིན་པ། དེ་ནས་མི་གྲངས་19་དེ་ད་ལྟ་ནད་མནར་བཞིན་པ་གནས་སྟངས་འདུག་རེད་ཤག་ད་དེ་ཡིན་དུས་ད་ལྟའི་གི་ནད་གཞི་ཕོག་པ་མི་གྲངས་14་པོ་དེ་གའི་དེ་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་གཙོ་བོ་ད་ལྟ་སེམས་ཁམས་འཕྲོད་བསྟེན་ཡོད་རེད། སེམས་ཁམས་འཕྲོད་བསྟེན་ཆེད་ལས་པ་བརྒྱུད་ནས་ཨ་ནི་ཁ་པར་ཐོག་ནས་འབྲེལ་བ་གནང་བྱས། ད་ཆ་ད་དམིགས་བསལ་གྱི་ལུས་པོའི་དཀའ་ངལ་ད་དམིགས་བསལ་གང་ཡང་མི་འདུག་ད་ཡིན་ནའི་གི་སེམས་པ་ནང་ལོགས་ལ་ཡ་སོ་སོ་ནད་མནར་ཡིན་པ་སྒང་ལ་ ཨ་ནི་མི་མང་གི་ངོས་ནས་ད་ལྟ་ནང་མི་དང་སྤུ་གུ་ལ་འདུག་ལྟ་ཚུལ་ལྟ་བུ་དང་དེ་འདྲའི་གི་དབྱེ་འབྱེད་ཀྱི་འོ་དེ་འདྲའི་གི་སེམས་ཁམས་ཐོག་ནས་དཀའ་ངལ་ཡོད་པ་དེ་འདྲའི་ཅིག་གསུངས་གནང་གི་འདུག་དེ་ཡིན་དུས་ག་ནས་ཁོ་རང་ཚོ་ཡིན་པ་ཡིན་ནའི་གི་ད་སློབ་གསོ་ལམ་སྟོན་རེད། དེ་ནང་བཞིན་གྱི་ད་ས་གནས་ཀྱི་གཞིས་འགོ་དང་བརྒྱ་དཔོན་དང་ཁོ་རང་ཚོ་ལས་མི་མང་ལ་འདུག་ཟེར་ནས་དབྱེ་འབྱེད་མ་བྱེད་རོགས་ཟེར་ནས་འོ་འདུག་སེ་འབོད་སྐུལ་ཞུས་བཞག་ཡོད། ད་དེ་ནས་ཕྱི་རྒྱལ་གནས་བཞུགས་འདི་ལ་དམིགས་བསལ་གྱི་ད་ལྟ་ང་ཚོ་འདིའི་བདུན་ཕྲག་ལས་དམིགས་བསལ་གྱི་འབྱོར་མ་སོང་། སྐུ་ཚབ་དོན་གཅོད་ནས་ད་ལྟ་འདི་ཡིན་དུས་ག་ནས་ད་ལྟའི་གི་ཕྱི་རྒྱལ་ལ་ནད་གཞི་ཕོག་པ་གྲངས་ཀ་འདི་ད་ལྟ་དྲ་རྒྱ་ནང་གསལ་བ་ནང་བཞིན་213་འདི་འདུག་སེ་ཆགས་བསྡད་ཀྱི་འདུག་ད་དེ་ནས་ང་ཚོ་གསུམ་པ་ལས་དོན་ཚོགས་ཆུང་གི་གྲུབ་དོན་ཟེར་ནས་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཆེད་བཙུགས་ལས་དོན་ཚོགས་ཆུང་འདིའི་ནང་ལོགས་ལ་ཡ་རྩ་བའི་ད་ལྟ་སྡེ་ཚན་འདུག་སེ་བརྒྱད་ཡོད་པ་ནང་བཞིན་གྱི་ད་ལྟ་གྲངས་ཐོ་ཚན་པའི་སྡེ་ཚན་ནང་ལོགས་ལ་ཡ་རྩ་བའི་དེ་གཙོ་བོ་འདྲ་བོ་ཅིག་ད་ལྟ་ས་གནས་ལ་ཡོད་པའི་གི་སྒོ་དབྱེ་ཟུར་འཇོག་ཁང་དེ་ཚོའི་གི་ད་ལྟ་གྲངས་ཐོ་མི་ག་ཚོད་ཕྱི་ལོགས་ནས་སླེབས་ཀྱི་འདུག་དེ་ཚོ་སྟངས་འཛིན་ག་འདྲས་ག་འདྲས་བྱེད་ཀྱི་འདུག་དེ་གཟིགས་རྟོག་གནང་ཡ་དེ་རེད་ཤག་དེ་ཡིན་དུས་ག་ནས་ས་གནས་ཁག་ལ་ཆ་བཞག་པ་ཡིན་ན། ད་ལྟ་རྒྱ་གར་ནང་ལོགས་ལ་ཡ་ས་གནས་གྲངས་33་རེད་ཤག་བལ་ཡུལ་ནང་ལོགས་ལ་ས་གནས་གྲངས་བཞི། བསྡོམས་པའི་གི་ད་ལྟ་བོད་མིའི་གི་ས་གནས་དེ་གས་ལ་ཡ་ཁྱོན་བསྡོམས་པའི་བོད་མི་1387་དེ་ད་ལྟ་དེ་ཟུར་བཀག་ནང་ལོགས་ལ་བཞུགས་བསྡད་པའི་གནས་སྟངས་རེད་ཤག་དེ་དེའི་ནང་ལོགས་ནས་བོད་མི་གྲངས་800་ཨ་ནི་སོ་སོ་རང་ཁྱིམ་ལ་འདུག་ཟེར་ནས་ཟུར་བཀག་ལ་བཞུགས་བསྡད་པའི་གནས་སྟངས་བྱས། དེ་ནས་བོད་མི་གྲངས་578་ཅིག་ད་ལྟ་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བའི་གི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་རྡ་རམ་ས་ལ་ཁུལ་ལ་ཞུས་པ་ཡིན་ན་རྡ་རམ་ས་ལ་ཁུལ་ལ་ཡ་ཕྱི་མི་ཕེབས་མཁན་ད་ལྟ་དེ་སྒོ་དབྱེ་ཟུར་འཇོག་ཁང་རྩ་བའི་ད་ལྟ་དེ་གསུམ་གྲ་སྒྲིག་ཞུས་པ་ནང་ལས་སྣེ་ལེན་ཁང་ལ་ཡ་ད་ལྟ་མི་གྲངས་42་འདུག་དེ་ནས་ཤེས་རབ་དགའ་ཚལ་སློབ་གླིང་ལ་གྲངས་བརྒྱད། དེ་ནས་ད་ལྟ་གམ་བིར་གན་ཇི་ལ་ནི་ད་ལྟ་ཤོང་གསེབ་རྙིང་པ་ཡོད་ས་དེ་ལ་མི་གྲངས་26། དེ་ནས་སོ་སོ་ཁང་པ་དང་ཚོགས་སྡེ་ཁ་ཤས་ནང་ལ་ད་ལྟ་ས་ར་ལ་སོགས་པ་ཚོགས་སྡེ་ཁ་ཤས་ནང་ལོགས་ལ་དུ་སོ་སོ་གི་ཟུར་བཀག་བྱས་པའི་མི་གྲངས་39་བྱས། ཁྱོན་བསྡོམས་པའི་རྡ་རམ་ས་ལ་ཁུལ་ལ་མི་གྲངས་115་ཅིག་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ཟེར་ནས་རེད། ད་ལྟ་ཟུར་བཀག་ལ་བཞུགས་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ད་དེའི་རྗེས་ལ་ཡ་ད་ལྟ་དབུས་དང་ས་གནས་ལ་ཡ་ནད་རྟགས་ཡོད་མེད་བརྟག་ཞིབ་ལས་རིམ་ཅིག་རེད། ད་འདི་རྩ་བའི་ད་ལྟ་བདུན་ཕྲག་སྔོན་མ་ནས་ཡིན་པ་ཡིན་ན་ད་ལྟ་ང་ཚོ་active screening ལབ་ནས་སྒོ་ག་རེ་ཁྱིམ་ཚང་གི་སྒོ་ཁ་ལ་འགྲོ་བསྡད་ཀྱི་ཡོད་རེད། ད་འདི་གནས་སྐབས་རིང་ག་མཚམས་བཞག་ནས་ད་རིང་གི་ས་གནས་ཀྱི་ད་ལྟ་ག་རེ་རྩ་བའི་འཕྲོད་བསྟེན་སྨན་ཞབས་ཀྱི་འགན་འཁྱེར་བའི་ཐོག་ནས་ཨ་ནི་ས་གནས་ལ་ཡོད་པའི་གི་ད་ཉེན་ཚབས་ཅན་གྱི་མི་ཨ་ནི་ལོ་ན་བགྲེས་པ་རེད། ད་འདིའི་ནང་ལོགས་ནས་གཙོ་བོ་ད་སྦྲུམ་མ་དང་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཚོགས་སྡེ་ཁག་བདུན་ནང་ལོགས་ལ་ཡ་སོ་སོ་གི་འདི་རེད་ཤག་ཁྱོན་བསྡོམས་པའི་མི་གྲངས་1713་ཅིག་ལ་ནི་ནད་རྟགས་ཡོད་མེད། དེ་ད་ལྟ་འདི་གངས་འདི་རེད་ཤག་འདི་ཞུ་བ་གངས་ཅན་སྐྱིད་གཤོངས་རེད་ཤག་གངས་ཅན་སྐྱིད་གཤོངས་ནང་ལོགས་ལ་ཁྱོན་མི་གྲངས་1713་ཞིག་ད་ལྟ་དེར་ཆ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཡིན་པ་ཡིན་ན་ལས་ཁུངས་སོ་སོ་གི་འགན་བཞེས་ཀྱི་འདུག་དེ་ནང་བཞིན་གངས་སྐྱིད་དཔེ་མཛོད་ཁང་ཡིན་ན་སོ་སོ་འགན་བཞེས་ཀྱི་འདུག་བོད་ཀྱི་སྨན་རྩིས་ཁང་ཡིན་ན་ཁོ་རང་ཚོ་མི་སྒེར་གྱི་སྒོ་ཕྱི་ལོགས་ནས་ཡོང་མཁན་རེད། དེ་ནང་བཞིན་གྱི་སོ་སོ་ནང་ལོགས་ལ་ཡ་ཨ་ནི་ལས་བྱེད་ཀྱི་དེ་འགན་བཞེས་ཀྱི་འདུག་དེ་ནས་གནས་ཆུང་དང་དགའ་གདོང་གྲྭ་ཚང་བཅས་ཁྱོན་བསྡོམས་པའི་གི་ད་ལྟ་1730་ཙམ་ལ་ད་ལྟ་རྡ་རམ་ས་ལ་ཁུལ་ལ་འདུག་ནད་རྟགས་ཡོད་མེད་བརྟག་དཔྱད་གནང་བཞིན་པ་རེད་ཤག་ད་དེ་ནས་ས་གནས་ཁག་ལ་ཞུས་པ་ཡིན་ན། ས་གནས་ཁག་དེ་གས་དེ་ད་ལྟ་passive surveillance ལབ་ནས་སྨན་ཞབས་པ་གིས་ད་ལྟ་ཉེན་ཚབས་ཆེ་བའི་མི་དེ་ཚོ་རེད། ད་དེ་ཚོའི་ནང་ལོགས་ནས་གཙོ་བོ་གཅིག་ལོ་ན་60་བརྒལ་བ་མི་གྲངས་4915་རེད་ཤག་དེ་ནས་vulnerable group ལབ་ནས་ཉེན་ཚབས་ཆེ་བ་སྦྲུམ་མ་རེད། སེམས་ཁམས་མ་བདེ་བའི་དཀའ་ངལ་རེད། དེ་ནང་བཞིན་ནད་གཞི་ལྕི་བ་རིགས་ཡོད་པ་དེ་ཚོ་གྲངས་ཐོ་ཡོད་པ་གཞིར་བཟུང་གིས་མི་1745་བྱས། ཁྱོན་བསྡོམས་པའི་གི་བདུན་ཕྲག་འདིའི་ནང་ལོགས་ལ་passive surveillance དེ་6660། འོ་འདུག་བྱས་ནས་ད་ལྟ་ས་གནས་བོད་མིའི་གི་ད་ལྟ་ས་གནས་གཞིས་ཆགས་ཁག་35་ནང་ལོགས་ལ་འདུག་བྱས་ནས་ནད་རྟགས་ཡོད་མེད་དང་འདུག་བྱས་ནས་རྩད་གཅོད་བྱེད་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ནས་གྲངས་ཐོ་ཚན་པ་འདིའི་ངོས་ནས་ཀྱི་ད་ལྟའི་ཆ་ལ་positive ཐོན་པ་དེ་ཚོ་གི་ཨ་ནི་སྨན་ཁང་གི་ཡིག་ཆ་རེད། དེ་ནང་བཞིན་གྱི་ད་ག་རེ་ག་རེ་འགེངས་ཤོག་བཀང་དགོས་ཡ་ད་དེ་ཚོ་ཡིག་ཆ་དེ་གའི་ཆ་ཚང་ཅིག་ཉར་ཚགས་གནང་བཞིན་པའི་གནས་སྟངས་འདི་རེད་ཤག་ད་དེ་ནས་རྒྱ་གར་ནང་ལོགས་ལ་ཡ་ས་གནས་གྲངས་20། ད་ལྟ་ང་ཚོ་དེའི་རྗེས་ལ་ཡ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་རིན་མེད་འགྲེམས་སྤེལ་ཞུ་དུས་ག་ནས་རྒྱ་གར་ནང་ལོགས་ལ་ས་གནས་གྲངས་23་ལ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་བོད་མི་གྲངས་1044་ལ་འདུག་ཟེར་ནས་སྨན་དེ་རིན་མེད་ཐོག་ནས་ཕུལ་ཟིན་པ་གནས་སྟངས་ཆགས་ཀྱི་འདུག་དེ་ནས་ས་གནས་གྲངས་37་ནང་ལོགས་ལ་ད་ལྟ་རང་ལོ་65་ཡན་ལ་ནི་བོད་སྨན་དེ་འདུག་སེ་རིན་མེད་གནང་གི་ཡོད་པ་ནང་བཞིན་གྱི་ད་ལྟའི་ཆ་ལ་མི་7352་བྱས། འོ་འདུག་ཟེར་ནས་ད་ལྟའི་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་འདུག་ཕུལ་ཟིན་པའི་གནས་སྟངས་འདི་འདུག་ཆགས་ཀྱི་འདུག་ད་ད་ལྟ་བདུན་ཕྲག་སྔོན་མ་ལ་ཡིན་པ་ཡིན་ན་ད་ལྟ་ཇ་པན་དང་ ད་ལྟ་ཨོ་སི་ཀྲེ་ལི་ཡ་བྱས། ད་ལྟ་རྒྱལ་ཁབ་གསུམ་ལ་འདུག་ཟེར་ནས་ཕྱི་རྒྱལ་ལ་སྨན་འདུག་བཏང་ཐུབ་པ་བྱུང་ཡོད་རེད། ད་ཡིན་ནའི་ད་ལྟ་ཆ་ལ་ཨ་རི་གཙོས་པའི་གི་ད་ལྟ་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ལ་ད་ལྟའི་ཆ་ལ་ཡིན་ནའི་གི་སྨན་འདི་འདུག་བཏང་མ་ཐུབ་པའི་གནས་སྟངས་འདུག་རེད་ཤག་ཟེར་འདི་ཅིག་ཞུ་ཡས་ཡིན། ད་དེ་ནས་ང་ཚོ་ད་ལྟ་ས་གནས་ལ་ཡང་ནད་ཡམས་སྔོན་འགོག་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་ཐད་ལ་ཡང་ཨ་ནི་རྩ་བའི་ད་ལྟ་སྔོན་ནས་ལམ་སྟོན་ཕྱིན་པ་ནང་བཞིན་གྱི་ད་རྫོང་སོ་སོ་གཞིས་ཆགས་ག་བ་ལ་རྫོང་ག་རེ་འཁེལ་གྱི་ཡོད་ནས་དེ་ཚོ་ལ་ཡང་ཨ་ནི་དུག་སེལ་གནང་དགོས་ཡ་དེ་ཚོ་ད་ལྟ་མུ་མཐུད་ནས་འགྲོ་བཞིན་པའི་གནས་སྟངས་ཅིག་རེད་ཤག་ཨ་ནི་ས་གནས་ཚང་མ་གི་ད་ལྟའི་གི་བདུན་ཕྲག་རེ་རེ་གི་ལས་བསྡོམས་དེ་གས་དེ་འཕྲོད་བསྟེན་ལས་ཁུངས་ལ་འདུག་འབྱོར་བསྡད་ཀྱི་འདུག་དེ་གས་དེ་ད་ཆ་ཚང་ཞུ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ས་གནས་ཆ་ཚང་ལ་ད་ལྟའི་གི་དུག་སེལ་གྱི་ལས་རིམ་དེ་ཨ་ནི་སོ་སོ་གི་རྫོང་གི་ཁྱབ་ཁོངས་གཞིར་བཟུང་གི་འདུག་གནང་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ད་ལྟ་བདུན་ཕྲག་འདིའི་ནང་ལོགས་ཡང་རྡ་རམ་ས་ལ་ཁུལ་ལ་ཕྱི་མི་འབྱོར་མཁན་དེ་ཚོ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞག་པ་ནང་བཞིན་གྱི་རྫོང་གི་ད་ལྟ་སྨན་ཁང་གི་མཐུན་འགྱུར་སྦྱར་བའི་ཐོག་ནས་བདུན་ཕྲག་འདིའི་ནང་ལ་མི་40་ཙམ་ཞིག་ལ་ད་ལྟ་སུ་ཝེབ་ཊེ་སི་ཊི་ལབ་ནས་ད་ལྟའི་དེ་ནད་གཞི་འདིའི་གི་ནད་འབུ་ཡོད་མེད་འོ་འདུག་ཟེར་ནས་བརྟག་དཔྱད་བྱས་པ་བྱུང་ཤག་ད་འདིའི་ནང་ནས་མི་གཅིག་དེ་ཁ་སང་ད་ལྟ་དེ་ནད་གཞི་ཕོག་པ་ར་སྤྲོད་བྱུང་བ་དེ་རེད་ཤག་དེ་མིན་39་དེ་ལ་ནད་གཞི་ཕོག་མེད་པའི་གི་ར་སྤྲོད་བྱུང་བ་གནས་སྟངས་འདུག་ཆགས་བསྡད་འདུག་ད་དེ་ནས་སེམས་ཁམས་འཕྲོད་བསྟེན་ཚན་པ་ངོས་ནས་ད་ལྟ་མུ་མཐུད་ནས་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་བསྡད་པའི་གི་མི་རེད། ད་དམིགས་སུ་བཀར་ནས་ནད་གཞི་ཕོག་པ་དེ་ཚོ་ལ་ཡང་འབྲེལ་བ་གནང་བྱས་གནས་སྟངས་རྒྱུས་ལོན་དང་སློབ་གསོ་ལམ་སྟོན་དགོས་ཡ་དེ་ཚོ་འདུག་མུ་མཐུད་ནས་གནང་བཞིན་པའི་གནས་སྟངས་འདུག་རེད་ཤག་ཨ་ནི་བདུན་ཕྲག་འདིའི་ནང་ལོགས་ལ་གཙོ་བོ་ལས་དོན་ཚོགས་ཆུང་གི་ད་སློབ་སྟོན་སྨན་པ་གི་གཉན་རིམས་ཀོ་བིད་19་འདི་ལ་ཡང་གདོང་ལེན་བྱེད་ཕྱོགས་ཐད་ལ་ད་ཕྱག་ལས་གནང་མཁན་མདུན་ལ་ཡང་ཕྱག་ལས་གནང་མཁན་སྨན་པ་རེད། སྨན་ཞབས་རེད། དེ་ནང་བཞིན་འཕྲོད་ལས་པ་དེ་ཚོ་ལ་ཡང་བར་ཆད་སེལ་བའི་གི་ད་གདོང་ལེན་ལམ་སྟོན་ཅིག་ད་ལྟ་སློབ་སྟོན་སྨན་པ་ནང་ནས་འདུག་ཟེར་ནས་ག་རེ་བརྙན་ཐུང་ཐོག་ལ་བཟོས་བྱས་འདུག་སེ་མར་འདོན་སྤེལ་ཟིན་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་འདི་དེ་ད་ལྟ་ཚོགས་ཆུང་ངོས་ནས་ད་དམིགས་བསལ་གྱི་བདུན་ཕྲག་འདིའི་ནང་ལོགས་ལ་ག་རེ་ག་རེ་བྱས་པའི་གནས་སྟངས་འདི་གས་དེ་ཞུས་ཟིན་པ་བྱས། ད་ད་ལྟ་མཐའ་མ་དེ་ལ་ང་ཚོ་ཐུགས་སྣང་ལམ་སྟོན་ལབ་ནས་དེའི་ཐོག་ལ་ཡ་ད་ལྟ་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ནས་དམིགས་བསལ་གྱི་ད་མི་མང་ལ་ཡང་ཐུགས་སྣང་ག་རེ་ག་རེ་གནང་དགོས་གལ་ཆེན་པོ་ཡིན་པ་འདི་གས་དེ་ཡང་བསྐྱར་ཅིག་འདུག་སེ་མར་གསུང་རོགས་གནང་ཞུ་ཡིན། ད་ལྟ་ངས་ཞུ་ཡ་གཙོ་བོ་དེ་ག་རེ་ཞུ་ཟེར་ན་ད་ལྟ་ད་ཉིན་རེ་ཉིན་རེ་ན་ཚ་འདི་མང་རུ་མང་རུ་འགྲོ་གི་རེད། འདི་ཡོད་དུས་ད་ལུང་པ་ཚང་མ་གི་ད་འབད་རྩོལ་གཙོ་བོ་འདི་ག་རེ་ན་ཚ་འདི་ད་ཁྱབ་གདལ་དུ་ཉུང་རུ་འགྲོ་ཡ་གི་ད་ཆེད་དུ་དམིགས་བསལ་གྱི་ད་འཆར་གཞི་ད་ཅིག་འབད་བརྩོན་ཞིག་བྱེད་དགོས་རེད། དེ་ཚོ་གི་ནི་ད་ཅིག་གཙོ་བོ་འདི་ང་ཚོ་གི་ད་ཀོ་རན་ཊིན་ལབ་ནས་ད་སྒོ་དབྱེ་ཟུར་འཇོག་དེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་ལྟ་ང་ཚོ་གི་ད་གཙོ་བོ་དེ་ག་རེ་ལབ་ན་ང་ཚོ་ཉུང་མཐའ་ལ་ཉི་མ་14་ཅིག་ཡིན་གཅིག་མིན་གཅིག་ད་བཞུགས་དགོས་འདུག་ལབ་ནས་ད་འདུག་ཞུ་དགོས་རེད། དེའི་རྒྱུ་མཚན་དེ་གཙོ་བོ་ག་རེ་འདུག་ལབ་ན་ཨ་ནི་ད་ལྟ་ཆ་ནས་གལ་སྲིད་མི་གཅིག་ལ་ནད་འབུ་དེ་གཟུགས་པོ་ནང་ལ་འཛུལ་བ་རེད་ཅིག་ཡིན་ན་ཨ་ནི་ལམ་སང་ནད་རྟགས་དེ་ཨ་ནི་ཐོན་གྱི་ཡོད་མ་རེད། ཉུང་མཐའ་ལ་ཉི་མ་གཉིས་ནས་ཉི་མ་14་བར་དུ་འདུག་སེ་འགོར་གྱི་ཡོད་རེད། ད་དེའི་རིང་ལ་ཨ་ནི་འོ་འདིའི་རྐྱེན་གྱིས་ད་དེ་ད་ལྟ་ནད་རྟགས་མེད་པ་རེད་ཅིག་ནས་ཀྱི་ཡང་ཉི་མ་14་ནང་ལོགས་ལ་གི་ད་ཐོན་ཡ་གི་ཉེན་ཁ་ཡོད་དུས་ཙམ་པ་ཉུང་མཐའ་ལ་ཉི་མ་14་དེ་བཞུགས་རོགས་གནང་ལབ་ནས་དེ་ཚོ་གི་ད་འབད་བརྩོན་ཞུ་ཡ་ཅིག་རེད། དེ་རྗེས་འདི་ནས་ཨ་ནི་གཉིས་པ་ཅིག་ཞུ་ཡ་དེ་ག་རེ་བྱུང་ད་གལ་སྲིད་ནད་པ་ཅིག་པོ་ཟི་ཊིབ་ཐོན་རྒྱུ་ཅིག་ད་གི་དུས་ཚོད་ག་ཚོད་ནང་ལ་དེ་ད་ག་ཚོད་ནང་དང་ཨ་ནི་ཅིག་རྒྱུན་རིང་ལོས་ཁོ་རང་མི་དེ་གི་ད་ན་ཚ་དེ་ཁྱབ་ཡ་གི་ད་ཉེན་ཁ་ཡོད་རེད་ཞུ་ཡ། ད་ཡིན་ཡ་ལབ་ན་period of infectivity ཞུ་ར་འདི་ཅིག་ཧ་གོ་ན་ཅིག་བསམ་སོང་། ད་ལྟ་ཆ་ནས་ད་གལ་སྲིད་མི་ཅིག་གལ་སྲིད་ནད་རྟགས་དེ་རིང་ཐོན་པ་རེད་ཅིག་ཡིན་ན་ནད་རྟགས་ཐོན་ཡའི་ཉི་མ་དེ་ནས་ཉི་མ་གཉིས་གོང་ནས་ཁོ་རང་ཨ་ནི་ན་ཚ་དེ་ཕར་ཚུར་འགོས་ཡ་གི་ཨ་ནི་དེ་འགོ་བཙུགས་ཀྱི་ཡོད་རེད། ཉེན་ཁ་དེ་ཡོད་རེད། དེ་བྱས་ཨ་ནི་དམིགས་བསལ་གྱི་ཨ་ནི་ན་ཚ་ཐོན་པའི་སྐབས་ལ་ཉི་མ་དང་པོ་ཞུ་ར་ནད་རྟགས་ཐོན་པའི་ཉི་མ་དང་པོ་དེ་ལ་ཨ་ནི་ཁོ་རང་མི་ལ་ན་ཚ་འགོས་ཡ་གི་ད་འགོས་ཡ་གི་ཉེན་ཁ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་ནི་ནད་རྟགས་ཉི་མ་མང་རུ་མང་རུ་འགྲོ་དུས་ཙམ་པ་ཨ་ནི་ན་ཚ་འགོས་ཡ་གི་ཉེན་ཁ་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ད་དེ་ད་ན་ཚ་འགོས་ཡ་གི་ཧ་ད་ཨ་ནི་མང་ཆེ་ནད་རྟགས་ཡོད་པའི་རིང་ལ་ཁོ་རང་ན་ཚ་ཕར་ཚུར་འགོས་ཡ་གི་ཉེན་ཁ་ཞིག་ཆགས་བསྡད་ཡོད་རེད། ད་མང་ཆེ་གིས་ད་སྤྱིར་བཏང་འགྲོ་ཤེས་པ་རེད་ཅེ་ན་ཨ་ནི་ཉི་མ་7་ནས་ཉི་མ་14་བར་ལ་འདུག་སེ་ད་ནད་རྟགས་འདུག་སེ་བསྡད་བསྡད་ཀྱི་ཡོད་རེད་མི་མང་ཆེ་ལ། དེ་ཡིན་ནའི་མི་ཚང་མ་ལ་གཅིག་པ་རེད་ལབ་ན་ཁྱབ་ཀྱི་མ་རེད། ཁ་ཤས་ད་ཁ་ཤས་ལ་ན་ཚ་ཛ་དྲག་ག་ད་གཉིས་ནས་ན་ཚ་ཡོད་རྒྱུ་དེ་འདྲ་རེད་ཅེ་ན་ཨ་ནི་བདུན་ཕྲག་གཉིས་ལྷག་ཟླ་བ་གཅིག་དེ་འདྲ་གི་འགོར་སྲིད་འགོར་གྱི་ཡོད་རེད། ད་དེ་ལ་བརྟེན་ནས་ང་ཚོ་གི་ད་ཟུར་འཇོག་ཁང་དང་དེ་ཚོ་ཞུ་ཡ་དེ་དཔེ་གལ་ཆེན་པོ་ཡོད་རེད་ར། དེ་བྱས་ནས་ཨ་ནི་ང་ཚོ་གི་ད་དཔེར་ན་ཆ་བཞག་རེད་ཅེ་ན་ད་ཧ་ད་མི་གཅིག་གལ་སྲིད་དམིགས་བསལ་གྱི་ང་ཚོ་ཛོན་དམར་པོ་ནས་ཚུར་སླེབས་རྒྱུ་ཡིན་པ་བྱས། ཡང་མིན་ན་ང་ཚོ་ནད་པ་གཅིག་མཉམ་དུ་པོ་ཟི་ཊིབ་མཉམ་པོ་ད་ཅིག་ཀོན་ཊེག་ཅིག་བྱུང་ཡོད་རྒྱུ་རུ་ཞིག་ན་གལ་སྲིད་ཁོ་རང་ཨ་ནི་ཟུར་བཀག་རུ་བྱས་མེད་པ་རེད་ཅེ་ན་ཁོ་རང་ད་ད་ལྟ་ཆ་ནས་གལ་དཀའ་ངལ་ཡོད་མ་རེད། ཨ་ནི་ཁོ་རང་གི་ད་ནམ་རྒྱུན་ལས་ཀ་ནང་བཞིན་ཡར་མར་འགྲོ་ཡ་ད་ཚང་མ་བྱེད་དུས་ཙམ་པ། ད་འདི་ནི་ཉི་མ་གསུམ་བཞི་རྗེས་ལ་ནད་རྟགས་དེ་གལ་སྲིད་ཐོན་ན་ད་འདི་ཉི་མ་གཉིས་གོང་ལ་ད་ཁོ་རང་གི་ད་ག་བ་ག་བ་ལ་ཨ་ནི་ཀོན་ཊེག་བྱུང་ཚང་མ་ལ་ད་ན་ཚ་ ད་འགོས་ཡས་ཀྱི་ཉེན་ཁ་ཤུགས་ཆེན་པོ་ཡོད་དུས། ད་འདི་ཚོ་ཚང་མ་གལ་སྲིད་ད་ཟུར་བཀག་བྱས་ཡོད་ན་འདི་ཚོ་ཚང་མ་ང་ཚོ་གིས་ཨ་ནི་འདུག་བཀག་ཡ་ཡོད་རེད། དེ་ཚོ་ད་སྲུང་སྐྱོབ་ཐུབ་ཀྱི་ཡོད་རེད། དེའི་རྐྱེན་གྱིས་ད་ང་ཚོ་གིས་ད་དེ་ལ་བརྟེན་ནས་ཨ་ནི་བོད་གཞུང་གིས་ཡང་ཨ་ནི་ད་ལྟ་བོད་མི་གཞིས་ཆགས་ཁག་ཚང་མ་ལ་ཨ་ནི་ཅིག་ད་ལྟ་བར་དུ་ཨ་ནི་ད་ཟུར་འཇོག་ཁང་གི་ད་དེ་མཐུན་རྐྱེན་འདི་ཨ་ནི་བསྐྲུན་ཡོད་རེད། ད་ཡིན་ནའི་ད་ལྟ་ཆ་ནས་ད་ས་གནས་ཁ་ཤས་ལ་འདི་གོ་ཡ་ལ་ཨ་ནི་ཟུར་བཀག་ལ་བཞུགས་རྒྱུ་འདི་ཚོ་ད་ཅིག་ཕྱི་ལ་ཨ་ནི་ཅིག་ཡར་མར་འདུག་ཕེབས་ཀྱི་འདུག་ལབ་ནས་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་ས་རེད། ད་འདི་འདྲའི་ཨ་ནི་ད་ཟུར་བཀག་ལ་བཞུགས་རྒྱུ་དེ་ཚོ་ཡིན་གཅིག་མིན་གཅིག་སོ་སོ་ནང་ཁང་པ་དེ་ལ་རང་བཞུགས་རོགས་གནང་ཞུ་ཡིན། ད་འདི་སོ་སོ་ངོས་ནས་ད་ཅིག་མི་ཚང་མའི་ཐོག་ནས་ད་ཅིག་སྤྱི་ཚོགས་ལ་ཅིག་ད་འགན་ཅིག་འཁྱེར་ནས་སྤྱི་ཚོགས་ཆེད་དུ་ཡིན་ལབ་ནས་ཁོ་རང་ཚོ་སོ་སོ་ཁང་པ་རང་ལ་ཅིག་བཞུགས་ཡས་བྱས། ཟུར་བཀག་ཁང་ལ་བཞུགས་ཡས་འདི་དང་དེ་འདྲའི་ཡིན་གཅིག་མིན་གཅིག་བྱས། འདི་ནི་ཟུར་བཀག་ནང་ལོགས་ལ་ཡང་སོ་སོ་ཨ་ནི་ཕར་ཚུར་ཅིག་ཡང་མ་མང་པོ་ཅིག་སུ་འཛོམས་འཛོམས་བྱས་ད་དེ་འདྲའི་བྱེད་ཀྱི་འདུག་ལས། དེ་འདྲའི་མ་བྱེད་པ་ཐོག་ནས་སོ་སོ་ཁང་པ་རང་ལ་ལོགས་ཀ་བྱས་ནས་བསྡད་ཡས་ཀྱི་ཐབས་ཤེས་འབད་བརྩོན་བྱེད་རོགས་གནང་ཞུ་ཡས་ཡིན། ཨ་ནི་ཅིག་ཁང་པ་ནང་ལོགས་མི་གཅིག་གིས་གཅིག་གི་བར་ལ་ཨ་ནི་རྒྱང་ཐག་མི་ཊར་1་ཉུང་ཐབས་ལ་བཞག་ཡས་དེ་དང་། ནང་ལོགས་ལ་ཡིན་ནའི་ཡང་ག་རེ་ཡིན་གཅིག་མིན་གཅིག་གྱོན་ཡས་ཅིག་དང་ཨ་ནི་ཕྱག་བསིལ་ཡས་དང་དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་སོ་སོ་བྱེད་རོགས་གནང་ཞུ་ཡས་ཡིན། ད་འདིའི་སྒང་ལ་ཨ་ནི་ཅིག་མཐའ་མ་དེ་ཞུ་ཡས་དེ་ལ་ག་རེ་འདུག་ལབ་ན། ད་ད་ལྟ་ཡང་ད་ན་ཚ་འདི་སྐོར་ལ་ཨ་ནི་ཚན་རིག་པ་དེ་ཚོ་མང་རུ་མང་རུ་ད་ཅིག་སྦྱང་དུས་ཙམ་པ་ད་ག་རེ་འདུག་ལབ་ན། ད་ལྟ་ནད་རྟགས་མེད་རྒྱུ་ཨེ་སིམ་ཊོ་མེ་ཊིག་ཞིག་ལབ་ཡོད་དོ། འདི་ཧ་ད་30%་ནས་40%་བར་དུ་ཅིག་ད་འདི་ཚོ་ཅིག་ནང་ལོགས་ལ་ནད་རྟགས་མི་འདུག་ལབ་ནས་ད་སི་ཊ་ཌི་འདི་ཐོན་ཡོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཁོང་ཚོ་ཡང་ཨ་ནི་ན་ཚ་འདི་འདུག་ཡར་མར་སྐྱོད་ཡས་ཀྱི་ད་ཁོང་ཚོ་འདི་ནི་འགོས་སྲིད་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་དུང་ད་ཁ་རས་གྱོན་ཡས་དེ་ཚོ་དེ་ལས་མུ་མཐུད་ནས་ཨ་ནི་གྱོན་རོགས་གནང་ཞུ་ཡས། སྔོན་འགོག་སོ་སོ་ངོས་ནས་ད་སྔོན་འགོག་བྱེད་ཐུབ་ཡས་ཚང་མ་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་དེ་ཌོག་ཊར་རྣམ་སྒྲོན་ལགས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་དེ་ལ་ཡ་འཕྲོད་བསྟེན་ལས་ཁུངས་ཐོག་ལ་ཡ་གྲོས་བསྡུར་བྱས་པའི་ནང་ལོགས་ལ་གཙོ་བོ་དེ་ད་གོ་ད་ལྟ་དེ་ཀོ་རན་ཊིན་སེན་ཊར་ལབ་ར་སྒོ་དབྱེ་ཟུར་འཇོག་ཁང་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ནང་ལ་བཞུགས་མཁན་གྱི་མིའི་དོ་བདག་རེད། དེ་ནང་བཞིན་གྱི་ད་ལྟ་འདི་ལ་འགན་འཁྱེར་མཁན་གྱི་ད་ས་གནས་འགོ་འཛིན་དང་འབྲེལ་ཡོད་ལས་བྱེད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ཡིན་ནའི་གི་འགན་དོ་དམ་པོ་འཁྱེར་བའི་ཐོག་ནས་ཨ་ནི་རང་ཉིད་གཅིག་པོ་མ་ཡིན་པ་གཞན་ཁྱིམ་ཚང་མི་རིགས་ཆ་ཚང་འགན་འཁྱེར་བའི་ཐོག་ནས་དེ་ཚོ་གནང་རོགས་གནང་། ཁ་ཤས་ས་ལ་ཡང་སྒོ་དབྱེ་ཟུར་འཇོག་ཁང་ལ་ཡང་ལྟ་རྟོག་གནང་མཁན་དེ་ཚོ་ཉི་མའི་གུང་ལ་བསྡད་དགོང་དག་སོ་སོའི་ནང་ལ་ལོག་འགྲོ་བ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ནའི་གི་ཨ་ནི་དེ་ཉེན་ཁ་ཆེན་པོ་རེད། དེ་ཡིན་དུས་ག་ནས་སོ་སོ་ལ་ནད་རྟགས་མེད་པའི་གི་ད་ལྟ་དེ་དེ་འདྲའི་ནད་འབུ་འཁྱེར་བསྡད་པ་ཡིན་ན་ཡི་གི་སོ་སོ་ནང་མི་ལ་འགོས་ཡ་ཉེན་ཁ་ཆེན་པོ་ཡོད་རེད། དེ་ཚོ་ཅིག་མ་གནང་རོགས་གནང་ཟེར་འོ་དེ་ཞུ་ཡས་ཡིན། ཡང་ས་གནས་ལ་གལ་སྲིད་དེ་འདྲའི་གི་ད་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་གི་དཀའ་ངལ་དེ་འདྲའི་ཡོད་པ་ཡིན་ན་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་འདུག་ག་རེ་འབྲེལ་ཡོད་ལས་བྱེད་བརྒྱུད་ནས་འདུག་ཟེར་ནས་འཕྲོད་བསྟེན་ལས་ཁུངས་ལ་འདུག་གསུངས་གནང་རོགས་གནང་། དེ་ཅིག་ཞུ་ཡས་ཡིན། ད་དེ་ན་དེ་ནས་ང་ཚོ་ད་ལྟའི་གི་ནད་ཡམས་འདི་དང་སྦྲགས་ནས་རྩ་བའི་ད་ལྟ་ང་ཚོ་རྒྱུན་དུ་ནད་གཞི་ལྕི་བའི་རིགས་རེད། ད་ལྟ་ད་ཁྲག་ཤེད་དང་གཅིན་སྙི་དང་ད་ཅིག་ཀེན་སར་ད་ལྟ་འབྲས་ནད་ལ་སོགས་པ་རེད། དེ་ནང་བཞིན་བུད་མེད་སྦྲུམ་མ་དེ་ཚོ་སྨན་ཁང་ལ་བརྟག་དཔྱད་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་རེད། དེ་ནས་བྱིས་པ་སྤུ་གུ་ཆུང་ཆུང་ཡིན་པ་ནས་སྔོན་འགོག་གི་ཁབ་རྒྱག་དགོས་ཡ་དང་དེ་འདྲའི་གི་ཆ་ནས་ད་ད་ལྟ་སྨན་ཁང་ལ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲའི་ཆགས་པའི་སྐབས་སུ་ལ་ངེས་པར་དུ་ད་སོ་སོའི་ངོས་ནས་སྔོན་འགོག་གི་ཐབས་ལམ་དེ་ཚོ་བསྟེན་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་དེ་ཡང་དྲན་སྐུལ་ཆེད་དུ་གཅིག་ཞུ་ཡས་རེད། ད་དེ་ནས་ད་ལྟ་ང་ཚོ་གི་ད་ལྟ་དེ་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་པའི་གི་ནང་ལ་ཡ་རྩ་བའི་འདི་སྔོན་ནས་ད་ལྟ་འཕྲོད་བསྟེན་ལས་ཁུངས་ནས་ལམ་སྟོན་སྤེལ་བ་ནང་བཞིན་གྱི་གསོ་རིག་གི་ལུས་སེམས་ནུས་གསོའི་སྨན་དེ་ཆ་རྐྱེན་ཅིག་བཞག་པའི་ཐོག་ནས་འདུག་སེ་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་བདུན་ཕྲག་འདི་ནས་བྱས་ནས་དམིགས་བསལ་ཆ་རྐྱེན་མ་དགོས་པ་བྱས། ཨ་ནི་ཕྱི་ལོགས་ནས་ཕེབས་མཁན་ཚང་མ་ལ་ནི་ད་ལྟ་འདི་ག་རེ་གསོ་རིག་གི་ད་ལྟ་ལུས་སེམས་ནུས་གསོའི་སྨན་དེ་འདུག་གནང་བསྡད་པའི་གནས་སྟངས་དེ་ཆགས་ཀྱི་འདུག་ད་དེའི་ནང་ལོགས་ནས་བོད་མི་རེ་གཉིས་ཅིག་གིས་ཡང་སྨན་དེ་ཚོ་ཆ་ཚང་མ་མཆོད་པ་བྱས། ཏོག་ཙམ་ཅིག་གི་ཆུད་ཟོས་སུ་བཏང་འགྲོ་བའི་གནས་སྟངས་དེ་འདྲས་ཆགས་ཀྱི་ཡོད་ས་རེད། དེ་ཚོ་ཡིན་ནའི་མི་མང་གིས་འགན་བཞེས་པའི་ཐོག་ནས་སྨན་དེ་ཚོ་ཡིན་པ་ཡིན་ནའི་ད་ལྟ་སྨན་རྒྱུ་དང་དེ་ཚོ་དཔེ་རག་ཁག་པོ་རེད། ང་ཚོ་སྨན་ཐུན་གཅིག་གཉིས་འཕྲོ་བརླག་བཏང་པ་ཡིན་ནའི་གི་དེ་ཚོ་དཔེ་སོ་སོ་ཡིན་ནའི་གི་ཅིག་སྡིག་པ་བསགས་ཡ་དང་ཅིག་ཨ་ནི་སྨན་དེ་ཚོ་ཡིན་ནའི་ཆུད་ཟོས་འགྲོ་དུས་ག་ནས་མི་གཞན་པ་ལ་ད་ལྟའི་ཆ་ལ་མ་རག་པའི་གི་དཀའ་ངལ་དེ་འདྲ་ཆགས་བསྡད་དུས་ག་ནས་སྨན་དེ་ཚོ་ཆ་ཚང་ཅིག་མཆོད་རོགས་གནང་། དེ་ནང་བཞིན་སྨན་དེ་ཚོ་ཆུད་ཟོས་མ་གཏོང་རོགས་གནང་ཟེར་ནས་འོ་དེ་ཅིག་བརྒྱུད་ལམ་འདིའི་ཐོག་ནས་ཞུ་འདོད་བྱུང་སོང་། ཨ་ནི་ཆབས་ཅིག་ཏུ་ད་ལྟ་ང་ཚོ་གསོ་རིག་ལུས་སེམས་ནུས་གསོའི་སྨན་འདི་འགྲེམས་སྤེལ་གནང་བའི་མཉམ་དུ་ལ་ང་ཚོ་ཕན་སྐྱེད་འགེངས་ཤོག་ཟེར་ནས་ད་ལྟ་ཕིཌ་བེག་ཕོམ་ཅིག་དེ་ནས་མར་མཉམ་པོ་འདུག་སྤྲད་ཀྱི་ཡོད་རེད། དེ་ཡིན་དུས་ཕིཌ་བེག་ཕོམ་དེ་ཚོ་ཡིན་པ་ནས་ཀྱི་ཆ་ཚང་གི་བཀང་ནས་བརྒྱངས་པ་ཡིན་ན་ད་ལྟ་ང་ཚོ་བོད་ཀྱི་སྨན་རྩིས་ཁང་རེད། དེ་ནང་བཞིན་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཡིན་པ་ཡིན་ནའི་རེད། ད་ལྟ་དེ་ཨི་མིའུན་བུ་སི་ཊར་དེ་གི་ག་ཚོད་ཅིག་གི་ཕན་གྱི་འདུག་བས། དེ་གས་དེ་ཆ་ཚང་ཅིག་ཨི་མིའུན་བུ་སི་ཊར་ད་ལྟ་དེ་ལུས་སེམས་ནུས་གསོའི་སྨན་མཆོད་མཁན་དེ་ཚོ་ཁོ་རང་ཚོ་གི་ད་ཤེས་རྟོགས་ཡོད་དུས་ག་ནས་ཁོ་རང་ཚོ་རང་གི་བརྒྱངས་བྱས་ད་ག་ཚོད་ཕན་གྱི་འདུག་བས། འོ་དེ་ཚོ་ལ་ང་ཚོ་ཁྱོན་བསྡོམས་པའི་གི་ད་ལྟའི་གི་ད་ ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་ད་ལྟ་རྗེས་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་འདུག་བྱས་ནས་སྙན་ཐོ་དེབ་ཅིག་ཕལ་ཆེར་ཐོན་མདོག་ཁ་པོ་རེད། ཐོན་གྱི་རེད། དེ་ཡིན་དུས་ཀ་འདི་ཚོའི་ནང་ལ་ཡིན་པ་ཡིན་ནའི་གི་སྡོམ་ཅིག་རྒྱག་དུས་ཀ་ནས་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་གསོ་རིག་ལུས་སེམས་གནས་ཚུལ་སྨན་ག་ཚོད་བསྟེན་འདུག་དེ་ལ་བརྟེན་པའི་གི་ཕན་སྐྱེད་ག་ཚོད་བྱུང་འདུག་དེ་བརྒྱ་ཆ་དེ་ད་མ་སོང་ནས་ཆ་ཚང་ཅིག་སྐོར་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་དུས་ཀ་ནས་བོད་སྨན་ལ་ཡིན་ནའི་གི་དེ་ཚོ་ཡིག་ཆ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཅིག་ཨ་ནི་ཕན་སྐྱེད་རྒྱང་ཤོག་དེ་ངེས་པར་དུ་བཀང་རོགས་གནང་བྱས་ནས་དེ་ཅིག་ཞུ་ཡས་ཡིན། ད་འདི་དང་སྦྲགས་ནས་ད་ལྟ་ས་གནས་ལ་ཡ་རྩ་བའི་ད་ལྟ་རྩ་བའི་འཕྲོད་བསྟེན་ཚོགས་ཆུང་སྔོན་མ་ནས་ཡོད་རེད། ད་ཡིན་ནའི་ད་ལྟ་འདི་ཆ་ལ་ཡ་ས་གནས་འགོ་འཛིན་ཚོགས་གཙོ་གནང་བའི་ཐོག་ནས་ས་གནས་ཛ་དྲག་འཕྲོད་བསྟེན་ཚོགས་ཆུང་ཞེས་ནས་འདི་ཅིག་བཟོས་བཞག་ཡོད་རེད། མིང་འདི་ཏོག་ཙམ་ཚུར་བསྒྱུར་བྱས་ས་གནས་ཛ་དྲག་ཚོགས་ཆུང་ནང་ལོགས་ཡིན་པ་ཡིན་ནའི་གི་རྩ་བའི་ད་ལྟ་བར་དུ་ཐུགས་ཁུར་འགན་ཡག་པོ་བཞེས་ནས་ད་ལྟའི་བར་དུ་ཡག་པོ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་མཚམས་རེ་ད་ལྟ་ང་ཚོ་བོད་མིའི་ནང་ལོགས་ལ་ཡ་ད་ལྟ་དེ་ནད་འབུ་ཡོད་མེད་བརྟག་དཔྱད་བྱས་པའི་གི་རྗེས་ལ་གལ་སྲིད་ནད་འབུ་ཐོན་པ་ཡིན་ན་ཨ་ནི་ཆུ་ཚོད་1-2་ནང་ལོགས་ལ་ཡ་ཨ་ནི་ད་ལྟ་སྨན་ཁང་ནང་ལ་འདུག་ལམ་སང་མྱུར་སྐྱོབ་རླངས་འཁོར་ལ་འདུག་ལེན་པའི་ཐོག་ནས་སྨན་ཁང་ནང་ཁྲིད་འགྲོ་བའི་གནས་སྟངས་ཆགས་ཀྱི་ཡོད་རེད། ད་དེའི་བར་ལ་ཡ་ང་ཚོ་གསོ་བ་རིག་པའི་གི་སྨན་འདི་རྩ་བའི་ད་ལྟ་བར་དུ་ད་ལུས་སེམས་ནུས་གསོའི་སྨན་འདི་འདུག་སྤྲད་དེ་རེད། ད་ཡིན་ནའི་གི་ནད་གཞི་ཕོག་པ་ནད་འབུ་ཡོད་པ་དེ་ནད་འབུ་ཡོད་པ་ཟེར་ནས་ཀྱི་ད་ལྟ་ར་འཕྲོད་བྱུང་པ་ཡིན་ན་པོ་ཟི་ཊིབ་ཆགས་པ་ཡིན་ན་ད་གཟུགས་པོ་ནང་ལ་ནད་འབུ་དེ་ཡོད་དུས་ཀ་ནས་དེ་ལ་ཡང་སྨན་ཏོག་ཙམ་བཏང་སྟངས་ཁག་ཁག་ཡོད་རེད། དེ་ཡིན་དུས་ཀ་ནས་ས་གནས་ལ་དེ་འདྲའི་གི་ནད་གཞི་ཕོག་པ་ར་འཕྲོད་བྱུང་བ་དང་ལམ་སང་ས་གནས་འགོ་འཛིན་རེད། དེ་ནང་བཞིན་གྱི་ས་གནས་འཕྲོད་བསྟེན་ཚོགས་ཆུང་ནང་ལ་གསོ་བ་རིག་པའི་སྨན་པ་ཡོད་རེད། ད་གསོ་བ་རིག་པའི་སྨན་པ་གལ་སྲིད་ད་ལྟ་བོད་ཀྱི་སྨན་རྩིས་ཁང་གི་ད་ལྟ་ཡན་ལག་སྨན་ཁང་སྨན་པ་མེད་པ་ཡིན་ནའི་གི་ས་གནས་འོག་ལ་ཡ་ད་ལྟ་ལྷན་ཚོགས་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་འོག་དེབ་སྐྱེལ་ཡོད་པའི་སྨན་པ་གང་ལྟར་གསོ་བ་རིག་པའི་སྨན་པ་ལ་འབྲེལ་བ་བྱས་པའི་ཐོག་ནས་ད་ལྟ་ཉེ་ཆར་གསོ་བ་རིག་པའི་ལྷན་ཚོགས་ངོས་ནས་ཀྱི་ད་ལྟ་རྩ་འཛིན་ལམ་སྟོན་གཉིས་འདུག་གཏན་འབེབས་གནང་ཡོད་རེད། ལམ་སྟོན་གཏན་འབེབས་ནང་ལོགས་ལ་ཡ་ཨ་ནི་སྨན་བཅོས་གསོ་བཅོས་བྱེད་པའི་སྐབས་སུ་ལ་ཡང་ས་གནས་སྨན་པ་ལ་གལ་སྲིད་སློབ་གསོ་ལམ་སྟོན་ཞུ་དགོས་ཀྱི་ཡོད་ན་ང་ཚོ་ད་ལྟ་སློབ་སྟོན་ཚོགས་མི་མི་ལྔ་འདུག་གཏན་འབེབས་གནང་ཡོད་རེད། མི་ལྔ་ཁོ་རང་ཚོ་གི་ཁ་པར་ཞལ་པར་ཨང་གྲངས་དང་དེ་གའི་ཆ་ཚང་ཅིག་ང་ཚོ་ཡོངས་ཁྱབ་གསོ་བ་རིག་པའི་སྨན་པ་ཚང་མ་ལ་གསལ་བསྒྲགས་གནང་བའི་ཐོག་ནས་ཨ་ནི་ད་ལྟ་ས་གནས་ལ་ཡ་དེ་འདྲའི་ནད་གཞི་ཕོག་པ་བྱུང་བ་ལ་གསོ་བཅོས་བྱེད་པའི་སྐབས་སུ་སློབ་གསོ་ལམ་སྟོན་ག་རེ་ཞུ་དགོས་ཀྱི་ཡོད་ནའི་སློབ་སྟོན་པ་བརྒྱུད་ནས་ལམ་སྟོན་ཞུས་བྱས། ཨ་ནི་ད་ལྟ་སྨན་ཁང་ལ་མ་འགྲོ་གོང་ནས་ཨ་ནི་ད་ལྟ་སྨན་དེ་ཚོ་ཆ་ཚང་ཅིག་ཡང་དེ་ནད་པ་སོ་སོ་སོ་གི་དེ་བོད་སྨན་བཞེས་འདོད་ཡོད་ན་རེད། ད་consent form ལབ་ནས་ཕོམ་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་གའི་དེ་ནད་པ་སོ་སོའི་ངོས་ནས་སྨན་བོད་སྨན་བསྟེན་ཡ་འདོད་པ་ཡོད་པ་ཡིན་ན་ང་ཚོ་གསོ་བ་རིག་པའི་གི་སྨན་དེ་གའི་དེ་ཡ་སྨན་ཁང་ལ་མ་འགྲོ་གོང་ནས་ང་ཚོ་ས་གནས་འགོ་འཛིན་དང་འབྲེལ་ཡོད་གསོ་བ་རིག་པའི་སྨན་པ་གི་འགན་བཞེས་པའི་ཐོག་ནས་འདུག་གནང་ཐུབ་ན་ཡག་པོ་འདུག་ཟེར་དེ་གཅིག་ཞུ་བ་དང་། ད་ལྟ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་གསུངས་པ་ནང་བཞིན་གྱི་ནད་གཞི་ཕོག་པ་དེ་ཚོ་ལ་ཨ་ནི་བོད་ཀྱི་སྨན་རྩིས་ཁང་ངོས་ནས་ཀྱི་ད་ལྟ་སྨན་རིན་མེད་ཐོག་ལ་འདུག་མཐུན་འགྱུར་བྱ་གི་ཡོད་རེད། དེ་གའི་དེ་ཆ་ཚང་ས་གནས་ལ་ད་མ་མཁྱེན་པ་ད་ཡོད་མ་རེད། དེ་ཡིན་ནའི་ང་ཚོ་མཚམས་རེ་དེ་འདྲའི་གི་གནས་སྟངས་དེ་འདྲའི་ཆགས་ཀྱི་འདུག་དེ་ཡིན་དུས་ཀ་ནས་པོ་ཟི་ཊིབ་དེ་འདྲའི་ཐོན་པ་དང་ལམ་སང་ཨ་ནི་གསོ་བ་རིག་པའི་སྨན་དེ་གའི་དེ་ཆ་ཚང་ཕྱི་མ་འབྲེལ་ཡོད་སྨན་པ་དང་བཀའ་བསྡུར་ཞུས་པའི་ཐོག་ནས་འདུག་སེ་གནང་ཐུབ་ན་ཨ་ནི་མི་དེ་གི་གལ་སྲིད་ད་སྨན་ཁང་ལ་ཕྱིན་པ་ཡིན་པ་ན་མཚམས་རེ་ཡང་སྨན་དེ་གའི་དེ་བོད་སྨན་དེ་གའི་དེ་སྨན་ཁང་ནང་ལོགས་ལ་ཡང་བཏང་ཐུབ་མ་ཐུབ་དཀའ་ངལ་དེ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་སོ་སོ་རང་ཉིད་མཉམ་པོ་འཁྱེར་ཐུབ་པ་ཡིན་པ་ཡིན་ན་མི་སྒེར་ལ་ཡ་ད་ལྟའི་ཆ་ལ་ཌོག་ཊར་རྣམ་སྒྲོན་ལགས་གསུངས་པ་ནང་བཞིན་རེད། Incubation period ལབ་ནས་ད་ལྟ་ནད་རྟགས་ཡོད་མ་རེད་དེ་ཉི་མ་གསུམ་བཞི་ལྔ་རྗེས་ལ་ད་གསོ་བ་རིག་པའི་འདི་ནས་ཆ་བཞག་ན་གཉན་རིམས་ལབ་ཀྱི་འདུག་གཉན་རིམས་འདི་ཡ་ཚ་བ་འཕར་ཡ་དང་ད་དེ་ནས་ནད་རྟགས་མང་པོ་དངོས་ནད་རྟགས་ཛ་དྲག་དེ་འདྲ་ཐོན་པ་ཡིན་ན་ད་ལྟ་གསོ་བ་རིག་པའི་སྨན་འདི་ཚོའི་ངོས་ནས་ཡིན་ནའི་གི་ཕན་སྐྱེད་གང་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཡིན་ནའི་གི་ཕྱི་ལུགས་ཀྱི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ལྟ་སྨན་གལ་མི་འདུག་ག་ནས་ད་ལྟ་གསོ་བ་རིག་པའི་སྨན་དེ་ཚོ་ཕན་སྐྱེད་ཆེན་པོ་ཡོད་རེད། དེ་ཚོ་ང་རང་ཚོ་བོད་མི་ནད་གཞི་ཕོག་པ་དེ་ཚོ་ལ་ཡ་ས་གནས་ནས་འདུག་ཟེར་ནས་མཐུན་རྐྱེན་འདུག་སྦྱར་ཐུབ་པ་བྱུང་ན་ཡག་པོ་འདུག་ཟེར་འདི་གཅིག་མ་ད་ལྟ་གསལ་བསྒྲགས་དང་སྦྲགས་ནས་འདི་གཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་རྩ་བའི་ནད་གཞི་ཕོག་པ་མི་དེ་ཚོ་མི་རྣམས་ལ་ཡ་དམིགས་བསལ་ཞུ་ཡས་གཅིག་ལ་ད་དངངས་སྐྲག་དམིགས་བསལ་བྱེད་ཡས་མི་འདུག་དངངས་སྐྲག་གནང་རྒྱུ་མི་འདུག་དེ་ནས་ད་ཐུགས་སེམས་ལྷོད་ལྷོད་ངང་ནས་བཞུགས་དགོས་ཡ་གཅིག་རེད། ཨ་ནི་ད་ལྟ་སྨན་གལ་སྲིད་སྨན་ཁང་ནང་ལ་སྨན་དེ་འདྲ་སྤྲད་ཀྱི་ཡོད་པ་ཡིན་ན་སོ་སོའི་ངོས་ནས་བསྟེན་འདོད་ཡོད་པ་ཡིན་ན་དེ་ཚོ་དུས་ཐོག་ལ་བསྟེན་དགོས་ཡ་གལ་ཆེན་པོ་རེད། དེ་ནང་བཞིན་ཞལ་ལག་ད་ལྟ་སྨན་ཁང་ནང་ལོགས་ལ་ཞལ་ལག་ག་རེ་གནང་བ་དེ་གའི་དུས་ཐོག་ལ་མཆོད་ཡ། གཉིད་འདང་ངེས་ཞིམ་པོ་ཁུག་ཡ། དེ་ནང་བཞིན་ད་སྔ་དགོང་དུས་ཚོད་བྱུང་པ་ཡིན་ན་སྨན་བླ་དང་སྒྲོལ་མའི་གཟུངས་འདོན་ཡ་ལ་སོགས་པ་ད་ལྟ་གསོལ་འདེབས་ཞབས་འདེགས་དེ་ཚོ་གང་མང་མང་འདོན་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ད་དེ་ནས་ནད་གཞི་ཕོག་པ་80%་ཙམ་ཅིག་ལ་asymptomatic དང་ཨ་ནི་mild case ལབ་ཀྱི་འདུག་ད་ལྟ་དེ་འདྲའི་གི་ཡིན་དུས་ག་ནས་དེ་ཚོ་ཆ་ཚང་ཅིག་ནད་འབུ་སུ་ལ་ཡོད་མེད་ཧ་གོ་མེད་དུས་ག་ནས་མི་ཚང་མས་ཀྱི་སོ་སོའི་ངོས་ནས་ད་སྔོན་འགོག་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། ད་སྔོན་འགོག་གི་ལམ་སྟོན་འདི་ནས་སྔས་མ་ནས་མང་པོ་ཞུས་ཚར་ཡིན། དེ་ཚོའི་ངོས་ལ་ཡིན་ནའི་འཐུས་ཤོར་དང་ལྷོད་ཡངས་མ་སོང་བ་བྱས་ནས་ཨ་ནི་ནད་རྟགས་མི་འདུག་བསམ་ནས་འདུག་མ་བཞུགས་བྱས་སྔོན་འགོག་དེ་ཚོ་གང་ཐུབ་ཐུབ་ཅིག་གནང་རོགས་གནང་ཞེས་འདི་ཅིག་ཞུ་ཡས་ཡིན། འདི་དང་སྦྲགས་བྱས་ཡང་ནད་གཞི་ཕོག་པ་དེ་བརྒྱ་ཆ་ད་50་ལྷག་ཅིག་ནི་དྲག་སྐྱེད་སོ་སོ་སོའི་རང་བཞིན་གྱི་དྲག་སྐྱེད་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་མི་མང་ནང་ལོགས་ལ་ན་ཚ་ཕོག་ནས་ཀྱི་གང་བརྒྱ་ཆ་50་ནི་དྲག་འགྲོ་གི་འདུག་ང་ད་དྲག་འགྲོ་གི་རེད་བསམ་བསམ་གྱི་དེ་འདྲའི་གི་སོ་སོ་ནང་ལ་སོ་སོའི་སེམས་པ་ལ་ཡོད་པའི་ཐོག་ནས་འདུག་ལྷོད་ཡངས་གནང་པ་ཡིན་པ་ཡིན་ན་ཨ་ནི་སོ་སོའི་བརྒྱུད་བྱས་ད་མི་གཞན་ལ་འགོས་ཡ་གི་དམིགས་བསལ་གྱི་ད་རྒན་འཁོགས་དང་ཕྲུ་གུ་ཆུང་ཆུང་ལ་དེ་འདྲས་འགོས་པ་ཡིན་ན་ཨ་ནི་ཉེན་ཚབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་རང་གཅིག་པོ་མིན་པ་ད་གཞན་ཁྱིམ་མཚེས་རེད། དེ་ནང་བཞིན་དེ་ལས་མཆེད་པའི་ཡུལ་མི་རེད། དེ་ནས་མཆེད་པའི་མི་རིགས་ལ་ཐུགས་བསམ་བཞེས་པའི་ཐོག་ནས་གདོང་ལེན་འདི་ག་དེ་ཚང་མ་ཁུར་མཉམ་ཁུར་ཐོག་ནས་གནང་དགོས་ཡ་གལ་ཆེན་པོ་འདུག་ཟེར་ནས་དེ་ཡང་བསྐྱར་ངས་དྲན་སྐུལ་ཞུ་ཡ་བྱས། ད་མཐའ་མའི་གི་སྡོམ་དེ་ལ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་བླ་ཆེན་རྣམ་པ་གི་ཐུགས་རྗེའི་བྱིན་རླབས་དང་སྒོ་གསུམ་གཟིགས་པ་ཆེན་པོའི་གི་བཀའ་སློབ་ལམ་སྟོན་རྒྱ་ཆེ་གནང་བ་དེ་ཚོ་ང་རང་ཚོ་སེམས་པ་ལ་བཞག་པའི་ཐོག་ནས་ཨ་ནི་མི་རིགས་ཀྱི་འཕྲོད་བསྟེན་གྱི་བདེ་རྩ་འདི་ལ་ཡང་ང་ཚོ་ཁུར་མཉམ་ལེན་དང་དམིགས་སུ་བཀར་ནས་ད་ད་རིང་གི་ད་དུས་རབས་འདི་གི་ནད་ཀྱི་འཇིགས་པ་ཆེ་ཤོས་འདྲ་བོ་ཅིག་རེད། འོ་དེ་ཚོ་ལ་ཡང་ཚང་མས་ཀྱི་འགན་མཉམ་བཞེས་ཀྱི་ཐོག་ནས་གདོང་ལེན་འདུག་གནང་རོགས་གནང་ཞེས་ནས་ངས་འདུག་ཞུ་ཡ་ཡིན། དེ་ཞུས་པ་དང་སྦྲགས་ཨ་ནི་ད་ལྟའི་ནད་ཡམས་འདི་ལ་ཡང་གདོང་ལེན་གནང་མཁན་སྨན་པ་སྨན་ཞབས་འཕྲོད་ལས་པ་འབྲེལ་ཡོད་ལས་བྱེད་ལྷག་པར་དུ་ད་ལྟ་ང་རང་ཚོའི་བོད་རིགས་ནང་ལོགས་ལ་ཡང་རྒྱལ་སྤྱི་རྒྱལ་ནང་ལ་བཞུགས་པའི་གི་ད་སྨན་པ་རེད། སྨན་ཞབས་པ་རེད། འཕྲོད་ལས་པ་རེད། དེ་ནང་བཞིན་འབྲེལ་ཡོད་ལས་བྱེད་མང་པོ་ཅིག་གིས་ད་ལྟ་བར་དུ་ད་སྐུ་ངལ་འཛེམ་མེད་ཐོག་ནས་ཀྱི་སོ་སོའི་གི་ད་རང་སྲོག་ལས་གཞན་གྱི་སྲོག་དེ་རྩ་ཆེ་བའི་བརྩིས་པའི་ཐོག་ནས་དེ་འདྲའི་གི་ད་དང་བླངས་དང་ཞབས་ཞུ་དེ་འདྲ་སྒྲུབ་བཞིན་པ་རེད། དེ་གས་ལ་ཡང་ཨ་ནི་ད་ང་ཚོ་ཚོགས་ཆུང་ངོས་ནས་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་བ་དང་སྦྲགས་ད་ང་ཚོ་གསར་འགོད་ཐེངས་12་པ་དེ་འདུག་མཇུག་སྒྲིལ་གྱི་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ལྕགས་པོ་གནང་བ་ཞུ་ཡ་ཡིན། ཐུགས་རྗེ་ཆེ།